མ་གྱུར་འགྲོ་བ་རྣམས་ཀྱི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རྣམས་ཀྱང་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཅི་ནས་ཀྱང་འགོད་པར་བྱ། དེའི་དོན་དུ་ཆོས་ཟབ་མོ་འདི་ཉིད་གསན་ནས་ཀྱང་ཉམས་སུ་བླང་བར་བགྱིའོ་སྙམ་པའི་ཐུགས་བསྐྱེད་པ་དང་བཅས་ཏེ་གསན་འཚལ་བ་གང་། གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། ཟབ་གཏེར་སྔོན་འགྲོའི་ཁྲིད་ཡིག་ཡེ་ཤེས་བླ་མའི་ཞལ་ལུང་རིན་ཆེན་བུམ་བཟང་ཞེས་བྱ་བ་འདི་ཉིད་དེ་ནི་འཆད་པར་བྱེད་པ་ལ། ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་ས་བཅད་རྣམ་པ་གསུམ་དུ་བཞུགས་པ་ལས། ཐོག་མར་དགེ་བ་ཀླད་ཀྱི་དོན་གོང་དུ་ཞུས་ཏེ། བར་དུ་དགེ་བ་གཞུང་གི་དོན། བར་དུ་དགེ་བ་གཞུང་གི་དོན་ལ་འདིར་གཏེར་ཆེན་བདུད་འཇོམས་གླིང་པ་མཆོག་གི་ཟབ་ཆོས་སྐོར་བཞི་གི་ནང་ཚན་ཟབ་གཏེར་སྔོན་འགྲོ་འདི་ཉིད་དེ་པདྨ་བདེ་བའི་རྒྱལ་པོའི་ཞལ་རྒྱུན་བཞིན་འཆད་པ་ལ། ཡ་སྤྱི་དོན་གསུམ་ལས། ཐོག་མར་དགེ་བ་ཀླད་དོན། བར་དུ་དགེ་བ་གཞུང་དོན། ཐ་མར་དགེ་བ་མཇུག་དོན་དང་ས་བཅད་རྣམ་པ་གསུམ་དུ་བཞུགས་པ་ལས། ཐོག་མར་དགེ་བ་ཀླད་ཀྱི་དོན་གོང་དུ་ཞུས་གྲུབ་སྟེ། བར་དུ་དགེ་བ་གཞུང་གི་དོན། བར་དུ་དགེ་བ་གཞུང་གི་དོན་ལ། ཐུན་མོང་ཕྱི་ཡི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ། ཁྱད་པར་ཅན་གྱི་སྔོན་འགྲོ་དང་ས་བཅད་རྣམ་པ་གསུམ་དུ་བཞུགས་པ་ལས། ད་ཐུན་མོང་ཕྱི་ཡི་སྔོན་འགྲོ་གི་སྐབས་ན་རེད། ད་ཐུན་མོང་ཕྱི་ཡི་སྔོན་འགྲོ་གོང་དུ་ཞུས་ཏེ་ནི་ཐུན་མོང་ཕྱི་ཡི་སྔོན་འགྲོ་རེད། ཐུན་མོང་ཕྱི་ཡི་སྔོན་འགྲོ་ནང་ལ། ཨོ་ཡ། དལ་འབྱོར་རྙེད་དཀའ་བ། དལ་འབྱོར་རྙེད་དཀའ་བ། ཚེ་མི་རྟག་པ། འཁོར་བའི་ཉེས་དམིགས། ལས་རྒྱུ་འབྲས། བཤེས་གཉེན་བསྟེན་ཚུལ་གྱི་ཁྲིད་དང་ལྔ་ལྔ་ཡོད་པ་ལས། དེ་རིང་གི་གནས་སྐབས་སུ་དལ་འབྱོར་རྙེད་དཀའ་བའི་ཁྲིད་དང་ཚེ་མི་རྟག་པའི་ཁྲིད་དེ་གོང་དུ་ཞུས་ཚུལ་ནས། ད་གསུམ་པ་འཁོར་བའི་གི་ཉེས་དམིགས་ཀྱི་ངས་དེ་ནི་ཁྲིད་ལ་འདེབས་ཏེ། དེ་འདི་གང་ལ་འཁོར་བའི་ཉེས་དམིགས་ཀྱི་ཁྲིད་ལ་སྤྱིར་བསམ་པ་དང་བྱེ་བྲག་རིགས་དྲུག་སོ་སོའི་གི་སྡུག་བསྔལ་བསམ་པ་རྣམ་པ་གཉིས་བཞུགས་པ་ལས། དང་པོ་དེ་ནི་སྤྱིར་བསམ་པ་གོང་དུ་ཞུས་ཚུལ། གཉིས་པ་བྱེ་བྲག་རིགས་དྲུག་སོ་སོའི་དེ་ནི་སྡུག་བསྔལ་བཤད་པའི་སྐབས་ན་ཡིན་ས་རེད། ད་རིགས་དྲུག་སོ་སོའི་སྡུག་བསྔལ་བཤད་པའི་སྐབས་ན། དེ་ནི་དམྱལ་བ་ཡི་དྭགས་དུད་འགྲོ་ཟེར་དང་། དེ་ནི་དུད་འགྲོ་དང་དེ་ནི་མི་དང་ལྷ་དང་ལྷ་མ་ཡིན་ལ་སོགས་པའི་རིགས་དྲུག་གི་གནས་ཡོད་པ་ནང་ནས། ད་དེ་རིང་གི་གནས་སྐབས་སུ་དེ་ནི་རིགས་དྲུག་གི་གནས་ནང་ནས་ད་ཐ་མ་སྡུག་ཤོས་དེ་དེ་ནི་དམྱལ་བ་རེད། ད་དེ་དམྱལ་བའི་གི་གནས་རིས་དེ་བཤད་པའི་སྐབས་ན་ཡིན་ས་རེད། ད་དེའི་ནང་ན་ཡང་དམྱལ་བ་ལ་ཡང་ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད་ཟེར་བརྒྱད་བྱས། དེ་ནི་ཉི་ཚེ་བ་དང་ཉེ་འཁོར་བ་དམྱལ་ཁམས་18ཡོད་པ་ནང་ནས། ད་ད་ལྟ་ང་རང་ཚོ་ཚ་དམྱལ་གྱི་ནང་ལ་ཡིན་ཟེར་གོ། ཨོ་ཡ། ཚ་དམྱལ་གྱི་ནང་ནས་ཟེར། ད་ཚ་དམྱལ་གྱི་ནང་ལ་དེ་ནས་ད་མནར་མེད་ཟེར་མཁན་དེ་སྡུག་ཤོས་ཡིན་མཁན་མ་ནས་ཡང་སོས་ནས་མར་ལ་རྩིས་འགྲོ་བ། ཡང་སོས་ནས་མར་བདུན་འགྱུར་གྱི་དེ་ནས་ཚ་བ་ཆེ་བ། དེ་ནས་གནས་ཚད་རིང་བ། དེ་ནས་མྱོང་བའི་གི་རྣམ་འགྱུར་ཅིག་སྡུག་བསྔལ་མྱོང་བའི་གི་རྣམ་འགྱུར་གྲངས་མང་བ། ཨོ་ད་དེ་ལྟ་བུ་རེད། དེ་ཡིན་དུས་གང་ལ་ད་དེ་ཚོ་ནས་མར་མར་བཤད་དེ་གང་ལ་ད་མནར་མེད་ཀྱི་བཤད་པའི་སྐབས་ན་རེད། དེ་ནང་འགའ་ཞིག་གོང་དུ་ཞུ་རྒྱུ་དེ་ད་དེ་རིང་གི་གནས་སྐབས་སུ་རེད། ཡ། མནར་མེད་ཀྱི་ཟེར་ཕྱོགས་བཞིར་མེ་མ་མུར་གྱི་འོབས་ཟེར། ད་མནར་མེད་ཀྱི་ཟེར་ན་དེ་ནས་དེ་གར་པར་ང་རང་ཟེར་ན་མེ་མ་མུར་གྱི་འོབས། རོ་མྱགས་ཀྱི་འདམ། སྤུ་གྲིའི་ཐང་། ཡ་དེ་འདི་གང་ཉེ་འཁོར་བཞི་ཟེར། དེ་ནས་རལ་གྲི་ལོ་མའི་ནགས་ཚལ་ལ་ཟེར་གི། ད་དམྱལ་ཁམས་18ཀྱི་མཐའ་དེ་ལ་འདི་དམྱལ་བའི་གི་འདི་རེད། གང་ཟེར་ཟེར་ཉི་ཚེ་བ་དང་ཉེ་འཁོར་བ་ཟེར་གི་འདི། ཉེ་འཁོར་བའི་གི་དེ་ནས་རྣམ་ཐར་བཞི་དེ་དེ་གི་དམྱལ་བའི་གི་དེ་ནས་དེ་ད་དེ་ཚོ་ཐམས་ཅད་དེ་དོན་དག་ཅི་རེད་ཟེར་ན། འདི་དམྱལ་བ་ནས་ལས་ཅུང་མ་དྲག་སོང་ནས་ང་རང་ཚོ་ནས་ཡར་ཅུང་མ་ཡར་ཐར་འགྲོ་དུས་གང་དང་ས་ནེ་པ་ལི་གི་བཙོན་ཁང་སོགས་དེ་འདྲ་འདུག་ཟེར་འདུག་བ། རྒྱ་གར་བཙོན་ད་ལོ་འདྲ་ཅིག་15 20བཙོན་ཁང་དེ་དེ་གི་ནས་ཡིན་ན། དེ་ནས་ལོ་15 16བར་དུ་དཔེ་དང་པོ་ལྷག་པར་དུ་ཡང་བཙོན་སླེབས་མ་སླེབས་ལོ་ལྔ་དྲུག་པ་དཔེ་བཙོན་པ་དེ་དམ་པོ་བྱས། འགྲོ་ས་བྱེད་ས་མེད། དེ་ལ་དེ་ནས་ཡར་ཕྱིར་ཡིན་ན་ཡང་ཡང་ཡང་ཁོང་ཚོ་ཐོག་དཔེ་རིག་པར་མ། དེ་ལོ་དགུ་10ཟེར་དེ་ཁོ་ཅུང་མ་ཡང་དུ་ཡང་དུ་ཡང་ཡང་འགྲོ་དགོས་ས། དེ་ཕལ་ཆེར་ཐོན་རན་དུས་གང་ལྟར་ལོ་གསུམ་བཞི་ལྔ་ཅིག་མེད་མཁན་དེ་ལ་ཐོན་འགྲོའི་སྐབས་སུ་ཅིག་དེ་ཧ་ལམ་ཅིག་ཕི་རི་འདྲ་བོ་འདྲ་བོ་བྱས་ནས་ཅིག་ཕྱི་ལོགས་ལ་འགྲོ་ཆོག་གི་ཅ་ལག་ཉོ་ཆོག་ཀན་ཊིན་གྱི་བདག་པོ་དེ་འདྲ་དེ་ང་རང་ཚོ་ནས་ལྟ་གི་ནས་ཅིག་ཕལ་ཆེར་ཅིག་གང་ཡིན་ན་ཡང་ཅིག་དེ་ཅིག་ཐར་ཅིག་བྲོས་སོང་ན་ཐར་རྒྱུ་རེ་ཡོད་དེ་ག་རེད། དེ་ནས་ད་དེ་ལོ་ནི་ཉུང་ཉུང་མ་མེད་རེད། དེ་ཅིག་ག་བྲོས་ནས་གང་བྱེད་བསམ་གྱི་མི་ཚེ་དུས་བཙོན་ཁང་བསྡད་དེ་ག་དེ་ཟེར་གི་ན་བཙོན་ཁང་ཡིན་ན་ཡང་ཅིག་ག་ལེ་ག་ལེ་ནག་ཉེས་འདི་ཁོ་ལོ་དེ་མར་ཁོ་རང་གི་ཁྲིམས་འགྲོ་གི་མ་ཅི་ཟེར་བ་རེད། ཅིག་ཁོ་དེ་ཅིག་ཁྲིམས་འགྲོ་མྱོང་ཚར་བའི་རྗེས་སུ་མ་འོ་ད་བྱུང་ན་ཡང་ཡང་འོ་དེ་དམྱལ་བ་དེ་དེ་ནང་བཞིན་རེད་འདུག་བ། དང་པོ་དེ་ནི་ཚ་དམྱལ་དང་གྲང་དམྱལ་ལ་སོགས་དམྱལ་བ་དེ་ནི་ཤུགས་ཆེན་པོ་ལྷག་པ་མནར་མེད་ཀྱི་དམྱལ་བ་ནི་དེ་ནི་དམྱལ་བའི་གི་དེ་ནི་ལས་བྱུང་ན་ཇེ་དྲག་ཏུ་སོང་ནས་དེའི་འགྲོ་མཁན་གང་ཟག་དེ་ནི་ཉེ་འཁོར་བ་ཞེས་ཟེར་བ། ད་དེའི་ཚོད་སླེབས་འགྲོ་ད་སྡིག་པ་ཆུང་མ་ཅིག་ལ་ཕར་ཐར་འགྲོ་ཐར་འགྲོ་བྱེད་ཀྱི་རེད། མོ་ཡ་ད་དེའི་ཉེ་འཁོར་བ་ཟེར་ཏེ་ད་འདི་ཚོ་ཐམས་ཅད་རེ་རེ་ནས་མ་གི་ནས་ འགྲེལ་བ་དེ་ནས་རྒྱབ་བྱ་བ་ཀྱི་རེད། དེ་ཡིན་དུས་གང་ལ། འོ་ཡ་ད་འདི་རིང་མ་ལབ་ཟེར་གསུངས་ཀྱི་ད་ངས་འདི་རིང་མ་འགྲེལ་ན་ཅིག་ང་རང་ཚོ་ན་དུས་ཚོད་འགྲོ་འདྲེ་མ་འདི་འོག་སོང་འགྲོ། དེ་ནས་ཉི་ཚེ་བ་དང་ཉེ་འཁོར་བ་ཟེར། འོ་ད་དེ་རེད། དེ་ཡིན་དུས་གང་ལ་ད་དེ་དམྱལ་བའི་གི་ལས་ཅུང་ཟད་སྲབ་འགྲོ་དུས་གང་དེ་དམྱལ་བའི་གི་རྣམ་སྨིན་ཅུང་སྲབ་ཏུ་འགྲོ། ཡིན་ན་ད་སྲབ་འགྲོ་སོང་ན་འགྲོ་ཤེས་ཞུ་མེད། སྡུག་བསྔལ་ཆེན་པོ་རེད། ད་འདི་ལྟོས་དང་། རལ་གྲི་ལོ་མའི་ནགས་ཚལ་རྣམས་ཟེར་ཞི་ཞི་ཡོད་པ། དེ་ནས་གི་ཉེ་འཁོར་དེ་ནས་གི་ལྷག་མ་16་པོ་ཟེར། ད་དམྱལ་བ་གི་ཕྱོགས་བཞི་ལ། ཤར་ལྷོ་ནུབ་བྱང་བཞི་ལ་ཡང་དེ་ཕྱོགས་རེ་རེ་ལ་དེ་ནས་མེ་མ་མུར་གྱི་འོབས་ཟེར་མཁན་ཅིག་དང་རོ་མྱགས་ཀྱི་འདམ་ཟེར་མཁན་ཅིག་བ་དང་སྤུ་གྲིའི་ཐང་ཟེར། རལ་གྲི་ལོ་མའི་ནགས་ཚལ་ཟེར་མཁན་ཞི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 ་ཡོད་པ་དེ་འདྲའི་གང་ཉེ་འཁོར་16་ཟེར་མཁན་དེ་དེ་རེད་ལབ་རེད། ཤར་ལ་བཞི། ལྷོ་ལ་བཞི། ནུབ་ལ་བཞི། བྱང་ལ་བཞི། དེ་འདུས་གང་ཞི་ཞི་16། ཉེ་འཁོར་16། ལྷག་མ་16་སོགས་དེ་རེད། དེ་ཡིན་དུས་གང་ལྟར་མནར་མེད་ཀྱི་ཚེ་ཚད་ཀྱང་ཟེར་བར་སྐལ་གཅིག་རྫོགས་ནས་ཟེར་ལས་ཡང་ལས་ཡང་བ་དག་ཟེར་མི་མགོ་ནས་གྲོལ་བའི་གི་སྣང་བ་ཤར་བའི་གི་ཐག་རིང་ན་གྲིབ་སོ་ནག་ངམ་མེ་བ་མཐོང་ནས་ཟེར་དེར་ཕྱིན་པའི་གི་མེ་འོབས་སུ་ལྟུང་སྟེ་ཟེར་ཤ་རྣམས་ཚིག་ཅིང་རུས་གོང་སྐྱ་སིང་ངེར་འགྱུར་བ་དང་གསུངས་རེད། ཡ་ད་དེ་མནར་མེད་ཀྱི་ཚེ་ཚད་ཀྱང་དེ་ནས་བསྐལ་པ་གཅིག་གི་རྫོགས། ད་དེ་དཔེ་མེད་ཀྱི་དེ་ནས་ཡུན་རིང་པོ་ཞིག་རེད། ད་ད་ལྟ་དེ་ཚེ་ཚད་ཚོ་ད་ངས་ད་དབང་གཅིག་དེ་ཞིབ་ཞུ་རྒྱུ་མ་བྱུང་མ་གཏོགས་ཀྱི་འདི་ང་རང་ཚོ་ཡིད་བཞིན་མཛོད་ཀྱི་དེ་ནས་ནང་དང་། ཨོ་ཡ་དེ་ནས་མངོན་པ་མཛོད་ནང་ལྟོས་དང་། ད་ད་ལྟ་མདང་དགོང་ངས་ཆོབ་ཆོབ་ཅིག་ལབ་ཡིན། ང་རང་ཚོ་མི་ཡི་གི་དེ་ནས་500་གི་ང་རང་ཚོ་གི་མི་ལོ་50་ཐམ་པ་དེ། རྒྱལ་ཆེན་སྡེ་བཞི་གི་ཉི་མ་གཅིག་རྒྱལ་ཆེན་20་ཉི་མ། རྒྱལ་ཆེན་སྡེ་བཞི་གི་ཉི་མ། ཨོ་ཡ་ཆུ་དེ་ནས་30་ལ་ཟླ་བ་གཅིག་ཟླ་བ་12་ལ་ལོ་གཅིག་བརྩི་བའི་གི་དེའི་ལོ་50་ཐམ་པ་དེ་དེ་ནས་ག་རེ་པར་བརྩི་བའི་གི་དེ་ནས་དེའི་ལོ་500་ཐམ་པ་བརྩི་བའི་གི་དེ་ནས་རྒྱལ་ཆེན་སྡེ་བཞི་གི་དེ་ནས་ང་རང་ཚོ་ནི་ཚེ་ཚད་རེད། རྒྱལ་ཆེན་སྡེ་བཞི་གི་ལོ་ཨོ་ཡ་དེ་ལྟ་བུའི་གི་དེ་ནས་གཅིག་ཏུ་བརྩི་བའི་གི་རྒྱལ་ཆེན་སྡེ་བཞི་གི་དེ་ནས་མི་ཚེ་གཅིག་ལོ་500་ཐམ་པ་དེ་གཅིག་ཏུ་བརྩི་བའི་དེའི་གཅིག་བཅུ་བརྒྱ་ཟེར་དེ་ནས་ཡར་བྲིས་ནས། ཟླ་བ་ཉི་མ་30་ལ་ཟླ་བ། ཟླ་བ་30་ལ་ཟླ་བ་12་ལ་ལོ། ཨོ་དེའི་བརྩི་བའི་འགལ་དུ་དེའི་གི་500་གི་ཡོང་ལ་དེ་ནི་ཡང་སོས་ཀྱི་དེ་ནི་ཉི་མ་གཅིག་རེད་ལ། ད་གཅིག་དེ་འདྲའི་གི་བསམ་བློ་བཏང་ན་ལོ་བི་ལིན་མང་པོ་ཅིག་དམྱལ་བ་ལ་འགྲོ་གི་དེ་ཡང་སོས་གཅིག་པོ་ལ་དེ་ནི་ད་དེ་ནང་བཞིན་མནར་མེད་ཀྱི་ལ་ད་ཅེ་ཐར་བའི་གི་དུས་མེད་པ་འདྲ་བོ་ད་དེ་འདྲ་རེད། དེ་ཡིན་དུས་གང་ལ་ད་དེ་འདྲ་ཡིན་དུས་གང་ལ། ང་རང་ཚོ་ཐམས་ཅད་དངོས་གནས་ཀྱི་གཟབ་གཟབ་བྱེད་དགོས། དགེ་བ་སྒྲུབ་རྒྱུ་ལ་དེ་ནས་འདི་གི་གཟབ་གཟབ་དང་སྡིག་པ་སྤང་རྒྱུ་ལ་གཟབ་གཟབ་བྱེད་དགོས་རེད་མ་གཏོགས་ཀྱི། ཐ་ན་སྡུག་ཤོས་ཅིག་དེ་ནས་ཀར་བ་བྱ་ཅིག་འབུ་ཅིག་བསད་ཡིན་ན་སྲོག་ལན་500་ཐམ་པ་འཇལ་དགོས། ཨོ་ཡ་དེ་དེ་བས་འཇལ་དགོས། དེ་འདྲ་ཡིན་དུས་གང་ལ་དམྱལ་བ་ཐར་བའི་གི་དུས་རེ་འོང་དོ་འོང་མ། ད་ཡིན་ན་ཡང་སྡིག་པ་ཟེར་མཁན་དེ་ལ་ཡོན་ཏན་མེད་རེད་དེ། བཤགས་ན་དག་རྒྱུ་གི་སྡིག་པ་དེ་སྡིག་པའི་ཡོན་ཏན་རེད་ཟེར་དཔལ་སྤྲུལ་རིན་པོ་ཆེས་གསུངས་པ་ནང་བཞིན་ཅིག་གིས་དེ་ང་རང་ཚོ་བཤགས་ཐབས་བྱེད་རྒྱུ་ཡོད་རེད། ལྷག་པར་དུ་གཉེན་པོ་སྟོབས་བཞིའི་སྒོ་ནས་གསང་སྔགས་ཀྱི་ལམ་ལ་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་རྒྱུ་ཡོད་རེད། འོ་ད་སྔ་དྲོ་རྡོ་རྗེ་སེམས་དཔའི་སྒོམ་བཟླས་སྐབས་ལ་ཐོན་འོང་རེད། དེ་ཡིན་དུས་གང་ལྟར་ད་ལྟ་ང་རང་ཚོ་མདོ་ཕྱོགས་ནས་བཤད་དགོས་ན་དེ་ནི་ཕུང་པོ་གསུམ་པོའི་གི་མདོ་བཏོན་ནས། འོ་ཡ་དེ་ནས་ཀར་བའི་ཕྱག་འཚལ་བའི་མདོ་དང་དེ་ནས་དེ་ནང་བཞིན་ཅིག་གི་ང་རང་ཚོ་སྡིག་པ་བཤགས་པ་དང་། འོ་ཡ་དེ་འདྲའི་བསྔོ་བ་དང་དེ་གསུམ་གྱི་ལས་དེ་ལ་དེ་ཕུང་པོ་གསུམ་པོའི་མདོ་ཟེར་ང་རང་ཚོ་ལྟུང་བཤགས་ཚོ་དེ་དཔེ་མི་སྡིག་པ་དག་རྒྱུ་གང་མང་ཙམ་ཡག་པོ་དེ་དེ་འདྲ་བཏོན་ཕྱག་འཚལ། དགེ་བ་བསྔོ། འོ་ཡ་དེ་ཡིན་དུས་གང་ལ་དེ་ནས་དེ་བཞིན་བདེ་གཤེགས་32་ཀྱི་མཚན་བཏོན་དེ་འདྲ་བྱས་ན་དེ་སྡིག་པ་དག་རྒྱུ་དཔེ་མེད་ཀྱི་དེ་ནས་ཡག་པོ་ཡོད་རེད། འོ་ད་དེ་འདྲ་གི་དེ་ནས་སྡིག་པ་དེ་ང་རང་ཚོ་ད་སྒོ་གསུམ་གྱི་བྱ་བ་ཅི་བྱས་ན་ཡང་དེ་ནས་དེ་ལྟ་བུའི་གི་བཤགས་པའི་གི་རྗེས་བྱེད་ཀྱི་ཡིན་ན་དེ་སྡིག་པ་དེ་ཡང་དག་རྒྱུ་མེད་པ་འོ་མ་རེད། དེ་ཡིན་དུས་ཀ་ཕ་བསད་པ་དང་མ་བསད་པ་ལ་སོགས་པ་དང་། དེ་ནས་དེ་ནང་བཞིན་གཅིག་གིས་དེ་ནས་ཀར་པ་ཚད་མེད་པ་ལྔ་དང་། དེ་དང་ཉེ་བའི་གི་ལས་ལྔ་ལ་སོགས་པ་ཡང་དག་རྒྱུ་ཡོད་པའི་གི་དེ་ནི་ང་རང་ཚོ་མདོ་ནང་མང་པོ་གསུངས་ཡོད་པ། ང་རང་ཚོ་དེ་ནི་མ་སྐྱེས་དགྲ་གིས་རང་གི་ཕ་བསད་མ་བསད་ཀྱི་དེ་འདྲ་སྡིག་པ་ཐམས་ཅད་ཡང་དག་ནས་ཐར་པ་ཐོབ་རྒྱུ་ཡོད་པ་དང་། དེ་ནང་བཞིན་གཅིག་གིས་བདུད་ལྷས་བྱིན་གྱིས་སངས་རྒྱས་ལ་དེ་ནི་ཀར་པ་ངན་སེམས་ཀྱི་ཁྲག་སྦྱིན་པ་ཐམས་ཅད་ཡང་གཽ་ཏ་མ་ཚིག་ཐལ་ཚིག་ཐལ་ལབ་དུས་གང་དེ་ནི་འགྱོད་པ་སྐྱེས་ནས་སངས་རྒྱས་བཅོམ་ལྡན་འདས་ཡོན་ཏན་སྙིང་རུས་ཁོང་རུས་པའི་གཏིང་ནས་དེ་དད་པ་ཞིག་སྐྱེ་འོང་དུས་གང་ལ་ང་དམྱལ་བ་ནས། དམྱལ་བ་ཆེན་པོ་རང་དེ་ནི་བསྡད་མ་དགོས་པ་ཡར་ཐར་བའི་གི་ལོ་རྒྱུས་ཡོད། དེ་ཡིན་དུས་གང་ཆོས་ཟེར་མཁན་དེ་ལ་ཡོན་ཏན་ནི་དེ་བ། དེ་ཡིན་དུས་ང་རང་ཚོ་སྡིག་པ་ལ་འགྱོད་པ་བྱེད་དགོས་རེད། འགྱོད་པ་མ་བྱས་ན་སྡིག་པ་དེ་དེ་ནི་སྡིག་པ་དག་གི་མ་རེད། དེ་ཡིན་དུས་གང་འགྱོད་པ་བྱས། དེ་གི་གཉེན་པོ་གི་སྟོབས་བཞི་བསྟེན་དེ་འདྲ་བྱས་ན་སྡིག་པ་དེ་དག་རྒྱུ་ཡོད་རེད། དེ་ཡིན་དུས་ཐམས་ཅད་ཀྱིས་ཡང་འོ་ཡ་དེ་ནས་ཀར་པ་ང་གཉེན་པོ་སྟོབས་བཞི་བསྟེན་ནས་སྡིག་པ་དག་རྒྱུ་གི་ཐབས་ལ་ད་འབད་དགོས་རེད། ད་དེ་ཡིན་དུས་གང་ད་འདི་དམྱལ་བ་གི་སྡུག་བསྔལ་ཐམས་ཅད་དེ་ང་རང་ཚོ་ཡིན་ན་འདི་དེ་ནས་ཀར་རྒྱུ་མེད་རྐྱེན་མེད་ལ་བྱུང་བ་མ་རེད། འོ་ཡ་དེ་ནས་ཀར་པ་རང་གི་དེ་ལས་ངན་པ་བསགས་པའི་དབང་གིས་རྣམ་སྨིན་རེད། ད་དེ་ལ་ཡིད་ཆེས་ཀྱི་མེད། མདང་སང་མི་ཐམས་ཅད་དམྱལ་བ་གི་སྡུག་བསྔལ་སེམས་ཅན་ཨེ་ཡོད། ད་དེ་ཅིག་ཁ་རོག་ཅིག་བཤད་བཞག་རྒྱུ་མིན་ན་བསམ་གྱི་ཡོད་རེད། ད་དེ་ཡང་ཅིག་དངོས་གནས་དོན་དཔྱོད་རིག་པའི་སྒོ་ནས་བལྟས་པ་ཡིན་ན་ཐམས་ཅད་རྨི་ལམ་དང་སྒྱུ་མ་ལྟ་བུ་ཅིག་བྱ་འོས་མ་རེད། ཡིན་ན་ཡང་དེ་ནས་གང་ཐ་སྙད་སྣང་ཚུལ་གྱི་བསམ་བློ་བཏང་ན་དངོས་གནས་ཀྱི་བསླུ་བ་མེད་པ་དེ་འདྲའི་བསླུ་བ་མེད་པ་མྱོང་གི་ཡོད་རེད། དཔེར་ན་ནས་ཀྱི་ས་བོན་གྱི་ནས་ཀྱི་མྱུ་གུ་སྐྱེ་བ་དེ་ད་ཐམས་ཅད་ཧ་གོ་བ་རེད་བ། ང་རང་ཚོ་མཁས་པ་པཎྜི་ཏ་ནི་བླུན་པོ་དེ་ཅི་ཅིག་ག་མི་ཤེས་པའི་ཡན་ཆད། འོ་ནས་ཀྱི་ས་བོན་ལས་ནས་ཀྱི་མྱུ་གུ་སྐྱེ་གི་རེད་ཟེར། ག་འདྲས་སྐྱེ་གི་རེད་ལབ་ན་རྒྱུ་མཚན་འཕྲད་ནས་སྐྱེ་བ་རེད་དམ་མ་འཕྲད་ནས་སྐྱེ་བ་རེད་བརྟག་དཔྱད་བྱས་པ་ཡིན་ན། འཕྲད་ནས་སྐྱེ་བ་ཡང་འགྲིག་གི་མ་རེད། ཕྱོགས་ཐམས་ཅད་ནས་འཕྲད་ན་ནི་ཨོ་ཡ་དེ་ནི་ག་རེ་བ་འཕྲད་ལུགས་ཡོད་མ་རེད། ཕྱོགས་གཅིག་ནས་འཕྲད་པ་ཡིན་ན་ཡང་འཕྲད་ལུགས་ཡོད་མ་རེད། ད་ང་རང་ཚོ་སྤྱོད་འཇུག་གི་རིགས་པ་ནང་ནས་བཤད་པ་ཡིན་ན་གཅིག་འཕྲད་ན་ནི་ཕྱོགས་ཐམས་ཅད་ནས་འཕྲད་པ་ནི་གཅིག་ཏུ་གྱུར་རེད། གོང་བུ་ཡང་ང་རང་ཚོ་ཡིན་ན་དེ་ནི་ག་རེ་བ་གཅིག་ཆགས་རེད། ཕྱོགས་ཐམས་ཅད་ནས་འཕྲད་པ་ཡིན་ན་ནི་འཕྲད་ལུགས་ཡོད་མ་རེད། དེ་ཡིན་དུས་གང་གཅིག་ནང་གཅིག་ཐིམ་འགྲོ་བ་ལ་སོགས་པ་དང་དེ་ནས། སྐད་ཅིག་དང་པོ་ལ་འཕྲད་པ་ཡོད་ད་གཉིས་པ་ལ་འཕྲད་གསུམ་པ་ལ་བརྟག་དཔྱད་བྱས་སྐད་ཅིག་གི་དང་པོ་དང་འཕྲད་མ་འཕྲད་བསམ་བློ་བཏང་ན་ལས་རྒྱུ་འབྲས་རྩ་ནས་འཐད་གི་མ་རེད། ཨ་ན་མ་འཐད་ན་ནས་ཀྱི་ས་བོན་གྱི་ནས་ཀྱི་མྱུ་གུ་སྐྱེ་གི་མ་རེད་ལ་དེ་མངོན་སུམ་དུ་ང་རང་བལྟས་དེ་ན་དེ་ནས་ཀྱི་ས་བོན་ལ་ནས་ཀྱི་མྱུ་གུ་སྐྱེ་བ་དེ་མཁས་པ་པཎྜི་ཏ་ནས་བླུན་པོ་ཨོ་ཡ་དེ་ནི་ཀིར་པ་ཅི་ཅི་ང་མི་ཤེས་ཀྱི་ངོ་ལ་བལྟ་དེ་ན་ཡང་དེ་ནས་ཀྱི་ས་བོན་ལ་ནས་ཀྱི་མྱུ་གུ་སྐྱེ་དགོས། ཨོ་དཔེ་དེ་བཞིན་དུ། ལས་རྒྱུ་འབྲས་ཟེར་མཁན་དང་དམྱལ་བ་ཟེར་མཁན་དེ་བརྟག་དཔྱད་བྱས་ན་ནི་གྲུབ་ཀྱི་མ་རེད། ཡ་དམྱལ་བ་མ་གྲུབ་པ་མེད་པ་ཙམ་གྱིས་ཞིང་ཁམས་ཡང་གྲུབ་ཀྱི་མ་རེད། དེ་འདྲའི་ཞིང་ཁམས་ཡང་གྲུབ་ཀྱི་ཨ་ན་མ་གྲུབ་བཞིན་དུ་དེ་ནང་གི་གར་ཨོ་ད་དེ་རྟེན་འབྲེལ་གྱི་ཆོས་ཟེར་ན་འདྲ། ང་རང་ཚོ་དེ་ནས་མ་རིག་པའི་གི་དེ་ནས་གི་ཉོན་མོངས་པའི་གི་ལས་དབང་དུ་ཚེ་ཐོག་མ་བག་ཆགས་དེ་གི་དབང་གིས་དེ་འདྲ་གནང་དགོས་རེད། ང་ཚོ་མཁན་པོ་ཟླ་ཟེར་མི་ཞིག་གསུངས་གཅིག་གསུངས་དེ་ཚོ་དཔེ་གོ་རྒྱུ་ཆེ་བོ་རེད། ཁྱེད་རང་ཚོ་ཐམས་ཅད་སེམས་ལ་ཅུང་མ་བཞག་པ་ཡིན་ན་མི་ཤེས་སོ་ཟེར་ད་མཁས་པ་སོ་ད་དེ་འདྲ་གོ་གོ་པ་རེད། ད་ཤེས་ཤེས་པ་རེད། དེ་བྱེད་དགོས་མ་རེད། མཁན་རིན་པོ་ཆེ་ཟླ་ཟེར་རིན་པོ་ཆེ་སོགས་མི་སུ་ཟེར་གི་རེད། ད་ང་ཚེ་འདི་ད་ལྟ་ད་ང་ཅིག་ཞེན་པ་ཆོག་གི་མི་འདུག་དགྲ་གཉེན་ཉེ་རིང་ལ་ཞེན་པ་ཆོག་གི་མི་འདུག་དགྲ་ལ་ཞེ་སྡང་ལངས་གི་གཉེན་ལ་ངན་པ་ཀྱང་ང་ཤི་རེད། དེ་གང་ལ་ང་ནི་གཉེན་སྤུན་ཟླ་དགྲ་གཉེན་ལ་ཆགས་སྡང་འོང་ས་མ་རེད། ཨོ་ཡ་ང་དངོས་གནས་ཀྱི་དེ་ནས་ད་ལྟ་ད་ང་ཞེ་པོ་ཅིག་མི་འདུག་སྟེ་ཕྱི་བར་དོའི་གནས་སྐབས་སུ་ང་དངོས་གནས་ཀྱི་བླ་མ་ལ་གསོལ་བ་བཏབ་ཐུབ་ས་རེད། བར་དོ་གི་འཁྲུལ་བ་དེ་ངས་སྦྱོང་ཐུབ་ས་རེད། བར་དོ་དེ་འཁྲུལ་བ་ཡིན་པས་ང་ཧ་གོ་ས་རེད་ཟེར་གི་དེ་འདྲ་བླ་མ་ཆོས་པ་དང་འཇིག་རྟེན་པ་ཚོ་ཁ་བོ་མང་པོ་བཏང་གི་ཡོད་རེད་ཟེར། ད་འདི་དཀའ་ལས་ཁག་པོ་ཁག་པོ་རེད་གསུངས། མཁན་པོ་ཟླ་ཟེར་མི་ཆེ་དཀའ་ལས་ཁག་པོ་ཁག་པོ་ག་འདྲ་རེད་ཟེར་ན། འོ་ཡ་ད་འདི་གི་སྣང་བ་འདི་ལ་ཞེན་པ་ཅིག་མ་ཆོད་ན་དམྱལ་བའི་གི་གནས་སྐབས་སུ་དང་བར་དོ་འཕྲང་རིང་གི་གནས་སྐབས་སུ་ཞེན་པ་དེ་རྩ་བ་ཉིད་ཆོད་དཀའ་ལས་ཁག་པོ་རེད། དེ་གཉིས་གཅིག་པ་རེད་ཟེར། ད་ལྟ་ང་རང་ཚོ་འདི་སྣང་གི་རེད། ང་ཚོ་འདི་བསམ་གི་མི་འདུག་ད་ལྟ་གི་སྣང་བ་འདི་ནི་ཞེ་པོ་ཅིག་ག་ཞིག་གྲུབ་ད་རེད། བར་དོ་གི་སྣང་བ་དེ་མ་གྲུབ་རེད་ཟེར། ད་ལྟ་ང་ཚོ་དེ་འདྲ་བསམ་གི་ཡོད་རེད། དེ་གཅིག་ག་མ་རེད་ཟེར། གཅིག་པ་གཅིག་སང་རེད། ད་ལྟ་ང་རང་ཚོ་འདིར་སྣང་བ་གྲུབ་གྲུབ་ལིང་ལིང་འདྲ་བོ་ཞིག་འདུག་བར་དོ་གི་གནས་སྐབས་སུ་དེ་ནང་བཞིན་ཅིག་ཤར་གི་རེད་ཟེར། ད་ནང་བཞིན་རེད། དེ་ཡིན་དུས་ད་ལྟ་ང་རང་ཆོས་ཐམས་ཅད་བདེན་མེད་སྒྱུ་མ་ལྟ་བུ་ཤེས་པ་དང་སྙིང་རྗེ་དང་ཅིག་བླ་མ་སྒོམ་ཐུབ་མཁན་འདྲ་བོ་ཅིག་མཚན་ལ་ཡང་ཅིག་བླ་མ་མཇལ་མཁན་འདྲ་བོ་བར་དོ་འཁྲུལ་བ་ཡིན་པ་རྨི་ལམ་གྱི་འཁྲུལ་བ་ཡིན་པའི་གི་སྣང་བ་ཅིག་ད་ལྟ་ནས་སྦྱང་ཐུབ་པ་ཡིན་ན་བར་དོ་གི་གནས་སྐབས་སུ་དེ་ནང་བཞིན་གྱི་དེ་ནས་ཤར་ཐུབ་རྒྱུ་གི་རེ་བ་ཡོད། ལྷག་པར་དུ་ཡང་བར་དོ་གི་རྣམ་ཤེས་དེ་ང་ཚོ་འདི་གི་རྣམ་ཤེས་ལ་བདུན་འགྱུར་བདུན་གྱི་དེ་ནས་སྦྱངས་ཡིན་ཟེར་འདུག་འོ་ཡ་དེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས་ང་རང་ཚོ་ཡབ་གཞིས་སུ་ནང་གསུངས་འདུག་ད་ལྟའི་ང་རང་ཚོ་ཉིན་དཀར་གྱི་སྣང་བ་འདི་ལས་མཚན་གྱི་རྨི་ལམ་གྱི་སྣང་བ་དེ་བདུན་འགྱུར་གྱིས་སྦྱངས་ཡིན་ཟེར། རིག་པ་དེ་གསལ་ལ། མཚན་གྱི་རྨི་ལམ་ལས་ཀྱང་འདི་ནས་འཁོར་བར་བར་དོ་གི་དེ་སྣང་བ་དེ་བདུན་འགྱུར་གྱིས་གསལ་ལ་ཡིན། དཔེ་མིག་གི་རིག་པ་དེ་སྤྱང་པོ་ཡོད་ས་རེད། ཏོག་ཙམ་ཧ་གོ་རྒྱུ་གི་ང་རང་ཚོ་ནི་དབྱིན་ཇིའི་སྐད་ཆ་མ་སྦྱངས་ཏོག་ཙམ་ཡོད་ས་རེད་དེ། ཡིན་ན་ཡང་ད་ལྟ་ང་རང་ཚོ་གི་འདི་སྣང་བ་གི་འཁྲུལ་སྣང་དེ་ལ་ཡག་པོ་ཅིག་ཞེན་པ་ཅིག་བཞག་མ་ཐུབ་ན། འོ་ད་ཕྱི་མ་དེ་དེ་དང་དེ་ནང་བཞིན་གྱི་ཤར་འོང་། དེ་དེ་ནི་ང་ཚོ་སྒོམ་ནི་ཉུང་ཉུང་རེད། སྒོམ་ཆེ་བོ་རྒྱག་ཐུབ་པ་མ་རེད། བག་ཆགས་ནི་དངོས་གནས་ཀྱི་དེ་མཐུག་པོ་ཞེ་པོ་རེད། དེ་ཡིན་དུས་གང་ང་ཤི་རེད་དུས་གང་ལ་ཅིག་གི་བག་ཆགས་ཅིག་གྲོལ་འགྲོ་གི་རེད། དང་རྨི་ལམ་གྱི་གནས་སྐབས་སུ་ང་ཅིག་གང་ཟེར་སང་ཉིན་བར་དོའི་གནས་སྐབས་སུ་ང་ཧ་གོ། ཁྱེད་རང་ཚོ་ད་ལྟ་བར་དུ་ཡ་རྨི་ལམ་གྱི་རྨི་ལམ་རེད་ཟེར་ངོ་ཤེས་མྱོང་ངས། ལན་མ་གཅིག་ངས་ཤོད་མྱོང་ངས། ངས་འོང་མ་རེད། དེ་ཡིན་དུས་གང་རྨི་ལམ་རྨི་ལམ་མངོན་སུམ་ནི་ཡིན་ས་ང་རང་ཐམས་ཅད་ཉལ་མིག་བཙུམ། མཚན་ནག་ཁུང་དེའི་ཐོག་ལ་དེ་སྐམ་པོ་འདྲ་བོ་དང་ཅིག་ང་ལ་བྷ་ལན་ཀེ་ཊི་འདྲ་བོ་དེ་འདྲ་མགོ་ལ་གོན་མགོ་ཐུག་གློག་ཐམས་ཅད་ཟེར་ནག་ཐིང་ངེ་ནག་ལ་ཉི་མ་ཆ་ཁྲ་ཆ་རེད། དེ་ནས་ཅིག་གཉེན་སྤུན་ཡོད་དེ་གིན་ཆགས་སྡང་བསགས་དེ་གིན་འགྲོ་དེ་གིན་འདུག་དེ་གིན་ང་རང་སྣང་བ་སྣང་གི་འདུག་དེ་ག་བ་ཡོད་རེད། ཉི་མ་ཡོད་མ་རེད། མིག་གི་དབང་པོ་ཡོད་མ་རེད། ཡུལ་ཡོད་མ་རེད། ཡུལ་ཅན་གྱི་ཤེས་པ་ཡོད་མ་རེད། མེད་ན་ཡང་ཀུན་གཞི་ལ་བག་ཆགས་ནས་ཁྲ་ཁྲ་ནས་སྣང་རྒྱུ་འདུག་བ། འོ་དེ་དངོས་གནས་ཀྱི་ཡིན་སྣང་ཤར་གི་འདུག་མི་ཁ་ཤས་གཉིད་རྨི་ལམ་ནང་ལ་སྡུག་པོ་བྱུང་སོང་ཡ་རྨི་ལམ་གཉིད་སད་ཡར་བཞེངས་ཏེ་ངུ་གིན་དེ་འདྲ་རེད། དཔེ་རྨི་ལམ་ནང་ལ་དཔེ་སྡུག་པོ་ཞིག་མྱངས་བྱུང་། རྨི་ལམ་ནང་གཅིག་རེད་མ་སོང་ཟེར་གིན་འདུག་བ། རྒྱུ་མཚན་ཅི་རེད་ཟེར་ན་ད་ལྟ་གི་བག་ཆགས་དེ་དེ་ནང་བཞིན་ཅིག་གི་ད་ལྟ་ང་རང་ཚོ་སྣང་བ་དེ་འདི་ནང་བཞིན་རེད། ད་ལྟ་ང་རང་ཚོ་སྣང་བ་འདི་དག་དེ་ཡང་འདི་ཏིག་ཏིག་ཏན་ཏན་ད་ལྟ་གང་ལྟར་སྣང་བསྡད་མཁན་དེ་ཡང་དེ་ནང་བཞིན་གྱི་སྣང་གི་ཡོད་རེད། དངོས་གནས་གྲུབ་ཀྱི་སྣང་ཕྱོགས་མ་རེད། རྨི་ལམ་གྱི་སྣང་བ་རྨི་ལམ་ཆེ་ཆུང་གི་ཁྱད་པར་ཅིག་རེད། ང་རང་ཚོ་མཚན་ལ་ཉལ་རྒྱུ་གི་རྨི་ལམ་ཆུང་ཆུང་རེད། ད་ལྟ་ང་རང་སྣང་རྒྱུ་ཆུང་བ་རྨི་ལམ་ཆེན་པོ་ཅིག་རེད། དེ་གི་ཁྱད་པར་ཙམ་མ་གཏོགས་ཡོད་མ་རེད་ཟེར་མཁན་པོ་ཟླ་ཟེར་རིན་པོ་ཆེ་ཐེངས་མ་གཅིག་མ་ཡིན་པ་མང་པོ་གསུང་གི་ཡོད། དེ་ཚོ་དཔེ་མི་གི་སྒོམ་གྱི་ཅིག་ཉམས་ལེན་གྱི་སྐད་ཆ་རེད། ང་རང་ཚོ་ཉམས་ལེན་གྱི་དཔེ་མི་གི་སྐད་ཆ་རེད། ཨོ་དེ་ཟེར་དུས་ད་ལྟ་ང་རང་གི་སྣང་བ་ཐམས་ཅད་དགྲ་གཉེན་ཉེ་རིང་ཐམས་ཅད་ལ་ཅིག་ཞེན་པ་ལྡོག་ཅིག་འཁྲུལ་བ་ཡིན་པ་དེ་ནི་དངོས་གནས་ཧ་གོ། འཁྲུལ་བ་ལ་ཅིག་དངོས་གནས་ངེས་པ་སྐྱེ། ཞེ་སྡང་སྐྱེ་འོང་དུས་གང་ཞེན་པ་འཁྲུལ་བར་ལྡོག་འདོད་ཆགས་སྐྱེ་ན་ཡང་འདོད་ཆགས་འཁྲུལ་བར་ལྡོག་དེ་ནང་བཞིན་གྱི་གཏི་མུག་སྣང་བ་ཐམས་ཅད་དེ་དངོས་གནས་རྨི་ལམ་ནི་སྒྱུ་མ་ལྟ་བུ་རེད་བསམ་བསམ་ནས་ཅིག་དངོས་གནས་ཀྱི་རང་ཤུགས་སུ་གྲོལ་འགྲོ་གི་རེད། སྦྲུལ་གྱི་མདུད་པ་རང་གྲོལ་དུ་བུད་འགྲོ་མཁན་འདྲ་བོ་ད་ལྟ་ནི་ཉམས་ལེན་ཇི་ལྟར་བྱུང་ན་བར་དོ་གནས་སྐབས་སུ་གྲོལ་འགྲོ་རེད། ཞི་ཁྲོ་གི་སྣང་བ་ཤར་ན་ཡང་རང་སྣང་ཡིན་པ་ཧ་གོ་འགྲོ་རེད། གྲོལ་འགྲོ་སྐྱོན་གྱི་མེད། དེ་འདྲ་མ་ཡིན་པར་ད་ལྟ་ང་རང་ཚོ་ལ་དེ་ནས་ཡུལ་ཡུལ་ཅན་ལ་སོགས་པ་རྟོག་པ་ཐམས་ཅད་རང་མཚན་པ་ཅིག་དངོས་གནས་ཀྱི་དེ་ནས་བདེན་འཛིན་རང་མཚན་པ་ཅིག་ཡོད་དེ་བར་དོའི་སྐབས་སུ་གྲོལ་ཡིན་ཟེར་མཁན་དེ་སྐྱག་རྫུན་རེད་གསུངས་མཁན་རེད་པོ་ཟེར་བ། ད་དེ་ཡིན་དུས་ང་ནི་དཔེ་ཞེད་ཞེད་ཀྱི་འདུག་ད་ལྟ་དེ་ལ་ང་རང་དཔེ་ཞེན་པ་ཞེ་པོ་ཞིག་འདུག་དེ་ད་རང་ཞེན་པ་དེ་འོན་ཏེ་གང་ལྟར་བར་དོའི་གནས་སྐབས་སུ་ག་འདྲ་ཞིག་གྲོལ་དགོས་ཡ། ང་དེ་གྲོལ་ཐབས་མི་འདུག་བ། དེ་ནི་དངོས་གནས་བླ་མ་སྤྲུལ་སྐུ་སོགས་ནི་མཁན་པོ་དང་དགེ་བཤེས་སོགས་དང་འཇིག་རྟེན་ཐ་མལ་པ་སོགས་ཡིན་ན་ཡང་བསམ་བློ་ཡག་པོ་སྦྱང་དགོས་རེད་མ་གཏོགས། རྨི་ལམ་གྱི་ནང་ལ་དངོས་གནས་ཅིག་བྱུང་ན་དེ་དངོས་གནས་ཀྱི་ཅིག་ད་འདི་འདྲ་བོ། ཅིག་དག་པའི་ཞིང་ཁམས་འདྲ་བོ་དང་། དེ་ནང་བཞིན་གྱི་ཅིག་གུ་རུ་རིན་པོ་ཆེ་འདྲ་བོ་དང་། ཆོས་སྐུ་ཀུན་ཏུ་བཟང་པོ་འདྲ་བོ་དང་། ཡང་ན་ལྷ་ཞི་བ་དང་ཁྲོ་བོ། ད་ལྟ་ང་ཚོ་འཆམ་མཇལ་རྒྱུ་དེ་དེ་རེད་འདུག་ཟེར་བ། འཆམ་མཇལ་རྒྱུ་དེ་འཆམ་མཇལ་གྱི་ཆ་ཆལ་ལྟར་འགྲོ། ད་དེང་སང་ཁ་དེ་ཨམ་ལོ་རང་རྒྱ་ཆང་མཇལ་དུ་འགྲོ་ཟེར་ན། ན་ནིང་གཞེས་ནིང་བར་དུ་འཆམ་ལྟར་འགྲོ། ང་ཚོ་ཨམ་ལོ་རང་གི་མ་ཎི་ལྟར་འགྲོ་རེད། བག་ཙ་འགྲོ་རེད། དེ་རེད་ལྟ་ཡིན་བསམ། དེ་འདྲ་མ་རེད་བ། དེ་ཚོ་བྱ་རྒྱུ་ད་ལྟ་དེ་ནས་ཞི་བ་དང་ཁྲོ་བོ་གི་ལྷ་ཐམས་ཅད་མཇལ་འོང་དུས་གང་དེ་སེམས་ཀྱི་གནས་སྐབས་སེམས་ཤི་འགྲོ་བའི་གནས་སྐབས་སུ་བར་དོ་གི་སྣང་བ་ཤར་འོང་གནས་སྐབས་སུ། ཨོ་ཞི་ཁྲོ་གི་སྣང་བ་དེ་འདི་འདྲ་ཞིག་རེད། ངས་དེ་དུས་གང་འཆམ་མཇལ་མི་ཞི་བ་དང་ཁྲོ་བོ་དེ་འདྲ་རེད་ཟེར་ནས་སེམས་ཀྱི་བག་ཆགས་སྦྱོང་བར་བྱེད་དེ། ད་ཐབས་མང་ཟེར། ང་རང་ཚོ་དོན་གཅིག་ན་ནི་མ་འོངས་ན། ཐབས་མང་དཀའ་བ་མེད་པ། དབང་པོ་རྣོན་པོ་དབང་ཕྱུག་སྔགས་ཀྱི་ཐེག་པ་ཁྱད་པར། དེ་ཚོ་ཐབས་མཁས་པ་དེ་ཚོ་ནི་ཞི་ཁྲོ་གི་སྣང་བ་ལྷ་ལ་དེ་འདྲ་འཆམ་ནས་དེ་ཚོ་ཐམས་ཅད་སེམས་ལ་བག་ཆགས་བཞག་པ་ཡིན་ན། ཕྱི་མ་བར་དོའི་གནས་སྐབས་སུ་ཡང་དྲང་། དེ་ཚོ་ཐམས་ཅད་བག་ཆགས་སྦྱང་རྒྱུ་གི་སྐད་ཆ་རེད་བ། དེ་ཚོ་ཐམས་ཅད་ཡང་ཕྱོགས་གཅིག་ནས་སྒོམ་གི་རེད། འོ་ཡ་དེ་ཡིན་དུས་ད་ང་རང་ཚོ་ད་ལྟའི་གི་སྣང་བ་ཞེན་པ་འདི་ལ་ཞེན་པ་དེ་ཨེ་ཆོད་མི་ཆོད་དཔེ་ལྟ་རྒྱུ་གལ་ཆེ་བོ་རེད་ཟེར་མཁན་རིན་པོ་ཆེ་གིས་ནི་དེ་འདྲ་གསུང་གི་འདུག་ད་དེ་ཚོ་མདོ་རྒྱུད་མན་ངག་གང་ལ་བལྟས་ན་ཡང་མཐུན་པོ་གང་མ་ཟད། དེ་དུས་གང་ང་རང་ཚོ་ཐམས་ཅད་ཡང་དམྱལ་བའི་གི་སྡུག་བསྔལ་དེ་གྲོལ་བར་བྱེད་པ་ལ། འོ་ཡ་དེ་ནས་ཚོགས་བསགས་སྒྲིབ་སྦྱང་ཟེར་ནས་སྡིག་པ་བཤགས་ཐུབ་པ་བྱེད། ད་ལྟའི་གི་སྣང་བ་དེ་རྨི་ལམ་དུ་སྒྱུ་མ་ལྟ་བུའི་གི་འཁྲུལ་སྣང་སྦྱང་། འོ་དེ་ནས་བྱུང་སྟེ་བར་དོ་གི་གནས་སྐབས་དེ་ཤར་འགྲོ། དེ་བར་དོ་གི་གནས་སྐབས་སུ་ཅི་ཅི་ག་དེ་ནས་འོ་ཡ་གཤིན་རྗེ་གི་ལས་མཁན་ལ་སོགས་པ་མཐོང་ན་ཡང་ཅི་ཧ་ལས་རྒྱུ་ཅི་ཡང་མ་རེད། ད་ལྟ་སྤྱོད་འཇུག་ནང་ལ་ལྕགས་སྲེག་ས་གཞི་སྤྱོད་སུ་ཡིས་བྱས། མུ་སོགས་དེ་དག་ཅི་ལས་བྱུང་། དེ་དག་དེ་དག་ཐམས་ཅད་ནི། སྡིག་སེམས་མིན་པ་ཐུབ་པས་གསུངས་ཟེར། འདི་གནས་ལུགས་ངོ་ན་སྡིག་པའི་སེམས་ཀྱི་དབང་གིས་འཁྲུལ་རྒྱུ། དེ་སྡིག་པའི་སེམས་དེ་སྦྱང་བར་བྱ། འཁྲུལ་སྣང་དེ་ཅི་ཧ་གོ་བར་མ་དེ་སྦྱང་ཐུབ་རྒྱུ་བ་མ་རེད། འོ་ཡ་ད་དེ་འདྲའི་ཅིག་བསམ་བློ་བཏང་ནས་དེ་ཐམས་ཅད་ཀྱིས་ད་ལྟ་ནས་བསམ་བློ་བཏང་། དམྱལ་བ་ཡོད་མ་རེད། གང་གང་དེ་ལྟ་དེ་ལྟ་ཡོད་མ་རེད། ད་ད་ལྟ་དེ་འདུག་ད་ལྟ་དེ་འདུག་ཟེར་ན་དམྱལ་བ་དེ་ཡོད། ད་ལྟ་མི་འདུག་ཟེར་ན་དམྱལ་བ་དེ་ཡོད། དེ་གཉིས་ཀར་གཅིག་པ་རེད། འོ་དེ་མཁན་རིན་པོ་ཆེ་དེ་གསུངས་འདུག་བར་དོ་གི་གནས་སྐབས་སུ་སྦྱང་ཐུབ་ཀྱི་མ་རེད། དེ་མཁན་པོ་ཟླ་ཟེར་རིན་པོ་ཆེ་ང་སྔོན་མ་སྔོན་མ་ནས་ངས་དེ་གོ་མྱོང་རེད། ད་ན་ནིང་གཞེས་ནིང་ང་ཚོ་ཐོད་རྒལ་ཟླ་དྲུག་མ་ཅིག་སྦྱང་། དེ་ནང་ཏག་ཏག་དེ་གསུངས་ཡོད། མཁན་ཟེར། མཁན་པོ་ཟླ་ཟེར་རིན་པོ་ཆེ་གིས་དེ་ཟླ་དྲུག་མ་གི་རྗེས་གཟིགས་བྱ་ཡིན་གྱི་མ་རེད། མ་གཟིགས་ན་ཁོང་མཁས་པ་ཆེན་པོ་ཡིན་དེ་ཧ་གོ་གི། དེ་ནང་གསུང་གི། དེ་ནང་བཞིན་ཁྲག་འཐུང་70་གླིང་གི་དེ་ནང་བཞིན་གསུངས་པ། སང་ཉིན་གནངས་ཉིན་ཁྱེད་ཚོ་ད་ཆེ་བ་མང་པོ་དང་ཉུང་ཤས་ཅིག་ཏུ་ཐོད་རྒལ་ཞུ་གིན་ཡོད་ཀྱི་རེད། ཨ་དེ་དུས་གང་ཨོ་དེ་ངས་ཁ་ཚིམ་ལབ་ཆོག་དེ་བསྡད་འདུག་ཨ་སང་ཉིན་ཁྱེད་ཚོ་ལབ་དགོས་ད། ཨོ་དེ་དུས་གང་ཡང་དེ་ནང་གསུངས། ད་ལྟ་གི་རྨི་ལམ་དེ་འཁྲུལ་བ་དེ་སྦྱང་མ་ཐུབ་ན་ཁྱོད་བར་དོ་གི་སྣང་བ་དེ་སྦྱང་ཐུབ་གི་མ་རེད། ད་ལྟ་གི་སྣང་བ་དེ་སྦྱང་ཐུབ་ན་བར་དོ་དེ་ཡང་འཁྲུལ་བ་ཧ་གོ་གི་རེད་ཟེར་ནས་ཁྲག་འཐུང་70་གླིང་པ་དང་གུ་རུ་རིན་པོ་ཆེ་དངོས་རེད་པ། ཨོ་ཁོང་གིས་ཡང་ཐོད་རྒལ་ཟླ་དྲུག་མ་ནང་གསུངས་ཤག་དེ་ངས་སང་ཉིན་གནངས་ཉིན་ཁྱེད་རང་ཚོ་ལས་མཁན་པོ་ཟླ་ཟེར་རིན་པོ་ཆེ་གསུང་རྒྱུ་དེ་ཁོང་འདིར་གསུང་རྒྱུ་འདུག་ཟེར་ངས་ཁྱེད་རྣམ་པ་ཞུ་ཆོག་དེ་འདི་གང་ལ་ད་ང་རང་ད་ལྟ་ནས་ཡང་བླ་མ་གྲྭ་པ་ཐམས་ཅད་ཡིན་ན་ཅུང་མ་ཞེན་པ་སྦྱང་དགོས། ད་ཞེན་པ་སྦྱངས་ནས་འཁྲུལ་སྣང་སྦྱངས་ནས་དངོས་གནས་ད་ལྟ་སྣང་བ་འདི་དག་དེ་ནས་འཁྲུལ་བ་རེད། དགྲ་ལ་ཡང་ཞེན་པ་བྱེད་རྒྱུ་མི་འདུག་ཆགས་པ་བྱེད་རྒྱུ་མི་འདུག་ནང་པ་ཅིག་གཉེན་ལ་ཡང་ཆགས་པ་བྱེད་རྒྱུ་མི་འདུག་ཚེ་འདི་ཡི་བྱ་བཞག་རྒྱུ་ནོར་ལོངས་སྤྱོད་གཏམ་སྙན་གྲགས་རྟག་པ་ལ་བསམ་ནས་ང་རང་ཚོ་མི་ཚེ་འདི་སྟོང་ཟད་བཏང་རྒྱུ་མི་འདུག་བསམ་རྒྱུ་དེ་ཡང་ནས་ཡང་ཡང་ནས་ཡང་དུ་དྲན། ཆོས་སྒྲུབ་བྱེད་དགོས་རེད། དེ་མ་བྱུང་ཐག་ཆོད་བཙན་ཐབས་སུ་ཅིག་དམྱལ་བ་དང་བར་དོ་གི་སྣང་བ་དེ་སྦྱང་མི་ཐུབ་པ་རེད། འོ་ད་དེ་ཡིན་དུས་གང་ལ་མནར་མེད་ཀྱི་ཚེ་ཚད་ཀྱང་ད་འདི་རུ་མང་པོ་ལབ་བཞག་སྟེ་དེ་ཚོ་ཐམས་ཅད་རྫུན་རེད་བསམ་རྒྱུ་མེད་རེད། ངས་ད་ལྟ་སྐད་ཆ་དེ་ཟེར་རེད། ཇི་སྲིད་སྣང་བ་ཡོད་པའི་གི་རིང་དེ་ལ་དེ་ཡང་ཡོད་རེད། འོ་ཡ་ང་རང་ཚོ་ཚད་མ་རིག་གཏེར་ཚོའི་ནང་ལ་དེ་ནས་ང་རང་ཚོ་ཚད་མ་དང་ཚད་མིན་རྣམ་གཞག་བཞག་དུས་གང་ལ་བག་ཆགས་བརྟན་དང་མི་བརྟན་པ་ཟེར་དུས་ཚད་མ་རིག་གཏེར་ནང་བག་ཆགས་བརྟན་པ་དེ་ཚད་མ། བག་ཆགས་མ་བརྟན་དེ་ཚད་མིན། དཔེར་ན་དེ་ནས་ག་རེ་བར་ང་རང་ཚོ་ཆུ་བཤད་རྒྱུ་དེ་བག་ཆགས་བརྟན་པ་ར་མིའི་ངོས་ནས་དེ་ཚད་མ་རེད། ཆུ་སྣ་ཚོགས་པ་བཤད་པ་དེ་ཚད་མིན་རེད་བ། སྨིག་རྒྱུར་བཤད་པ་དེ་ཚད་མིན་རེད། དེ་དེ་གང་བག་ཆགས་བརྟན་མི་བརྟན་ཨར་སྐབས་བཞག་པ་མ་གཏོགས་སྤྱིར་བཏང་གི་ཡུལ་ཁོ་རང་ལ་ཚད་མ་ཚད་མིན་བཞག་རྒྱུ་མེད་རེད། མིག་དང་རྣ་བ་སྣ་ཡང་ཚད་མ་མིན། ལྕེ་དང་ལུས་ཀྱང་གང་། ཡིད་ཀྱང་གང་དེ་འོ་བོ་དེ་དག་ཚད་ན། འཕགས་པའི་ལམ་གྱིས་སུ་ལ་ཅི་ཞིག་བྱ་ཟེར། ཚད་མ་ཟེར་མཁན་བཞག་ས་ཅིག་རག་གི་མ་རེད། ཨོ་ཡ་དེ་ནས་ང་རང་ཚོ་འདི་དགེ་འདུན་ཆོས་འཕེལ་ལ་གསུང་ངས་ཐ་སྙད་ཚད་གྲུབ་ཕྱོགས་ལ་བློ་མ་གཏད། ཐ་སྙད་ཚད་ད་དེ་ལ་མང་པོ་དགོས་རེད། ཨོ་ཡ་དེ་དེ་རེད་གསུང་མཁན་ནང་བཞིན་བྱེད་གི། ཨོ་ཡ་དེ་ནས་མཛུ་གུ་ཁབ་དང་འཕྲད་དུས་ཡོད་དམ་སྙམ། དོན་དམ་རིགས་པས་དཔྱད་དུས་མེད་དམ་སྙམ། ཨོ་ཡ་དེ་ནས་ཉེ་བ་མཛུ་གུ་ཡིན་ནམ་སྙམ། ཐ་སྙད་ཚད་གྲུབ་ཕྱོགས་ལ་བློ་མ་གཏད། མཐའ་བཞི་ཚད་གྲུབ་ཕྱོགས་ལ་བློ་མ་གཏད་གསུང་གི་ཡོད། ཨོ་དེ་ཚོ་ཐམས་ཅད་བདེན་པ་བདེན་གཉིས་རེད། ཚད་མ་གི་ཐ་སྙད་རིགས་པ་ཅིག་རིགས་པའི་སྒྲོན་མེ་དེ་དགེ་འདུན་ཆོས་འཕེལ་གསུང་མཁན་ནང་བཞིན་རེད། ང་ཅག་ཅིག་ཡིད་ཚད་ཤོས་ཅིག་དང་ཚད་མ་ཟེར་མཁན་ནི་པྲ་མ་ཎ་ཞེས་པའི་སྒྲ་ལས་དྲངས་ན་དེ་མི་བསླུ་བའོ་ཟེར་ལབ་རེད། མི་བསླུ་བ་ཟེར་མཁན་དེ་གཅིག་ག་འོ་མ་རེད། བསླུ་མཁན་ཁ་རྐྱང་མ་གཏོགས་མི་བསླུ་བའི་འཁོར་བ་ཆོས་ལ་ག་བ་ཡོད། གཟུགས་ནས་རྣམ་མཁྱེན་གྱི་བར་དུ་ཆ་ཚད་རྨི་ལམ་དང་སྒྱུ་མ་ལྟ་བུའི་རང་བཞིན་ཡིན་པ་སོང་བ་ནི་མི་བསླུ་བ་བྱ་བ་མ་རེད། ད་ཡིན་ན་ཡང་བག་ཆགས་བརྟན་དང་མི་བརྟན་གྱི་སྒོ་ནས་ཚད་མ་དང་ཚད་མིན་གྱི་རྣམ་གཞག་བཞག་པ་རེད། ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་དེ་འདྲ་ཡོད། དེ་ཚོ་ཐམས་ཅད་ང་ཚོ་འཇིག་རྟེན་པའི་དོན་དག་མ་ཡིན་ཏེ་དཔེ་ཆ་མཁྱེན་མཁན་ཚོ་དང་ཨོ་ཡ་ཉམས་ལེན་པ་ཚོར་ཅུང་མ་མ་ལབ་ན་དུས་དུས་ཅིག་ང་རང་ཚོ་མགོ་མཇུག་ལོག་ཏུ་ངེས་པ་ཅིག་ཚེ་འདི་དེ་སྒྲུབ་སྣང་ཤར། ཚེ་ཕྱི་མ་དེ་མ་སྒྲུབ་རེད་བསམ་མཁན་འདུག་ཨོ་ཡ་དེ་ནས་ཀ་ར་ངའི་དུ་རྒྱུ་ནོར་ལོངས་སྤྱོད་གཏམ་སྙན་གྲགས་དེ་ཚོ་ལ་ཆགས་སྡང་བྱེད་རྒྱུ་དེ་སྒྲུབ་འདོད་ཡོད་བསམ། ཚེ་ཕྱི་མ་ཅིག་ལས་རྒྱུ་འབྲས་མྱོང་རྒྱུ་དེ་མེད་བསམ་གི་དེ་འདྲ་གི་མགོ་མཇུག་ལོག་བསམ་མཁན་འདང་བསམ་མཁས་པ་དང་འདང་བསམ་གི་དེ་ནས་ཀ་ར་པ་ར་ཨོ་ཡ་གྲུབ་ཐོབ་ཡིན་ཟེར་མཁན་སོ་སོ་དེ་འདྲ་རེ་བྱས་བྱས་དེ་གི་དེ་འདྲ་མང་པོ་ཡོད། དེ་དུས་གང་འདི་ཚོ་ཐམས་ཅད་གནད་འགག་ཆེན་པོ་ཡིན་དུས་ཐམས་ཅད་ཀྱི་སེམས་ལ་བཞག་ན་ཨོ་ད་དངོས་གནས་ཀྱི་འཁྲུལ་སྣང་དེ་མ་སྦྱངས་ན་དམྱལ་བ་མེད་རེད་ཟེར་གི་ཐག་ཆོད་ས་མ་རེད་ཨ། སེམས་ཀྱི་སྣང་བ་དེ་ཡོད་པའི་རིང་ལ་དེ་ནས་དངོས་གནས་དམྱལ་བ་དེ་ཡང་ཨོ་བདེན་བདེན་གྲུབ་གྲུབ་ལྟར་དུ་སྣང་གི་ཡོད་ས་འདུག་ཨ། ནམ་ཞིག་ཆོས་ཐམས་ཅད་རྨི་ལམ་དང་སྒྱུ་མ་ལྟ་བུ་རྟོགས། ཟླ་བ་གྲགས་པ་ནང་བཞིན་རི་མོར་བྲིས་པའི་བར་ལ་འོ་མ་བཞེས་པ་དེ་ནི་ དགེ་སློང་ཟླ་བ་གྲགས་པའི་གི་དེ་ནས་བྲིས་པའོ་ཟེར་གི་ཞིག་བྱུང་སོང་ན་དེ་དངོས་གནས་རི་མོར་བྲིས་པའི་བ་ལང་ལ་འོ་མ་འཇོ་ཐུབ་ཀྱི་ན་དེ་དམྱལ་བ་ཡང་མེད། དེས་བྲིས་མ་ཐུབ་པའི་གི་རིང་དེ་ལ། རི་མོར་བྲིས་པའི་གི་བ་ལང་དེ་དང་བ་ལང་དངོས་གཉིས་ལ་ཁྱད་པར་ཅིག་ཡོད་པའི་གི་རིང་དེ་ལ་དམྱལ་བ་ཡང་དེ་དང་དེ་བཞིན་དུ་ཡི་དྭགས་ཡང་དེ་དང་དེ་བཞིན་དུ་མེད་ཟེར་ན་ཡང་དེ་ཐག་ཆོད་གི་མ་རེད། ཨོ་དེའི་མྱོང་བ་དེ་རང་མཚན་པར་མྱོང་གི་རེད་དེ། རྨི་ལམ་ནང་ལ་ང་ཚོ་མྱོང་གི་འདུག་བ། གཡང་ནང་ལྷུང་འགྲོ་བ་དང་སེམས་ཅན་གྱིས་ཟ་འགྲོ་བ་དང་ལུས་ལ་ན་ཚ་འདྲ་མི་འདྲ་མྱོང་བ་ལ་སོགས། ད་ང་ལོ་རྒྱུས་སྙན་པོ་ཅིག་བཤད་རྒྱུ་ད་ང་རྗེས་མ་བཤད་མི་འགྲོ། ཨོ་ཉག་རོང་ཨ་པིན་ཟེར་མཁན་གྱི་ལོ་རྒྱུས་ཅིག་དང་གཅུང་དགའ་བོ་གི་དེ་ནས་ཁར་སང་གི་ད་གཅུང་དགའ་བོའི་ལོ་རྒྱུས་ཟེར་དེ་གྲྭ་བ་བླ་མ་ཚང་མ་ད་མང་པོ་གོ་ཚར། ད་ཡིན་ནའི་དེ་རིང་ཅིག་བཤད་གི་ཡིན་ན་འདུག་རུ་ཅུང་པ་འབྲེལ་བོ་རུ་ཞིག་འདུག་ཨོ་ཡ་དེ་རེད། ད་འདི་མནར་མེད་ཀྱི་ཚེ་ཚད་ཀྱང་ཟེར་བར་སྐབས་ཅིག་དེ་འདྲ་ཚིག་བསྐལ་པ་རིང་པོ་དེ་ག་བ་རེད་དེ་འདྲ་བསམ་རྒྱུ་མེད་རེད་ལ། དངོས་གནས་ལས་སྣང་གོང་གི་དེ་དང་དེ་ལྟ་བུ་སྣང་གི་རེད། བསྐལ་པ་དང་བསྐལ་པའི་བར་དུ་ནི་དེ་ནས་ཀྱང་བར་སྐབས་གཅིག་གིས་རྫོགས་ནས་ལས་ཡང་བ་ན་དག་ས་མེ་ཡི་སྒོ་ནས་ཐོན། ད་དམྱལ་བ་མནར་མེད་ནས་མེ་ཡི་སྒོ་ནས་ཐོན་ནས་བ་རང་ཚོ་ན་ཅིག་བཙོན་ཁང་ན་ཅུང་མ་ཇེ་ཡང་དུ་སོང་བས། བྲོས་པའི་གི་སྣང་བ་ཤར་བའི་གི་ཐག་རིང་ན་གྲིབ་སོ་ནག་ང་མེ་ཡི་བ་ད་སྐྱེ་བ་མང་པོ་གི་བར་དུ་མེ་ཡིས་ཚིག་ནས་སྡུག་བསྔལ་ཞིག་མྱངས་ཡིན་དུས་གང་ད་གྲིབ་སོ་ཅིག་མཐོང་དུས་ད་གྲིབ་སོ་དེ་ལ་སིལ་བུ་ཡོད་རོ། ཨ་ཙི་འདི་སིལ་བུ་དེ་འོག་ཅིག་ང་འགྲོ་རྒྱུ་བྱུང་ན་གང་མ་ཚད་ཡོང་ས་རེད། དེ་ནི་དམྱལ་བ་ན་ཐོན་ཨེ་ཐུབ་མི་ཐུབ་དེ་གྲིབ་སོའི་འོག་འགྲོ་ཤག་རེད་ལ། གྲིབ་སོ་ཟེར་ན་ཧ་གོ་དང་ང་ཚོ་ཤིང་གི་གྲིབ་མ། ཨོ་ཡ་དེ་དེ་བས་ཤིང་གི་གྲིབ་མ་དང་ད་རིའི་གྲིབ་མ་དང་ང་ལ་གྲིབ་སོ་ཟེར། ཨོ་གྲིབ་སོ་ནག་ང་མེ་བ་མཐོང་ནས་གི་དེར་ཕྱིན་པའི་གི་མེ་འོབས་སུ་ལྷུང་སྟེ་ཟེར། ད་འདི་གང་ལ་ཅིག་དངོས་གནས་གི་ཅིག་གྲིབ་སོ་ཡོད་གི་འདུག་སླེབས་ཚར་བ་དེ་གང་ལ་གྲིབ་སོ་དེ་ནི་མེད་པ་དེ་ནས་ཁོར་མེ་འོབས་སུ་ལྷུང་ནས། མེ་འོབས་ཟེར་ན་མེ་དེ་ནི་དཔེ་ཤུགས་ཆེན་པོ་འབར་དེ་གི་དེ་ནས་ཁོར་ང་རང་ཚོ་མེ་མ་མུར་དེ་ནི་འབར་དེ་གི་ཨོ་དེ་མེ་འོབས་ཟེར་དེ་གང་ད་ང་རང་དོང་ཟེར་རེད། དོང་འོབས་ཟེར་གི་དེ་དོང་ཟེར་བ་རེད། ང་ཚོ་གི་ས་འོབས་ཟེར་གི་འདུག་བ། ཡང་ཡ་དེ་དེའི་འོབས་ནང་དེར་ལྷུང་སྟེ་ཤ་རྣམས་ཚིག་ཅིང་དེ་དེའི་ནང་ནས་ཅིག་དངོས་གནས་གྲིབ་སོ་ཡོད་དེ་གི་འདྲ་བོ་ད་བག་ཆགས་ཆུང་མ་དྲག་ཟེར། ནང་ལ་དེ་ནས་སོང་སོག་པོ་ཅིག་ནི་མེ་འོབས་ནང་སོང་སྟེ་ཤ་ཚིག་ཐམས་ཅད་ཚིག་ནས་དེ་ནས་བ་དུ་པ་ཐམས་ཅད་མ་ར་དེ་ནས་ཁ་བྲལ་ནས་སྐྱ་སིང་སིང་སོང་འགྲོ། ད་ལྕགས་ནང་བཞིན་དེ་དམྱལ་བ་གང་ད་གཅིག་གི་སྐྲག་ཆ་སྐྲག་ཆ་གཉིས་དབྱེར་མེད་དུ་མེ་ཡི་གོང་བུ་གཅིག་ཏུ་གྱུར། དེ་ལས་ཅུང་མ་དེ་གི་སྐྲག་རྒྱུ་དང་སྐྲག་ཆ་ཡོད་དེ་གི་འདྲ་བོ། ཨོ་ཅུང་མ་སྐྲག་པ་ཡིན་པའི་སྐད་ཆ་རེད། ཤ་རྣམས་ཚིག་ཅིང་ཟེར་རུས་གོང་སྐྱ་སིང་སིང་ངེར་གྱུར་བ་དང་། དོང་ཁ་ནས་ཟེར། དོང་ཁ་ནས་ཟེར་ལས་མཁན་འཇིགས་སུ་རུང་བ་སྲུང་བ་མཐོང་ནས་མི་ཐར་རོ་ཟེར། ད་དེ་རུ་དེ་ནི་དངོས་གནས་ཀྱི་མེ་འོབས་ནས་ལྷུང་ཚར་འདུག་ཡང་དུ་ཐོན་དགོས་ཟེར་ན་ཡང་གཤིན་རྗེའི་ལས་མཁན་མགོ་ལ་དེ་ནི་དངོས་གནས་ཀྱི་དེ་ནི་ལྕགས་ཀྱི་ང་རང་མགོ་དང་གཅན་གཟན་གྱི་ཡིན་པ་ལག་པ་ཐམས་ཅད་ལ་སྡེར་མོ་ཡོད་དེ་མཁན། ཨོ་ཡ་ཁ་ལ་དེ་ནི་ཟངས་ཀྱི་མཆེ་བ་ཡོད་དེ་མཁན། བལྟས་ན་ཡང་ཤིན་ཏུ་དེ་འཇིགས་ཤིང་ཉེ་བའི་གི་གཤིན་རྗེ་གི་ཨོ་ཡ་དེ་ལས་མཁན་འཇིགས་སུ་རུང་བ་དེ་འདྲ་ཡོད་རེད་གསུངས། དོང་ཁ་ནས་ལས་མཁན་འཇིགས་སུ་རུང་བའི་གི་སྲུང་བ་མཐོང་ནས། མི་ཐར་བ་དང་མེ་འོབས་ནས་མི་ཐར། དེ་ལས་ཐར་ཀྱང་ཟེར། ད་ཐག་རིང་ན་ཟེར་ཡང་དེ་ནི་ལས་ཅུང་མ་སྐྲག་པ་ཡང་ཕར་ཐར་འོང་དུས་གང་ལ་ཐག་རིང་ན་དེ་ཆུ་ཀླུང་ཆེན་པོ་དང་ཆུ་ཀླུང་ཟེར་ན་རྨ་བྱ་ཟེར། ང་རང་ཚོ་རྨ་བྱ་གཙང་པོ་ནང་བཞིན་གྱི་ད་ཁ་འབབ་ཀྱི་ཆུ་བོ་ཆེན་པོ་བཞི་ནང་བཞིན་གྱི་ཆུ་ཆེན་པོ་དེ་ནི་ཆུ་ཀླུང་ཟེར་དུས་གང་གཙང་པོ་རེད། ཆེན་པོ་མཐོང་ནས་དེར་ཕྱིན་པའི་གི་རོ་མྱགས་ཀྱི་འདམ་དུ་ཚུད་ནས་ཟེར། ཡང་རོ་མྱགས་ཀྱི་འདམ་ཟེར། ཐུག་ད་དེ་གང་ཐང་ཀ་ཁྱེད་པོ་ཅིག་དངོས་གནས་ཀྱི་ཐག་རིང་པོ་ན་ཆུ་ཀླུང་ཆེན་པོ་དང་ཆུ་ཡག་པོ་དེ་ལ་མཐོང་ནས་ད་སྐྱེ་བ་མང་པོ་གི་ཚ་བ་གི་སྡུག་བསྔལ་གྱི་ཆུ་འཐུང་མ་མྱོང་བས་ད་ཆུ་གི་མིང་ཙམ་ཡང་མ་མཐོང་། ཆུ་གི་སྣང་བ་དང་ད་ཆུ་འཐུང་ན་ཅིག་སྔོན་འཐུང་དགོས་བསམ་གྱི་འགྲོ་བ་དང་བསིལ་བའི་གི་ཅིག་རེག་བྱ་རེ་མྱོང་དགོས་བསམ་ནས་ཅིག་འགྲོ་བ་ནས་སྐབས་སུ་ཆུ་ཀླུང་ཆེན་པོ་ཐམས་ནས་དེར་ཕྱིན་པའི་གི་ས་རོ་མྱགས་ཀྱི་འདམ་དུ་གྱུར་ནས་ཆུ་ཐམས་ཅད་རྣག་ཁྲག་གྱུར་ནས། རོ་མྱགས་ཟེར་ན་རོ་རུལ་སྐྱོག་གི་འདམ་པ་ཟེར། དཔེ་རོ་མང་པོ་ཞིག་དེ་ནི་ཐིག་གི་དེ་ནི་རུལ་ནས། དེ་ནི་ཤ་རྙོག་འབུ་རྙོག་དེ་འདྲ་ཅིག་བསྐོར་བར་ད་རང་ཟེར་ན་དེང་སང་ཞིག་ཡིན་ན་འདི་ནང་བཞིན་གྱི་དེ་བལ་ཡུལ་ས་ཡིན་ན་ཨོ་ད་ལྟ་གསེར་ཐིག་བྲང་གི་སྐྱག་པ་ནང་བཞིན་ཉར་ཉོར་དེ་འདྲ་སྐྱུག་གུ་གྲོང་རྒྱུ་དེ་ད་དེ་ང་ལ་སྐྱག་པ་རེད་བ། ད་ད་རོ་དེ་འདྲ་རུལ་སོང་དེ་འདྲ་བོ་ཐོན་པ་རེད། ཨོ་ཡ་དེ་འདི་དེ་རོ་མྱགས་ཀྱི་དེ་ནི་འདམ་དུ་ཚུད་དེ་ཁ་དང་མིག་དང་དེ་ནི་གྲོད་པ་ཐམས་ཅད་ནང་དེ་འཛུལ། ཆུ་ནང་ལྷུང་གི་དེ་ནི་དེའི་ནང་འཛུལ་ཚར་བ་ཡིན་ན་དེ་ནི་འབུ་མཆུ་ཏོ་ཅན། ལྕགས་ཀྱི་མཆུ་ཏོ་དང་ཟངས་ཀྱི་མཆུ་ཏོ་ཅན་གྱི་དེ་ནི་མིག་དང་ལུས་ཐམས་ཅད་ཟ། རྐང་ཐམས་ཅད་བཏོན། ཨོ་ད་དེ་འདྲ་གི་སྡུག་བསྔལ་མྱོང་བ་རེད་ཟེར། དེ་ཆུ་དེ་སྲིན་བུ་ཨོ་དེ་ནི་ལྕགས་མཆུ་ཅན་ཟེར། ལྕགས་ཀྱི་མཆུ་ཡོད་མཁན་ཅན་གྱི་དེ་ནི་ལུས་རྣམས་ཕར་ཐལ་ཚུར་ཐལ་སོ་བརྒྱབ་སྟེ་ཕར་ཐལ་ཚུར་འཁོར་མིག་བཟང་དེ་འདྲ་བཏོན་འགྲོ་རེད་ཟེར། འབིགས་པ་དང་། བྱ་ལྕགས་མཆུ་ཅན་གྱི་ཀླད་པ་བཀྲུ་བ་སོགས་སྡུག་བསྔལ་མྱོང་ངོ་ཟེར། དེ་ལས་ཐར་ཡང་ད་དེ་ནས་ཡང་ཅུང་ལས་གྲབས་སོང་། དེ་ནས་ཐར་འོང་དུས་གང་ལ། དང་པོ་མེ་མ་འོབས། དེ་ནས་ཀར་པར་རོ་མྱགས་ཀྱི་འདམ། ད་དེ་ནས་ཡར་ཅུང་ལས་གྲབས། དེ་ལས་ཐར་ཡང་ཟེར། ཡང་ཐག་རིང་ན་དེ་ནས་སྤང་ལྗོངས་ཉམས་དགའ་བ་ཐོན་ནས། ད་སྤང་ལྗོངས་མེ་ཏོག་ཡོད་དེ་ཀྱང་སྤང་སྐྱིད་པོ། ང་རང་ཚོ་མུ་གུམ་ནང་བཞིན་གྱི་དེ་ནས་དབྱར་ཁ་དཔེ་སྐྱིད་པོ་འདུག་བ། མུ་གུམ་དེ། ཨོ་ཡ་དེ་ང་ཚོ་གླིང་མི་གི་ཡིན་ན་ཡང་གླིང་མི་གི་ཡ་གི་བཀྲ་ཤིས་ཐང་ནང་བཞིན་དཔེ་སྐྱིད་པོ། ཨོ་ཡ་ས་ཆ་ཡག་པོ་མེ་ཏོག་ཁྲ་ཐིང་། དེ་ནས་ཁྱེད་ཡང་ཁྱེད་ཚོ་དེ་ནས་ཁང་གུང་ནས་ལྕགས་རྩ་ལང་འགྲོ་བ་ཡིན་ན་ནི་ར་ནི་ཁ་ཁ་འདྲ་བོ། དཔེ་མི་གི་དེ་ནས་གི་མེ་ཏོག་ཨོ་ད་དེ་འདྲ་བོ་སྤང་ལྗོངས་མཐོང་ནས་མིག་ན་ཨ་ཙི་སྐྱིད་པ་ལ་ད་དུ་ར་སིལ་བུ་དང་བདེ་བོ་འདུག་གཅིག་འགྲོ་འོང་དུས་གང་ལ་ཉམས་དགའ་བ་མཐོང་བ་དང་། དེར་ཕྱིན་པས་ཟེར་སླེབས་པ་ཙམ་གྱིས་གི་སྤུ་གྲི་ཐང་དུ་གྱུར་ནས། ཐང་ཅིག་རྣོན་པོ་གྲི་རྣོན་པོ་ཀར། སྤུ་གྲི་ཟེར་དུས་གང་ལ་སྤྱིར་བཏང་གྲི་རྣོན་པོ་ལ་ང་རང་བི་ལེད་ནང་བཞིན་ཟེར། ད་ང་ཚོ་ས་ལ་བི་ལེད་ནང་བཞིན། སྤུ་གྲི་ཟེར་དེ་བི་ལེཌ་གི་ཡ་སྤུ་གྲི་གོ་ཆོད་དུ་མེད་ད། སྤུ་གྲི་ཟེར་མཁན་དེ་སྤུ་ཞིག་འདུག་བཞག་རྒྱབ་ཐོབ་ཏུ་ཆེ་འགྲོ་དེར་སྤུ་གྲི་ཟེར་ཟེར། ང་ནི་ན་དཔེ་མི་གི་རྣོ་བའི་གི་ཚད་བཞག་ས། ང་རང་ཚོ་དཔེ་མི་གི་རྣོན་པོ་དེ་དེ་ལ་སྤུ་གྲི་ཟེར། ཨོ་ཡ་དེ་ལྟ་བུའི་གི་དེ་ནས་གྲི་ཐམས་ཅད་སྤུ་གྲི་ནང་བཞིན་ཀ་པ་རགས་པ་ཙམ་གྱིས་མ་ཐོན། བི་ལེཌ་དེ་ཚོ་གཅིག་མ་གཅིག་ཐུག་དེ་ལམ་སང་མ་བཟོ་བ་དང་དེ་དེ་ནང་བཞིན་གྱི་དཔེ་དེ་ནས་ཁ་རྣོན་པོ། ཨོ་དེ་རྐང་པ་མར་བཞག་དུས་སྒང་ལ་མ་འུ་འོག་ནས་དེ་ནས་གང་ཟེར་ཟེར་ན་རྩྭ་ཐམས་ཅད་དེ་དེ་ནས་ང་རང་ཚོ་ཡིན་ན་དེ་ནས་སྙུང་དང་ཨོ་ཡ་འབུག་དང་འཛེར་མ་ལ་སོགས་པ་དེ་འདྲ་ནང་བཞིན་ཅུང་མ་དེ་ནས་ཆེ་ཡ་ལོ་ཏི་ལ་སོགས་པ་གྲི་ནང་བཞིན་དེ་ནས་རྐང་པ་ཐམས་ཅད་དུམ་བུར་དུམ་བུར་གཏུབ་ཡོད་པ་དེ་འདྲ་འགྲོ་བཞག་རེད་ཟེར། སྤུ་གྲི་གི་ཐང་དུ་ལུས་དང་རྐང་ལག་ཐམས་ཅད་འབིགས་ཅིང་ཟེར། རྐང་པ་ཐམས་ཅད་འབིགས། ལག་པ་ཐམས་ཅད་འབིགས། ཨོ་ཡ་འབིགས་ཟེར་ན་མིག་ཟུང་སྟོན་པ་ཟེར། འབིགས་ཅིང་གཅོད་པའི་གི་སྡུག་བསྔལ་མྱོང་། དཔེ་མི་གི་སྡུག་ཡང་རྐང་པ་ཡར་འདུག་ཡར་ལ་སྐྱོད་ཡང་ལས་ཀྱི་དབང་གིས་སུ་ཡང་མར་བཞག་དུས་རྐང་པ་ཐམས་ཅད་གཏུབ། ཨོ་ད་དེ་འདྲ་སྡུག་བསྔལ་དཔེ་མི་གི་དེ་ནས་ཀར་པ་ཡུན་རིང་པོ་དེ་ནས་གྲངས་མང་པོ་རྣམ་པ་མང་པོའི་སྒོ་ནས་མྱོང་བ་རེད་གསུངས་རེད། དེ་ལས་ཐར་ཀྱང་ཟེར་ཐར་ཡང་། དེ་ནས་ཤིང་ནགས་ཚལ་གྱི་ད་དེ་ནས་ཡར་ད་རུང་དེ་ནས་ལས་བྱུང་བ་གྲབས་ཏུ་སོང་། ད་རུང་དེ་ནས་ད་ཡིན་ཡིན་ཟེར་གི་འདི་བཙོན་ཁང་གི་དཔེ་ཡག་པོ་བྱུང་སོང་། དང་པོ་དང་ལོ་15 16 དཔེ་དམ་པོ་རེད། དེ་ནས་56 17མ་ཡང་དུ་དེ་ནས་ཡང་དུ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 ་དེ་ནས་བར་དེ་བཙོན་ཐར་རན་དུས་གང་ལ་ད་དེ་ནས་ཅིག་ངས་བཙོན་ཁང་ཟེར་ཏེ་ཀི་ལོ་མི་ཊར་90ལ་ཕྱི་ལོགས་རྒྱལ་ས་ལ་འགྲོ་ཆོག་ངོ་དེ་ཟེར་གི་ནས་ད་འདི་ཡང་དེ་ནས་ལས་དྲག་དྲག་དྲག་ཏུ་འགྲོ་དུས་གང་15ཡང་དུ་ཡང་དུ་ཡང་དུ་ད་འདི་ཚོ་ཐམས་ཅད་སྡུག་བསྔལ་གྱི་ཡིན་ན་རྣམ་གྲངས་15ཡང་ཡིན་པའི་སྐད་ཆ་རེད། དེ་ལས་ཐར་ཀྱང་ཟེར་ཐར་ཀྱང་ཡང་ཤིང་ནགས་ཀྱི་དེ་ནས་ཚལ་སོང་ལ་ཤིང་ནགས་ཀྱི་ཚལ་གང་ལ་དཔེ་ཤིང་སྡོང་ཆེན་པོ་ཨོ་ཡི་དྲི་མ་ཡོད་དེ་གན་དཔེ་སྙིང་རྗེ་བོ་དེ་ལ་དེ་མཐོང་གི་རེད་སོང་། མཐོང་ནས། མཐོང་ནས་དེར་ཕྱིན་པས་ཟེར་རལ་གྲི་ལས་གྲུབ་པའི་གི་ལོ་མ། ཡལ་ག་རྣམས་ཟེར་རླུང་གིས་བསྐྱོད་པའི་གི་བསྐྱོད་པ་ལྷུང་ནས་ཟེར་ལུས་དང་ཡན་ལག་རྣམས་དུམ་བུར་གཅོད་པའི་གི་སྡུག་བསྔལ་ཡང་ཨ་དེ་ཤིང་སྐྱིད་པོ་ཞེ་པོ་ཅིག་འདུག་ད་ང་རང་ཟེར་ན་པི་པལ་གི་སྡོང་པོ་ནང་བཞིན་ང་རང་པི་པལ་ལུས་ཚང་ཡང་དེ་ནས་ནད་པ་ཅིག་ཟེར་གི་མི་ནས་ནད་པ་ལུས་ཚང་པི་པལ་ཚང་ཡང་དེ་སྐྱིད་པོ་ཞེ་པོ་ཡིན་ཟེར། པི་པལ་ལུས་ཚང་ཡང་ཟེར་མཁན་ནང་བཞིན་དེ་འདྲ་ཞིག་སྐྱིད་པོ་འདུག་དེ་སྒུག་ཅིག་འགྲོ་ག་ཅིག་དང་། ལམ་སང་ཐུར་སླེབས་ཚར་མ་ཚད་ལམ་སང་ལས་ཀྱི་རླུང་གུར་རླུང་པ་ཡོང་དུས་གང་ལག་དེ་ཐམས་ཅད་ཤིང་ལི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 ་མར་དེ་གྲི་དང་མདུང་དང་དེ་ནས་སྐོར་དེ་འདྲ་གི་དེ་རྣམ་པ་ཅན་དེ་ནི་མགོ་ཐམས་ཅད་དུ་རྐང་ལག་ཐམས་ཅད་བཅད་དུམ་བུ་དུམ་བུ་འགྲོ་ཞིག་དེ་ལྟ་བུའི་སྡུག་བསྔལ་མྱོང་གི་རེད་གསུངས་རེད། ཡང་དེ་ལྟ་བུའི་དེ་ནས་དུམ་བུར་གཅོད་པའི་གི་སྡུག་བསྔལ་མྱོང་། ཡང་ཅུང་མ་བྱས་ན་ཡང་རླུང་སེར་པོ་ཞིག་ཕོག་སྟེ་ཡང་རང་བཞིན་གྱིས་གྲུབ་གྲུབ་དེ་ནས། དེ་དག་ལས་ད་ལྟར་ཡང་དེ་ནས་ཀར་མཚམས་བཞིར་ཤལ་མ་ལིའི་སྡོང་པོ་ཟེར་ད་དེ་རལ་གྲི་ལོ་མའི་ནགས་ཚལ་ད་ཤལ་མ་ལི་ད་དེ་ལས་ཡར་ཅུང་མ་ཡར་དང་ད་ཤལ་མ་ལི་རུང་ཤལ་མ་ལི་ཤལ་མ་ལི་རི་དེ་ཚོ་དཔེ་འདི་གོ་རིམ་འདྲ་བོ་དཔེ་ཡག་པོ་བསྒྲིགས་འདུག་ད་ང་ཚོ་ཨ་མྱེས་ས་ཏྭ་རིན་པོ་ཆེ་བཀའ་དྲིན་ཆེ་པོ་བྱུང་འདི་སྒྲིག་སྟངས་འདྲ་བོ་ཅིག་ཁ་ཤས་ནང་ལ་འདི་དམྱལ་བའི་གི་ཕྱོགས་གཅིག་གི་འདི་སྡུག་བསྔལ་བཤད་བཞག་ན་མ་གཏོགས་གོ་རིམ་འདྲ་བོ་ཅིག་བསྒྲིགས་འདུག་གོ་རིམ་དཔེ་ཡག་པོ་བསྒྲིགས་བཞག་འདུག་གོ་རིམ་འདྲ་དུས་དངོས་གནས་རེད། ལས་ཇེ་དྲག་ཇེ་དྲག་འགྲོ་དུས་དང་དང་པོ་དེ་མེ་མ་འོར་དེ་ནས་ཀར་པར་ང་རང་ཚོ་ཡིན་ན་ཨོ་ཡ་འདི་དེ་ནས་གང་ཟེར་ཟེར་ན་རོ་མྱགས་ཀྱི་འདམ་དེ་ནས་དེའི་སྒང་ལ་དེ་ནས་དེའི་རྗེས་ལ་ང་རང་ཚོ་ཡིན་ན་འདི་གང་ཟེར་ཤལ་མ་ལི་སྤུ་གྲི་ཤལ་མ་ལི་ཡི་སྡོང་ད་དེ་དང་དེ་ཚོ་ཐམས་ཅད་རིམ་པ་བཞིན་བསྒྲིགས་བྱས་འདུག་དེ་ཚོ་དཔེ་ཡང་ཡག་པོ་ཞེ་དྲག་ཡང་དེ་ཡང་ཁྱད་ཆོས་ཤིག་རེད། དེ་དག་ལས་ཐར་ཡང་མཚམས་བཞིར་ཟེར་ད་ཤལ་མ་ལིའི་སྡོང་པོ་ཟེར་རལ་གྲི་ལོ་མའི་ནགས་ཚལ་དང་ཤལ་མ་ལི་རི་ཡིན་གཅིག་གི་ནང་ལ་ཤར་དེ་མ་རེད། ཨ་ཡ་དེ་ཡིན་དུས་གང་ད་དེའི་རྗེས་ནས་ད་ལས་བྱུང་བ་དེ་ནས་རལ་གྲི་ལོ་མའི་ནགས་ཚལ་ལས་དེ་མར་འགྲོ་དུས་གང་ལ་ད་ཤལ་མ་ལི་དེ་ནས་ཀར་པ་རྩི་ཤིང་ཟེར་གྱི་ཐུག་གོ་ནས་ཟེར་དེ་མཚོན་ཆ་རྣོན་པོ་གིས་བསྒྱུར་ནས་ཟེར། རང་གི་སྔར་གྱི་དེ་ནས་མཛའ་གྲོགས་ཟེར་ད་ལས་ངན་པ། ཁྱོ་ག་དང་སྐྱེ་དམན་དེ་འདྲ་ཡོད་རེད་པ། ཁྱོ་ག་དང་སྐྱེ་དམན་ཡིན་ན་སྐྱེ་དམན་གྱི་དམ་ཚིག་ཡག་པོ་མ་སོང་ནས་ཁྱོ་ག་གཞན་དག་ལ་ཅ་ལག་ཆུ་ལེན་མང་པོ་བྱས་བཞག་པ་དང་ཁྱོ་ག་གི་དེ་ནས་དམ་ཚིག་ཡག་པོ་མ་སོང་ནས་ཨོ་ཡ་སྐྱེ་དམན་འདྲ་མི་འདྲ་དེ་ནས་བསྟེན་པ་ལ་སོགས་པ་གི་ད་ལས་འབྲས་མ་སོང་བ་གི་མི་རིགས་ཚོ་ཐམས་ཅད་དེ་ཏུ་རུ་དེ་ནས་དེའི་ལས་འབྲས་དེ་ཡར་དེ་ནས་སྨིན་འོང་ནས་ཨོ་ཡ་དེ་དེ་འདྲ་ཡོང་གི་རེད་ཟེར། དེ་རི་རྩེ་ནས་ཟེར་འབོད་པས་ཟེར་སྐྱེ་དམན་དེ་ཡ་གི་ཤིང་མགོ་ལ་ཡར་འཛེགས་ནས་ཁྱོ་ག་དེར་མིང་ཨེ་ཁྱོད་ཡར་ཤོག་དང་ཟེར་ལ་ད་དཔེ་དགའ་ནས་ངའི་སྐྱེ་དམན་ད་དངོས་གནས་བསྐལ་པ་མང་པོ་ཅིག་མ་ཐུག་དུས་གང་དེ་ནས། ཆགས་སེམས་ཀྱི་ཡར་ཅིག་འཛེགས་འོང་དུས་དེ་ནས་ཡ་གི་ཤིང་སྡོང་ཐམས་ཅད་ནས་ཁ་ཐམས་ཅད་མར་ཐུར་རྒྱལ་དེ་ནས་ལྕགས་དང་དེ་ནས་ཀར་སྡོང་པོ་དང་ཤིང་རྩ་ཐམས་ཅད་ཁ་དང་དེ་ནས་དེ་ཡར་ཅིག་འཛེགས་འོང་དུས་གང་གློ་བ་མཆིན་པ་གང་ཐམས་ཅད་མར་ཐོན་ནས་གཟུགས་པོ་ཐམས་ཅད་སྐྱ་སིང་སིང་བྱས་ནས་སྡུག་བསྔལ་བསམ་གྱིས་མི་ཁྱབ་པ་མྱོང་། ཡང་བུད་མེད་དེ་ནི་ཤིང་སྡོང་འོག་ལ་སོང་ནས་ཡང་ཤིང་སྡོང་རྩེ་གི་དེ་རང་གི་ཁྱོ་ག་ལ་སྐད་རྒྱབ་ཡང་མར་ཐུར་རྒྱལ་ལ་ཤོག་ཁྱོད་ང་གཉིས་ཐུར་པས། ང་ཐུག་དགོས་འདུག་ཟེར། དེ་ཡང་དེའི་ལས་འོང་དུས་གང་ལ་དེ་ནས་ཡང་སྡུག་བསྔལ་གྱི་ཤིང་སྡོང་ཐམས་ཅད་ཀྱི་ཁ་ཐམས་ཅད་ཨོ་ཡ་ང་རང་ཚོ་ཡིན་ན་ལག་མཐིལ་དང་སྡོང་པོ་ཐམས་ཅད་ཁ་གྱེན་ལ་བསྟན་ནས་ཡང་དེ་ལ་ཁྱོ་ག་མར་ཕབ་འོང་དུས་གང་ལ་གློ་སྙིང་བྲང་གསུམ་ཐམས་ཅད་ཀྱི་དེ་ནས་མར་འཐོར་ནས་དེ་བསམ་གྱིས་མི་ཁྱབ་པའི་སྡུག་བསྔལ་ཆེ་བོ་མྱང་དགོས་པ་དེ་ཡིན་དུས་ད་དེ་ཚོ་གཙོ་བོ་དེ་ནས་བཟའ་ཚང་ཨར་སྐབས་ལ་དེ་ནས་སྡོམ་པ་ཡག་པོ་མ་སོང་བ་དེ་ནས་བཟའ་ཚང་ཨར་སྐབས་ལ་དེ་ནས་དམ་ཚིག་མ་ཐུབ་པ་བྱེད་མཁན་ཚོ་ནི་དེ་ཚོ་ལ་སྐྱེ་གི་ཡོད་རེད་གསུངས་རེད། མཚོན་ཆ་རྣོན་པོའི་གི་རྒྱུ་ནས་རང་གི་སྔར་གྱི་དེ་ནས་མཛའ་གྲོགས་སྐྱེ་དམན་ཡིན་ན་རེད་ཁྱོ་ག་ཡིན་ན་རེད། ཁྱོ་ག་གི་དེ་ནས་ལས་འབྲས་མ་སོང་ན་སྐྱེ་དམན་དེ་ནས་སྐྱེ་དམན་གྱི་ལས་འབྲས་མ་སོང་ན་ཁྱོ་ག་དེ་ནས་ཨོ་དེ་དེ་བས་ཀྱི་དེ་ནས་རི་རྩེ་ནས་ཚེ་འབོད་པ་ཐོས་ནས་ཟེར་མཁན་དེ་ནས་སྐྱེ་དམན་མཛེས་པོ་དེ་ལ་མཐོང་ན་ཡར་ཤོག་དང་མར་ཤོག་ཟེར་གྱི་འདུག་ཡང་ན་ཁྱོ་ག་མཛེས་པོ་དེ་ལ་མཐོང་ན་ཡར་ཤོག་དང་མར་ཤོག་དེ་ནས་ལབ་ནས་ དེ་རང་གི་ལུས་ཐམས་ཅད་ར་དེ་ཚོ་ཐམས་ཅད་བསམ་བློ་ཡག་པོ་བཏང་དགོས་རེད་བ། ད་ལྟ་ནས་བསམ་བློ་བཏང་དགོས་རེད་མ་གཏོགས་ཀྱི། ཚེ་ཕྱི་མ་ལ་དངོས་གནས་ལས་ངན་པ་དེ་འདྲ་ཅིག་དེ་འདྲ་མྱོང་ངེས་ཅན་ཅན་རེད། དེ་ཅི་ལས་ཟེར་མཁན་དེ་ཅི་བླ་མ་སྤྲུལ་སྐུ་ལ་མྱོང་མི་དགོས་པ་ཅིག་དང་འཇིག་རྟེན་ཐ་མ་ལ་མྱོང་དགོས་པ་དེ་འདྲ་ཡང་ཅང་མ་རེད། ལས་ཟེར་མཁན་དེ་ཅི། ཐམས་ཅད་ལ་ཅིག་རང་རང་སོ་སོ་རྣམ་སྨིན་ག་འདྲ་ལས་ག་འདྲ་རྣམ་སྨིན་དེ་ལྟ་བུ་མྱོང་རྒྱུ་ཅིག་མ་གཏོགས་ཀྱི། ཐམས་ཅད་ཁ་ཤས་ཅིག་བླ་མ་སྤྲུལ་སྐུ་ཚོ་ལ་ལས་མྱོང་མི་དགོས་འདྲ་བོ་དང་། ཅིག་འཇིག་རྟེན་ཐ་མལ་པ་ལ་ལས་མྱོང་དགོས་རྒྱུ་འདྲ་བོ། ཨོ་ཡ་དེ་འདྲ་ཚེ་རྩ་བ་ཉིད་ནས་མ་ཐམས་ཅད་གཅིག་པ་གཅིག་སང་རེད། དེ་ཡིན་དུས་དེ་ནས་དགོས་པ་ཐོན་ནས། གྱེན་དུ་འཛེགས་པའི་གི་རྩེ་ནས་ཐུར་དུ་བསྟན་པའི་གི་གང་ནང་ཁྲོལ་གློ་སྙིང་ཐམས་ཅད་དུམ་བུར་གཏུབ། རྩེར་སླེབས་པ་དང་རྩ་བ་ནས་འབུད་པ་ཐོན་ནས་ཡང་སྐྱེ་དམན་དེའི་རྩ་བ་ནས་ཡང་ཡར་ཤོག་མར་ཤོག་ཟེར་གྱི་ཐོས་པའི་གི་སྔར་ལྟར་སྡུག་བསྔལ་མྱོང་ནས་ཀྱི། རི་རྩེར་སླེབས་པ་དང་སྤྲིན་མོ་འཇིགས་སུ་རུང་བ་ཞིག་གིས་མགོ་ཁ་བཅུག་ནས་མ་ཡོང་ནས་ཡར་གཅིག་འགྲོ་མར་གཅིག་འགྲོ་ཚར་བའི་རྗེས་སུ་དེ་ནས་བུད་མེད་དེ་སྲིན་བུ་གི་ནང་བཞིན་གྱུར་ནས་ཡར་གཟིམ་གྱི་ང་རང་ཚོ་ན་ཁྱོ་ག་སྐྱེ་དམན་ཡིན་ཐམ་གྱང་ཅིག་དང་སྟེང་མགོ་ཐམས་ཅད་ཟ་ནས། ང་རང་ཚོ་ཡིན་ན་འདི་ལྟ་བུ་ཅིག་བཅུད་སྒམ་མུར་གྱི་ནང་བཞིན་མུར་ཅིག་ཆུ་ར་འདེགས་ཀྱི་ནང་བཞིན་བསྡད་ནས། དེ་ནི་མགོ་དང་མགོ་བསྡད་འོང་དུས་གང་ལ་དེ་ནི་སྐྱེ་དམན་དེ་གི་ཁྱོ་ག་དེ་གི་དེ་ནི་གར་སྲིན་བུ་མགོ་དེ་གི་བསྡད་འོང་དུས་གང་ཀླད་པ་ཚོ་ཁྲ་ཐར་ཐར་དེ་ནི་འགྲམ་བུག་ཚོ་ན་ཀླད་པ་ཚོ་མར་ཐོན་འོང་དུས་དེ་འདྲ་ཞིག་ཡོང་དགོས་པ་ཟེར། སྲིན་བུ་འཇིགས་སུ་རུང་བ་སོགས་ཀྱིས་མགོ་ཁར་བཅུག་ནས་ཟེར། ད་མགོ་ཁར་བཅུག་ནས་ཀླད་པ་སྐྱ་ཆིལ་གྱིས་དེ་ནི་ཐག་ཙི་མ་ང་རང་ཚོ་ཡིན་ན་བར་བཙིར་བཏང་གི་ན་ཞིག་དེ་ལྟེ་བ་ཟ་བ་སོགས་སྡུག་བསྔལ་དཔག་ཏུ་མེད་པ་མྱོང་ངོ་ཟེར། ད་འདི། ཉེ་འཁོར་བའི་གི་དམྱལ་བ་ཟེར་གི་རེད། ད་ཉི་ཚེ་བའི་དམྱལ་བ་ཟེར་གྱི་རེད། ཉི་ཚེ་བའི་དམྱལ་བ་ཟེར། ད་དམྱལ་ཁམས་ནང་ལ་དེ་ནས་ཉི་ཚེ་བ་དང་ཉེ་འཁོར་བ་ཟེར་ཡོད། ད་འདི་ཉི་ཚེ་བ་ཟེར་མཁན་དེ་ལས་མང་པོ་ང་རང་ཚོ་མིག་མཐོང་ས་ལ་འདི་དམྱལ་བ་འདི། ཐག་པ་དང་སྦྲུལ་ཐག་པ་ལ་ཡོད་དེ་གིན་ཐབ་རྡོ་ལ་ཡོད་དེ་གིན་ཀ་བ་ལ་ཡོད་དེ་གིན་དེ་ནས་ཆང་མ་མགོ་ལ་ཡོད་དེ་གིན་ད་དེ་འདྲ་ལས་ངན་པ་གི་དེ་ནས་དམྱལ་བ་ཉི་ཚེ་བའི་དམྱལ་བ་ཟེར་གྱི་རེད། དེ་ཡིན་དུས་ཉི་ཚེ་བའི་དམྱལ་བ་དེ་གཙོ་བོ་དེ་འདྲ་རེད། དེ་ཡིན་དུས་ཉི་ཚེ་བ་དག་གིས་གནས་དང་གཟུགས་དང་ཚེ་ཚད་ཀྱང་ངེས་པ་མེད་དེ་ཟེར། ད་ཉི་ཚེ་བའི་དམྱལ་བ་ཟེར་མཁན་དེ། ཨོ་ཡ། ཉི་ཚེ་བའི་དམྱལ་བ་ཟེར་མཁན་དེ། ཨོ་ཡ། གནས་ངེས་པ་མེད་པ་འདྲ་མི་འདྲ་ཅིག་ལོངས་ཆོག་འཇིག་རྟེན་ཁམས་སུ་ཡོང་ཆོག་དུད་འགྲོ་གི་གནས་སུ་ཡོང་ཆོག་དམྱལ་བའི་གནས་སུ་ཡོང་ཆོག་ཉི་ཚེ་བའི་དམྱལ་བ་དེ་གནས་མ་ངེས་པ་དག་རེད། དེ་ནས་གནས་དང་གཟུགས་དང་ཟེར། ད་གཟུགས་ཆེ་ཆུང་ཉི་ཚེ་བའི་དམྱལ་བ་ཁ་ཤས་ནི་དངོས་གནས་ཀྱི་རི་རབ་ལ་སྐོར་ར་རྒྱག་རྒྱུ་དེ་འདྲ་ཡང་ཡོང་རེད། ཡང་ཁ་ཤས་ནི་ཆུང་ཆུང་དེ་ནི་ཤིག་དང་སྲན་མ་དེ་ག་ཙམ་ཡོང་བ་རེད། ཚེ་ཡང་དེ་ནས་ཉི་ཚེ་བའི་དམྱལ་བ་ཁ་ཤས་ནི་བསྐལ་པ་བར་དུ་ཐུབ་རྒྱུ་དེ་འདྲ་ཡང་ཡོད། ཁ་ཤས་ནི་སྔ་རོགས་ཀྱང་དགོང་དག་མེད་རེད་གི་དེ་འདྲ་དཔེ་དྲི་ཟའི་གྲོང་ཁྱེར་ནང་བཞིན་དེ་འདྲ་ཡང་ཡོང་བ། ད་དེ་ཉི་ཚེ་བ་ལ་གཙོ་བོ་དྲི་ཟའི་གྲོང་ཁྱེར་འདྲ་བོ་རེད། དེ་ཡིན་དུས་གང་ཉི་ཚེ་བ་དག་ནི་གནས་དང་གཟུགས་དང་ཚེ་ཚད་ཀྱང་ངེས་པ་མེད་ཅིང་ཟེར། ཨོ་ཡ་དུས་དུས་དེ་ནས་ཉི་ཚེ་བའི་དམྱལ་བ་སྒོ་སྒོ་ནང་ང་རང་ཚོ་འདི་སྤྱོད་འཇུག་དང་སྤྱོད་འཇུག་གི་དང་ཤེར་ཕྱིན་གྱི་ལེའུ་དང་དེ་འདྲ་དང་འདུལ་བ་ཚོ་ནང་ལ་སྒོ་དེ་ཤུགས་ཆེན་པོ་རྒྱག་རྒྱུ་མེད་གསུངས་འདུག་སྒོ་དེ་ད་ནི་ལུགས་རྒྱག་དགོས་ལབ། སྤྱིར་བླ་མ་ལ་གུས་ཞབས་རེད། བླ་མ་བཞུགས་པའི་དེ་ནས་སྒོ་ལུགས་ལག་པའི་མཐིལ་གྱིས་བརྡུང་བར་བྱ། བླ་མ་ལ་གུས་ཞབས་ཀྱི་བྱས་ནས་བླ་མ་དང་མཁན་པོ་ལ་གུས་ཞབས་ཀྱི་སྒོ་ནས་དེ་ནས་འདི་བྱེད་དགོས་ཡོད་རེད། གང་ཟེར་ཟེར་ན་སྒོ་ཚོ་དལ་བུ་དང་རྒྱབ་པ་དང་ཕྱེ་བ་དེ་འདྲ་བྱེད་དགོས་ཡོད། དེ་མ་ཚད་པའི་གཅིག་གིས་གང་རེད་ཟེར་བ་ཅིན་ང་རང་ཚོ་སྤྱིར་བཏང་གི་དེ་ནས་བྱང་ཆུབ་སེམས་ཀྱི་ལམ་ལ་བསླབ་པ་དང་ལས་རྒྱུ་འབྲས་ལ་ཡིད་ཆེས་དཔེ་ཟབ་པོ་བྱེད་མཁན་ཚོ་དངོས་གནས་ཀྱི་དེ་གང་ཟེར་ཟེར་ན། དེ་སྒོ་ཚོ་ལ་དེ་ནས་ཡི་དྭགས་གནས་དེ་རེད་ཟེར་དོ། ཉི་ཚེ་བ་གི་དམྱལ་བ། ཉི་ཚེ་དེ་གང་སྒོ་ཤུགས་ཆེན་པོ་རྒྱབ་དང་ལྕགས་རྒྱབ་དུས་གང་དཔེ་ཁོ་ར་ཁོང་ཚོ་ཐམས་ཅད་ཚེ་འཐོར་འགྲོ་མཁན་འདྲ་བོ་སྐྲག་འགྲོ་མཁན་འདྲ་བོ་དེ་འདྲ་དཔེ་འཇིགས་འོང་མཁན་འདྲ་བོ་དེ་འདྲ་ཆགས་པ་རེད། དེ་དུས་གང་ལ་བྱང་ཆུབ་སེམས་དཔའ་ཚོ་དང་དེ་ལྟ་བུའི་གི་དེ་ནས་རྣམས་ཀྱི་གི་དེ་ནས་ང་རང་ཚོ་ནས་ཨོ་ཡ་སྒོ་ཕྱེ་དུས་གང་ལ་སྒོ་དེ་ཤུགས་ཆེན་པོ་རྒྱག་པ་དང་བཅག་པ་དེ་འདྲ་བྱེད་རྒྱུ་མེད་ཟེར། ཐག་པ་སོགས་དཔེ་མེད་ཀྱི་ཤུགས་པོ་བསྡམས་པ་དང་དེ་འདྲ་ཡང་བྱེད་རྒྱུ་མེད། དེ་འདྲ་བྱེད་དུས་གང་ལ་ཉི་ཚེ་བའི་དམྱལ་བ་མཐོང་ས་ལ་དཔེ་མེད་ཀྱི་དེ་ནས་ཐོད་ཀྱི་དེ་སྡུག་བསྔལ་ཆེ་བོ་ཡོང་བ་རེད་ཟེར། མགོ་དང་ཆག་མ་ཟེར། ད་དེ་ནས་ཉི་ཚེ་བའི་དམྱལ་བ་ཁ་ཤས་མགོ་ཡི་ལེབ་ལ་དེ་ནས་ཁོ་ར་བ་ར་རང་གི་ལུས་ཡིན་བསམ་དེ་གི་ཁ་ཤས་ཆག་མ་ལ་ག་ལ་ཆག་མ་ཆག་དེ་ནས་ཆག་མ་ཆག་པ་དེ་ཁོ་སྐྲ་ཐམས་ཅད་ཕུད་འགྲོ་གི་འགྲོ། སྐྲ་ཐམས་ཅད་དེ་ནས་ང་རང་ཚོ་ཡིན་ན་དེ་ནས་ས་ལ་བཏབ་འགྲོ་གི་འདུག་དེ་འདྲ་སྣང་བ་ཤར་གྱི་ཆག་མ་དང་། དེ་ཐག་པ་དེ་འདྲ་ཡོད་དེ་གང་དེ་ནས་ཅིག་ཅིག་ཀ་བ་དང་དེ་འདྲ་ལ་བསྡམས་བཞག་མཁན་འདྲ་དུད་འགྲོ་ལ་བསྡམས་བཞག་དེ་རང་ཉིད་དེ་གཅིག་དེ་གའི་སྣང་བ་འདྲ་བོ་དེ་ལྟ་བུ་ཤར་གྱི། ད་ལས་ངོ་བོ་སེམས་ཅན་དེ་ཅིག་ཡུལ་ག་འདྲ་དང་དེ་དང་དེ་ལྟ་བུའི་གི་སྣང་བ་ཤར་འོང་བ་ཉི་ཚེ་བའི་དམྱལ་བ་དེ། ཨོ་ཡ་ད་ཉི་ཚེ་བའི་སྣང་བ་དེ་ལོ་རྒྱུས་སྙན་པོ་ཅིག་ཀུན་བཟང་བླ་མའི་ཞལ་ལུང་བཤད་རྒྱུ་ཡོད་བ། ཨོ་ངོ་མ་དེ་ནས་ཇོ་བོ་སྨྲི་ཏི་རྒྱ་ནག་གི་ཨ་མ་དེ་དེ་ནས་ཁམས་ལ་ཅིག་གི་མི་ཚང་ཕྱུག་པོ་ཅིག་གི་ཐབ་ནང་སྐྱེས་སོང་རེད། དེ་ཁོང་གི་རྒྱ་གར་གྱི་མངོན་ཤེས་ཤེས་ཡོང་དུས་ཨ་མ་དེ་ག་བ་འདུག་ཟེར་ན་ཨ་མ་ཅིག་བཙལ་ཨ་མ་རྩ་ནས་མ་རྙེད་རེད། བར་སྐབས་ཅིག་ཅིག་ཉལ་ཏེ་ཇོ་བོ་སྨྲི་ཏི་རྒྱ་ནག་མངོན་ཤེས་ཀྱིས་གསུངས་དུས་ཁམས་ཀྱི་གྲོང་པ་ཆེ་བོ་ཅིག་འདི་གོན་ཇོ་རེད་ཟེར་ཏེ་ཅིག་ཟེར། ཨོ་ཡ་དེ་འདྲ་ཅིག་གིས་དེ་ནས་མི་ཚང་ཆེན་པོ་ཆེན་པོ་ཆེན་པོ་ཞིག་གིས་དེ་ནས་ཐབ་གནང་བ་དེ་ཁོ་ཨ་མ་དེ་དམྱལ་བ་སྐྱེས་འདུག་ཟེར། དེ་དམྱལ་བ་སྐྱེས་ཡོང་དུས་གང་དེ་ནས་ད་དེ་ཉི་ཚེ་བའི་དམྱལ་བ་རེད་དོ། དེ་དེ་འདྲ་སྐྱེས་ཡོང་དུས་གང་དེ་ཨ་མ་དེ་ད་དེ་དམྱལ་བ་དེ་ན་བསྒྲལ་དགོས་ཟེར་ཐབས་ཤེས་རྩ་ནས་མ་རུང་ས་རྒྱ་གར་ནས་གོམ་པ་བརྒྱབ་ནས། ཇོ་བོ་སྨྲི་ཏི་རྒྱ་ནག་ཟེར་མཁན་དང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁྱད་ལུས་འདྲ་འདྲ་རེད་ཟེར་དོ། ངོ་མ་རྒྱ་གར་ལ་ཇོ་བོ་སྨྲི་ཏི་རྒྱ་ནག་དང་ཁོང་རྣམ་པ་གཉིས་འདྲ་འདྲ་ཁྱད་ལུས་དེ་འདྲ་འདྲ་འདྲ་རེད་དེ། ཇོ་བོ་སྨྲི་ཏི་རྒྱ་ནག་ལ་འགྲོ་དོན་རྩ་ནས་མ་བྱུང་། སྐད་མ་ཤེས། ལོ་ཙཱ་བ་ཨར་ཀབ་ལམ་ཁར་ཤི། ལོ་ཙཱ་བ་ཤི་ཆུ་ཁོང་ལ་ལོ་ཙཱ་བ་མེད། དེ་ནས་ཅིག་ཁམས་དེ་ཨར་ཀབ་ཀྱང་ལོ་12་དེ་ནས་སྐོར་པར་ཁམས་ཅིག་གི་མི་ཚང་ཕྱུག་པོ་ཅིག་གི་ལུག་རྫི་བྱས་ཟེར། རྩ་ནས་རང་གི་དེ་ནས་སྐོར་སྐད་མི་འཕྲོད་ཆོས་བཤད་ས་མ་རག། ཅི་ལྟར་ཚེ་སྔ་མ་ཅིག་ལས་ཅི་ལྟར་ཡིན་གྱི་རེད་བ། དེ་དེ་འདྲ་བྱུང་རེད། དེ་ནས་གཤམ་ཤོས་དེ་ལ། ལོ་12ཐམ་པ་དེའི་གྲོང་པ་དེ་གི་དེ་ནས་ཁོ་ར་གཡག་རྫི་ལུག་རྫི་བྱས་བྱས་བྱས། ད་གཤམ་ཤོས་དེ་ལོ་12ཟེར་ན་ཉུང་ཉུང་མ་རེད་བ། ཟླ་བ་12མ་རེད། ལོ་12རེད་བ། མི་ལོ་12། མི་ལོ་12དེ་ནི་དོན་དག་མེད་པ་དེ་འདྲ་བྱས་ཏེ་ཁོང་བསད་སོང་ཟེར། དེ་བསད་དེ་གཤམ་ཤོས་ལོ་ཤས་12ད་ང་དགོངས་པ་ཞུ་གི་ཡིན་འགྲོ་གི་ཡིན་ལབ་དེ་སྦྱིན་བདག་དཔེ་དགའ། ད་ཁྱོད་དངོས་གནས་གཡོག་པོ་དྲིན་ཆེན་གང་ལ་ཡིན། དེ་ལོ་12ལ་གཡག་ལུག་དེ་ཚོ་ཐམས་ཅད་གཡག་ལུག་ཁམས་བཟང་པོ་ཁྱོད་ཀྱིས་གསོས་དཔེ་མེད་ཡག་པོ་བྱས་ཤིང་དེ་ཁྱོད་ལ་གླ་རྔན་པ་གཅིག་དགོས། དེ་ཁོང་གླ་རྔན་པ་སྤྲད་གི་ཡིན་ལབ་ཟེར། དེ་ཇོ་བོ་མི་ར་དེ་རྒྱལ་ནས་གསུངས་ན་ང་ལ་གླ་རྔན་པ་གཅིག་གམ་མི་འགྲོ། ང་ལ་ཁྱོད་ཅིག་སྤྲད་ཐག་ཆོད་སྤྲད་གི་ཡིན་ན་ཁྱེད་འདི་ཐབ་དེ་ང་ཅིག་བཤིག་བཅུག་རོགས་བྱེད་ཟེར། ཨ་ཅི་ཟེར་དེ་ཐབ་བཤིག་རྒྱུ་ཅི་ཡོད་དེ་ཁྱོད་ཐབ་བཤིག་ནི་གང་ང་ད་ཁྱེད་ང་གླ་རྔན་པ་གཅིག་གམ་མི་འགྲོ། ལོ་ངོ་12ཀྱི་ཞབས་ཕྱི་ཞུ་ཆོག་དེ་གི་རྔན་པ་དེ་དགོས་ན་ཁྱོད་ཀྱི་དེ་བྱ་ཐབ་ཆེན་པོ་དེ་ང་ད་ཐབ་ཆེན་པོ་ཞུ་ཆོག་ཟེར། དེ་མི་ཚང་དེ་ལ་ད་མི་ཚང་དེ་བཤིག་བཅུག་རོགས་བྱེད་ལབ། དེ་ཁོ་ཚོས་བསམ་བློ་བཏང་མཁན་ཟེར་དེ་ཆེ་དེ་ཐབ་དེ་བཤིག་ནི་གང་བྱེད་ཟེར་དེ་ད་ཐབ་དེ་བཤིག་རྒྱུ་ང་ལ་དགོས་པ་ཆེན་པོ་བྱོས། འོ་དེ་ཡོད་དེ་ང་ལ་དེ་ཐབ་དེ་བཤིག་བཅུག་རོགས་བྱེད་ཟེར་ལབ་དེ་གང་ལ། དེ་ཐམས་ཅད་གྲོས་བྱས་ཡིན་ཡང་ཟེར། འདི་ནི་ཅིག་གསེར་མི་དགོས་དངུལ་མི་དགོས། དེ་ནི་ག་ཟ་རྒྱུ་མི་དགོས་གོན་རྒྱུ་མི་དགོས་ཅི་ག་མི་ཟེར་ཟེར། དོན་དག་མིན་འདི་ཐབ་དེ་བཤིག་ཟེར། དེ་གང་འདྲ་ཡིན་ན་ལྷག་མ་བར་ཟེར། ཡང་ན་བཤིག་ན་བཤིག་ད་ཁོ་རང་གྲོས་བྱས་ཡིན་གཡོག་པོ་དྲིན་ཆེན་ཡིན། ད་དེ་བཤིག་ན་བཤིག་དེ་ཐབ་དེ་བཤིག་འོང་དུས་དེ་ནི་ཐབ་ཀྱི་ད་ཐབ་དཔེ་མིག་ཆེན་པོ་ཞིག་དེའི་ཚུར་ཅིག་བཤིག་འོང་དེ་ནི་མོ་རུས་སྦལ་ཅིག་སྦལ་པ་ཅིག་དེ་ནི་ཆེ་ཆུང་འདི་ཟེར། དེ་ནི་མོ་གི་ཁ་གདངས་བཏང་བཏང་དེ་ནི་དེ་ལ་ཁོང་གིས་ཁོང་སྤྱན་ཆབ་ཏུ་བཤུམ། དེ་ནི་སྦལ་པ་དེ་ཚུར་དེ་ནི་ཁོ་ར་བར་དཀྱིལ་འཁོར་ནང་ལ་བཞག་དེ་ནི་ཁོ་ར་བར། ང་རང་ཁྲུས་ཆོག་འདོན་ནས་ང་རང་ཚོ་གནས་འདྲེན་བྱས་ནས་ངས་དེ་ནས་ག་རེ་ཞུ་ཆོ་ག་བཙུགས། སྔགས་ཀྱི་ཆོ་ག་བཙུགས། དེ་ཨ་མ་དེ་དེ་བཏགས་པ་ཞིག་མི་དྲངས་དེ་ཁོང་ཕེབས་སོང་རེད། ད་གཤམ་དེ་ཇོ་བོ་མི་ར་དེ་རྒྱ་ནག་རེད། ཇོ་བོ་མི་ར་དེ་རྒྱ་ནག་རེད་ཟེར་སྐད་གྲགས་བྱུང་བ་དེ་གཅིག་ག་དེ་ནི་ལོ་12ཐམ་པ་གྲོགས་ལགས་སོང་། དེ་བོད་ལ་འགྲོ་དེ་ཐིགས་པ་ཅིག་དེ་གཤམ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཕེབས་འོང་དུས་གང་ལ་དེ་ཇོ་བོ་མི་ར་དེ་རྒྱ་ནག་གང་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བཤུམ་རེད་ས། རྒྱ་གར་གཅིག་ལ་དངོས་གནས་ཀྱི་རྒྱ་གར་ཤར་ནུབ་གཉིས་ལ་པཎྜི་ཏ་ཅིག་ཁྱེར་དགོས་བྱུང་ན་ཇོ་བོ་མི་ར་དེ་རྒྱ་ནག་ནང་བཞིན་མེད་དེ། ད་ཇོ་བོ་མི་ར་དེ་རྒྱ་ནག་ཚོ་བོད་བསོད་ནམས་མེད་པ་ལོ་ཙཱ་བ་ལམ་ཀ་ལ་ཤི། ཨོ་ཡ་དེ་ནས་ཁམས་ལ་ཁྱབ་ནས་ལོ་12བར་དུ་གཡག་རྫི་བྱེད་དགོས་བྱུང་རེད། ལུག་རྫི་བྱེད་དགོས་བྱུང་། ཨོ་དེ་འདྲ་བྱུང་འདུག་ཁོང་ཡང་དེ་ནས་རང་གི་མ་གི་དྲིན་ལན་གསབ་པར་བྱ་བའི་ཆེད་དུ་ཨོ་དེ་འདྲ་བྱུང་། དེ་མ་དེ་ཉི་ཚེ་བའི་དམྱལ་བ་སྐྱེས་སོང་རེད་དོ། ཉི་ཚེ་བའི་དམྱལ་བ་སྐྱེས་ནས་དེ་ནས་ཐབ་ཀྱི་དབང་ག་ལ་ད་ཅི་སྐྱེ་བ་སྔོན་མ་གི་ལས་གང་བསགས་ན་དེ་ཁོང་མངོན་ཤེས་ཀྱི་རྐྱེན་དེ་འདྲ་བྱུང་། དེ་དུས་གང་དངོས་སུ་དེ་ནས་དངོས་གནས་ད་ང་རང་སང་ཇོ་བོ་མི་ར་དེ་རྒྱ་ནག་སང་མཁས་གྲུབ་གཉིས་ལྡན་གྱི་བླ་མ་བསམ་གྱིས་མི་ཁྱབ་པ་ཅིག་རེད་དེ། ཨོ་ཡ་དེ་ཚོ་ཡང་དེ་ཨ་མ་སོ་ཉི་ཚེ་དམྱལ་བ་སྐྱེས་སོང་། དེ་ཉི་ཚེ་བའི་དམྱལ་བ་ཟེར་དེ་འདྲ་དེ་ཚོ་ཐམས་ཅད་མིག་རིག་རྒྱུ་ཨམ་ཅོག་མཐོང་རྒྱུ་ཨོ་དེ་འདྲ་རེད། དེ་ད་དམྱལ་བ་ཟེར་མཁན་དེ་དུས་དུས་ནས་ཅིག་ལབ་དང་ཡིད་མི་ཆེས་རེད། མི་ཚེ་དྭངས་གཙང་ཅིག་འདི་རེད་བ། དེ་ཡིད་མི་ཆེས་ད་ཡིད་ཆེས་པའི་གི་སྒྲུབ་བྱེད་ཆུང་མ་ཆུང་མ་མ་བཤད། ལུང་ཆུང་མ་ཆུང་མ་མ་དྲངས། ང་རང་ཚོ་རིག་པ་ཆུང་མ་ཆུང་མ་མ་གྲུབ་ན་དེ་ང་རང་ཚོ་མི་འགྲིག་རེད། ད་རིག་པ་ད་ད་གི་བཤད་མཁན་ཚོ་ཐམས་ཅད་རིག་པ་ཡིན། ད་ཡང་ལུང་བཤད་ན་ད་དེར་གཅིག་ང་རང་ཚོ་དེར་ཀུན་བཟང་བླ་མའི་ཞལ་ལུང་གསུང་རྒྱུ་རེད་བ། དེ་གཅིག་བྱས། གཉིས་པ་དེ་གང་རེད་ཟེར་བ་གཅུང་དགའ་བོ་ཟེར་མཁན་བྱུང་རེད། གཅུང་དགའ་བོ་ཟེར་མཁན་དེ། འདུལ་བ་འཛིན་པ་རྣམས་ཀྱི་མཆོག་ཏུ་གྱུར་པ་དེ་གཅུང་དགའ་བོ་རེད། ད་འདུལ་བའི་གི་དེ་ནས་དངོས་གནས་ཀྱི་གཅུང་དགའ་བོ་ནང་བཞིན་གྱི་འདུལ་བ་འཛིན་པ་ཅིག་མ་བྱུང་བ་རེད། ཨོ་ཡ་ཤེས་རབ་ཀྱི་མཆོག་གང་ཟག་ཟེར་ན་ཤཱ་རིའི་བུ། ཨོ་ཡ་དེ་ནས་ཀར་རྫུ་འཕྲུལ་གྱི་མཆོག་མོའུ་འགལ་གྱི་བུ་ཟེར་མང་པོ་ལབ་རེད་དེ། ཨོ་ཡ་དེ་ནས་ད་དེ་ནང་བཞིན་གྱི་དེ་ནས་འདུལ་བ་འཛིན་པ་རྣམས་ཀྱི་མཆོག་ཏུ་གྱུར་པ་དེ་གཅུང་དགའ་བོ་རེད། གཅུང་དགའ་བོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནས་སྤུན་ཀྱག་རེད། སྤུན་ཀྱག་ཆུང་ཤོས་ཤིག་རེད། དེར་གཅུང་དགའ་བོ་ཟེར། གཅུང་ཟེར་དེ་གང་ཆུང་ཆུང་རེད་བ། གཅུང་དགའ་བོ་ཟེར་ཁོང་གི་སྤུན་ཀྱག་ཞིག་རེད། ད་དེ་ཚོ་འདི་བླ་མ་གྲྭ་པ་ཚོ་མཁན་པོ་ཚོ་ད་རྩ་བ་ཉིད་དགོས་མ་རེད། ད་ཡིན་ནའི་འཇིག་རྟེན་པ་ཚོ་ཅུང་མ་ལབ་ན། ཨ་དེ་དམྱལ་བ་ཟེར་གི་དེ་བས་ཡིན་ན་མིན་ཡིན་ན་ང་ཚོ་ནི་མ་མཐོང་། ཨོ་ཡ་ཅིག་གཏམ་དཔེ་འདྲ་བོ་ཅིག་རེད་འདུག་བསམ་གི་རེད་བ། ངོ་དེ་དེ་ཡིན་དུས་གང་ད་རིག་པ་ཚོ་ད་གི་ཟེར་མཁན་ལ་བཞིན་རང་གི་སྣང་བ་ད་ཧ་མ་གོ་མཁན་པོ་ཟླ་ཟེར་རིན་པོ་ཆེ་གསུང་བ་ནང་བཞིན་བྱེད་གི། ད་རིག་པ་བཤད་ན་དེ་ནང་བཞིན་རེད། རང་གི་སྣང་བ་དག་མ་དག་གི་སྒོ་ནས་དེ་བཤད་དགོས་རེད། ད་ལུང་གི་སྒོ་ནས་བཤད་པ་ཡིན་ན་ད་ལྟ་གཅུང་དགའ་བོ་གི་ལོ་རྒྱུས་དེ་བོ་རེད། གཅུང་དགའ་བོ་དེ་དེ་ནས་རབ་ཏུ་འབྱུང་བ་རྩ་ལ་མ་འདོད་རེད། ཁོ་སངས་རྒྱས་བཅོམ་ལྡན་ཁྱོད་རབ་བྱུང་བྱེད་རབ་བྱུང་ཁོ་རབ་བྱུང་ཁོ་རང་ལ་སྐྱེ་དམན་དཔེ་མིག་གི་མཛེས་པོ་བྱུང་། ད་ཁོ་རྒྱལ་པོའི་སྲས་རེད་བ། དེ་རྒྱལ་པོའི་སྲས་ཡིན་དུས་དང་དཔེ་སྐྱེ་དམན་མཛེས་པོ་པུཎྜ་རི་ཀ་ཟེར། མིང་ཁོ་རང་པུཎྜ་རི་ཀ། པུཎྜ་རི་ཀ་ཟེར་མཁན་མ་གཞི་མེ་ཏོག་གི་མིང་རེད། དཔེ་མིག་གི་བུ་མོ་མཛེས་པོ་དཔེ་ག་ནས་རྒྱབ་ཏུ་བལྟས་ན་རྒྱབ་སོ་ཡག་པོ། མདུན་ལ་བལྟས་ན་མདུན་སོ་ཡག་ཟེར་ཀྱང་ད་ང་ས་བོད་པའི་ལུགས་ཤིག་དེ་བ། ཧོ་ཡ་དེ་ཟེར་མཁན་ན་རྒྱབ་ལ་བལྟས་ན་རྒྱབ་སོ་ཡག་མདུན་ལ་བལྟས་ན་མདུན་སོ་ཡག་པོ་དེ་འདྲས་ཀྱི་བུ་མོ་མཛེས་པོ་བྱོས། ད་དངོས་གནས་ལྷ་ཡི་བུ་མོ། དེ་ཁོ་དེ་ལ་ཆགས་ཅིག་ཆགས་ནས་ཙང་སངས་རྒྱས་བཅོམ་ལྡན་འདས་དེ་ལ་ཟེར་འོང་དུས་གང་ཁོ་རབ་ཏུ་བྱུང་སོང་ཡང་མ་འོངས་པ་གི་དེ་ནས་ང་རང་ཚོ་ཡང་ན་དངོས་གནས་ཀྱི་དེ་འདུལ་བའི་བསྟན་པ་ལ་བསམ་གྱིས་མི་ཁྱབ་པ་ཕན་ཐོགས་པ། དངོས་གནས་ཀྱི་འདུལ་བ་འཛིན་པ་རྣམས་ཀྱི་གནས་ཀྱི་དེ་ནས་བཀོད་པ་རྣམས་ཀྱི་མཆོག་ཏུ་གྱུར་པ་དེ་གཅུང་དགའ་བོ་ཆགས་ཀྱི་ཡོད་པ་སངས་རྒྱས་ཀྱིས་གཟིགས་དུས་གང་ལ་ད་ཁྱོད་རང་རབ་ཏུ་བྱུང་ཟེར་ལབ། རབ་ཏུ་བྱུང་ག་ཚོད་ལབ་ན་ཁོ་རྩ་ནས་མ་ཉན་རེད། ན་སངས་རྒྱས་ཀྱིས་གསུངས་དུས་ཁོ་དཔེ་དད་པ་སྐྱེས་ནས་རབ་ཏུ་བྱུང་འདུག་ཡང་ཁོ་རང་སྐྱེ་དམན་དེ་མཐོང་དུས་གང་ལ་ཡང་ཁོ་རབ་ཏུ་རྩ་བྱུང་མ་ཉན་རེད། དེ་དེ་འདྲ་ཅིག་སྐྱེ་དམན་དེ་སྤྱང་པོ་ཞིག་བྱུང་འདུག་དེ་ང་རང་ཚོ་འདི་པུཎྜ་རི་ཀ་དེ་སྤྱང་པོ་བྱུང་འདུག་པུཎྜ་རི་ཀ་དེ་ཡང་དེ་ནི་གཅུང་དགའ་བོ་ལ་ཆགས། གཅུང་དགའ་བོ་དེ་པུཎྜ་རི་ཀ་ལ་ཆགས། ད་ཁོ་རང་གཉིས་དེ་འདྲ་བྱས་ད་ང་རང་ཚོ་མིན་ན་ཨོ་ཡ་དེ་ནི་ད་ཅིག་ཨིན་ཇི་སྐད་ཆ་དང་གང་ཟེར་ལོབ་དཔེ་མིག་ལོབ་པ་རེད་ཟེར་འདུག་ལོབ་པ་རེད་ཟེར་འདུག་དེ་ནི་དེ་འདྲ་ཞིག་ངས་དེ་ལ་ད་ཉི་མ་གཅིག་སངས་རྒྱས་བཅོམ་ལྡན་འདས་གཅུང་དགའ་བོ་དེ་ལམ་ལ་གཤེགས་དགོས་བསམ་ནས་དེ་ནི་ཕེབས་རེད། བསོད་སྙོམས་ཕེབས་རེད། གཅུང་དགའ་བོ་གི་དེ་ནི་སྒོ་ནང་ཕེབས་རེད། དེ་བཀའ་འགྱུར་ནང་འདུག་ད་དེ་ནི་ཁོང་ཕེབས་ཏེ་གང་དེ་གཅུང་དགའ་བོ་གི་དེ་སྒོ་ནང་ཕེབས་འདུག་ད་ཁོང་གཅུང་དགའ་བོ་དེ་ད་ཅིག་མི་སྐྱ་རེད་པ། དེ་སྦྱིན་པ་བཏང་མཁན་རེད་པ། ད་ང་ཚོ་ངོ་ཡིན་ན་ཡང་དེ་སངས་རྒྱས་འཁོར་དང་བཅས་པ་ཅིག་དེ་ནི་དེ་རུ་བསོད་སྙོམས་ལ་ཕེབས་འོང་དུས་སྒང་ལ། དེ་ནས་འདི་པུཎྜ་རི་ཀ་གི་ས་ཧ་གོ་ད་འདི་ཡག་པོ་ཅིག་མི་འདུག་བཟོ་ལྟ་གང་ནས་མ་རེད། ངའི་ཁྱོ་ག་དེ་གྲྭ་པ་བཟོས་བཟོ་ལྟ་རེད་བསམ་ནས་བསོད་སྙོམས་དེ་ང་རོ་ལབ་སོང་། གཅུང་དགའ་བོ་སངས་རྒྱས་སྒོ་ལ་ཕེབས་དུས་དེ་ཁྱོད་སྦྱིན་པ་བཏང་ནས་ང་འདི་ནང་ཁྱིམ་བདག་དྲག་ཤོས་དེ་འགྲོ་གོ་ལ། ད་སྦྱིན་པ་སྔར་ཉིན་མ་ཡིན་ན་སྦྱིན་པ་བཏང་མཁན་དེ་ཁྱིམ་དྲག་ཤོས་དེ་འགྲོ་གོ་བྱུང་། ད་ཞིག་ལོག་སྤྲད་མཁན་དེ་དེ་འདི་གང་ང་འདི་རུ་ནང་བསྡད་ཀྱི་དེ་གི་ཁྱོད་མ་གི་སྦྱིན་པ་བཏང་འགྲོ་ཡི་ག་བ་ང་རང་རང་འགྲོ་གོ་ར། ཨེ་ཀྱེ་མི་སྐྱོན་མ་རེད། ཁྱོད་སྡོད་དང་འདི་སངས་རྒྱས་བཅོམ་ལྡན་འདས་བསོད་སྙོམས་དེ་རིང་གི་བསོད་སྙོམས་ནི་ང་ཁུར་འགྲོ་གོ་ལབ་ཟེར། དེ་ནི་ལབ་དུས་གང་དེ་ཧ་དེ་འགྲིག་མ་རེད། དེ་ནི་སངས་རྒྱས་ལ་མ་གུས་པ་འགྲིག་ང་རང་རང་འགྲོ་ཟེར་ནས་སངས་རྒྱས་ཀྱི་ལྷུང་བཟེད་ནང་ད་ཤིང་ཏོག་འདྲ་བོ་དང་ཁ་ལག་འདྲ་ཁྱེར་ཏེ་སངས་རྒྱས་བཅོམ་ལྡན་འདས་ལ་ཕུལ་ག་ཕྱིན་རེད། སངས་རྒྱས་སྒོ་ལ་བཞུགས། ད་སངས་རྒྱས་འཁོར་དང་བཅས་པ་སྒོ་ལ་བཞུགས་ཏེ་དེ་ནས་གཞན་དག་ཐམས་ཅད་ཀྱི་ལྷུང་བཟེད་ཕུལ་ཏེ་ཐམས་ཅད་ལེན། སངས་རྒྱས་ཀྱི་ཕུལ་བ་དེ་གཅུང་དགའ་བོ་ལགས། གཅུང་དགའ་བོ་ཙང་སངས་རྒྱས་ལེན་རོགས་མ་བྱས། སངས་རྒྱས་ཀྱིས་མ་ལེན་ནས་མི་དགོས་མ་ལབ་བྱས། བླང་ང་མ་ལབ་དེ་སངས་རྒྱས་ག་ལེ་ག་ལེ་ཤོད་གསུང་གི་གསུང་གི་ཕེབས་སོང་། ད་ཁོ་ལྷུང་བཟེད་ལ་ཅིག་བཞག་པ་སོང་། མྱང་དུས་གང་ད་ལྟ་ནི་ཀྱག་ཀྱག་ཀྱག་སྡུག་བཏང་གི་རེད། ད་དེ་ལྷུང་བཟེད་ག་ཅིག་འགྲོ་འགྲོ། དེ་སངས་རྒྱས་ཁོ་རང་གི་བཞུགས་ས་ཡར་སླེབས་སོང་། ད་ཁོ་ཐིག་སླེབས་སོང་། དེ་ལྟས་འོང་དུས་གང་ལ། དེ་ནས་ནག་ཆེ་བ་ཆོས་ད་ཆོས་མང་པོ་གསུངས་ཏེ་འདུལ་བ་གསུངས་པའི་ཕན་ཡོན་ཆེ་བ། ཚུལ་ཁྲིམས་གསུངས་པ་ཡི་ཚུལ་ཁྲིམས་ཀྱི་ཕན་ཡོན། ཚུལ་ཁྲིམས་ཟེར་མཁན་དེ་རྣམ་པར་ད་དེ་ང་རང་ཚོ་ཁྲིམས་ནི་རྒྱུ་དང་མི་རྒྱུ་ས་ཡི་ཡོན་ཏན་ཀུན་གྱི་ལེགས་པ་ཡིན་པར་གསུངས། དཔལ་མགོན་འཕགས་པ་ཀླུ་སྒྲུབ་ད་དེ་ལས་གསུངས་ཡིན་ཟེར། དེ་ནས་འདུལ་བའི་གི་ཕན་ཡོན་དང་ཚུལ་ཁྲིམས་གསུངས་པའི་ཕན་ཡོན་མང་པོ་ཞིག་འདུག་ག་ཁོ་པའི་མགོ་འདྲ་ཐུབ། ད་ལྷག་པར་དུ་ཡང་ལྷུང་བཟེད་པ་སངས་རྒྱས་སྐོར་ལ་ཕུལ་གྱི་མ་དེ་ལྷུང་བཟེད་དེ་ཁོ་ཆོས་གསུང་གི་གསུང་གི་གསུང་བ་གི་སངས་རྒྱས་བཞུགས་ས་ལས་སོང་། ཤང་སེ་གསུང་ཡས་ལས་དུས་གང་དེ་ན་ཟུག་ཚུར་ན་ཟུག་རུ་སོང་། ན་ཟུག་རུ་འོང་དུས་གང་ལ། ད་ཁོ་ལོག་གིན་ལ་ད་ཁོ་པུཎྜ་རི་ཀ་ཁྲིད་ནས་ཁོ་མ་ལོག་གིན་ལ། ད་ཁྱོད་རང་དེ་རིང་དགོང་དག་སྡོད་ཡོད་པས་ན་ཟུག་རུ་འདུག་ལམ་ཁ་ལ་ཡང་འཇིགས་པ་འོང་བ་རེད། མཚན་ལ་འགྲོ་རྒྱུ་རེད། རྒྱུ་མཚན་ལ་རྒྱུ་རྒྱུ་ཡག་པོ་སྡོད་ཤོག་ལབ། དེ་ནས་ཁོ་མཚན་བསྡད་ཟེར། ད་མཚན་བསྡད་ཁོ་མཚན་བྲོས་འགྲོ་ཁོ་ས་ཟེར། ཁོ་ས་ཁོ་པུཎྜ་རི་ཀ་བྲོས་འགྲོ་ག་བ་བྲོས་ས་རེད། ད་སྒོ་དྲུང་ཡོད་ཟེར། གྲྭ་པ་དང་དགེ་སློང་ཐམས་ཅད་མ་གཅིག་ལྟ་དེ་དུ་རུ་འགྲོ་ས་གཉིས་དང་དེ་ཁོ་མཚན་གང་ལུས་སོང་ཟེར། མཚན་གང་ལུས་དུས་ཁོ་མཚན་གང་ལུས་རྒྱུ་ཕལ་ཆེར་ལོ་དང་ཟླ་བ་ལུས་རྒྱུ་སྣང་བ་ཤར་པས། ད་སྐྱེ་དམན་མགོ་དྲན་ནས་ད་ཁོ་ད་རབ་ཏུ་བྱུང་འགོ་ཚུགས་ན་དཔེ་བསགས་ལ་ད་ང་ནི་རབ་ཏུ་བྱུང་ཚོད་མི་འདུག་སངས་རྒྱས་བཅོམ་ལྡན་འདས་ད་ང་རང་ངེས་པར་གལ་ཏེ་མཛད་པར་མཛད་སྲིད་ཅེས་ཕལ་ཆེར་ཁོ་རབ་བྱུང་སོང་། ད་ག་འདྲས་བྱས་ནས་ག་སངས་རྒྱས་ཁོ་རང་འདུལ་བ་ན་མཛད་པར་མཛད་སྲིད་བྱེད་རྒྱུ་མེད་རེད་བ། ལོ་20་ལོན་པ་ཕ་མེས་ཀྱི་གནང་བ་ཡོད་པ་དབང་པོ་མ་ཚང་བ་མ་ཡིན་པ། དངོས་གནས་ཀྱི་ཅིག་དེ་འདྲའི་གི་དེ་ནས་སྐོར་པར་ང་རང་ཚོ་ཡིན་ན་ཅིག་མཚན་ཉིད་དང་དེ་འདྲའི་གི་མ་ནིང་མ་ཡིན་པ་མགོ་སེར་ཅན་གྱི་གི་དེ་ནས་མཛད་པའི་བར་ཆད་མེད་པ། སྐྱོན་ལྔ་བྲིས་ནས་དེ་རབ་ཏུ་བྱུང་རྒྱུར་མ་གཏོགས་མཛད་པར་མཛད་ཤེས་རྒྱུ་མེད་རེད། དགེ་ཚུལ་སྤྲོ་ལ་12་13་འགྲོ་དེ་ཡང་དངོས་གནས་ཀྱི་ཅིག་རང་གི་འདོད་པ་མེད་ན་མི་ཡོང་བྱུང་སྟེ་དགེ་སློང་ད་དེ་རྐྱེན་གྱི་དེ་ནས་ང་རང་ཚོའི་སྣང་བ་ཡག་པོ་ཞིག་རྩ་བ་ཉིད་འགྲོ་རྒྱུ་མེད། ད་ལྟ་དེ་དུས་གང་ད་ཁོ་སྒྲུབ་ཐབས་དུ་མེད་རེད་དེ། ད་སངས་རྒྱས་བཅོམ་ལྡན་འདས་ཁོ་ཡང་ཐབས་ཀྱི་སྒོ་འདུལ་དགོས་རེད། ད་ཁོ་རྩ་ནས་རང་གི་འདུལ་འདོད་མེད་དེ། སང་ཉིན་ཡར་ནམ་ལངས་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས། ཨོ་ཡ་དེ་ནས་ད་ཁོ་རྩ་འདུལ་ཐུབ་རྒྱུ་མེད་པ་ཅིག་ཆོས་གསུང་འདུལ་མི་ཐུབ་ད། དེ་ནས་ཁྱོད་དེ་རིང་དེ་ལྷ་ཡུལ་ལ་ལྟད་མོ་ལྟར་འགྲོ་གི་ཡིན་པས་ལབ། ལྷ་ཡུལ་རེད། ད་ལྷ་ཡུལ་ང་རང་ཚོ་འཇིག་རྟེན་ཐ་མལ་པ་མི་གཅིག་ལྷ་ཡུལ་འགྲོ་ཐུབ་རྒྱུ་མེད་རེད་བ། དེ་སངས་རྒྱས་ཀྱི་ལྷ་ཡུལ་ཁྲིད་ད་ཁོ་དགའ་ཐག་ཆོད་སོང་། ད་ང་ལྷ་ཡུལ་འགྲོ་གི་ཡིན་ལབ། ཡ་ཧ་ན་ང་གཉིས་འགྲོ་སོང་། དེ་སངས་རྒྱས་ཀྱི་རྫུ་འཕྲུལ་གྱིས་ཁྲིད་སོང་། དེ་ནས་རི་ཆེན་པོ་གཅིག་གི་འོག་ལུང་གཅིག་གི་ས་ཆ་ཅིག་སླེབས་སོང་། ད་ཏུ་རུ་ཨ་མ་རྒན་མོ་རྒན་མོ་ལོ་ངའི་ལོ་80་ཁྱེད་རང་སླེབས་དེ་གན་གདོང་གི་གཉེར་མ་ཐམས་ཅད་ཀྱི་སྐྲ་ཐམས་ཅད་ཀྱི་སོ་ཐམས་ཅད་ཀྱི་གཟུགས་པོ་ཐམས་ཅད་ཁྱི་ཁ་ཁྱི་ཁོ་ཅིག་ཁ་ཆུ་སྣ་ཆུ་ཐམས་ཅད་བླུགས་དེ་གན་ཨེ་བི་རྒན་མོ་རྒན་མོ་ཅིག་ང་དེ་མ་གི་དེ་ཐུག་ད་དེ་སངས་རྒྱས་ཀྱིས་དེ་ནས་སངས་རྒྱས་ཁྲིད་ཡ་གཅུང་དགའ་བོ་ཁྱོད་ཀྱི་པུཎྜ་རི་ཀ་དང་འདི་རྒན་མོ་གཉིས་སུ་མཛེས་འདུག་ལབ། ད་བརྒྱ་ཡི་ཆར་ཡང་སྟོང་གི་ཆར་ཡང་ཐུག་མི་འདུག་ངས་པུཎྜ་རི་ཀ་རྐང་པ་གི་མཐིལ་དེ་ཡང་མི་འཛོམས་པ་རེད། ཨོ་ཡ་ཡ་ཡ། དེ་ནས་སངས་རྒྱས་ད་ང་གཉིས་དེ་ལྷ་ཡུལ་བོར་ཏེ་སངས་རྒྱས་ཀྱི་རྫུ་འཕྲུལ་གྱི་གདམ་ཁ་ལ་བསྐོར་ནས་དེ་གཅུང་དགའ་བོ་ལྷ་ཡུལ་ཁྲིད་སོང་། ལྷ་ཡུལ་ལ་གཅིག་ཁྲིད་དུས་གང་ལ་སྔོ་སྣང་བ་ད་ཡི་གཞལ་ཡས་ཁང་མཛེས་ཤིང་རེ་ཆུ་ཡག་སྤང་ལྗོངས་ཡི་མེ་ཏོག་ཡག་ཟ་རྒྱུ་ཡག་ཅིག་ཧ་ལས་པ་རེ་རེ་གི་དེ་ནས་ཁར་ཕོ་བྲང་རེ་རེ་ནང་ལྷ་ཡི་བུ་མོ་མང་པོ་ཅིག་གི་དེ་ནས་ཁར་པ་ལྷ་ཡི་བུ་ཉུང་ཉུང་མ་མེད་དེ་ལྷ་ཡི་བུ་རེ་རེ་ལྷ་ཡི་བུ་མོ་20་རེ་འཕྲུལ་གི་དེ་ན་དངོས་གནས་ཀྱི་འདོད་པའི་ཡོན་ཏན་ལྔ་ཡི་གི་མཆོད་པ་ཕུལ་ཏེ་ད་ཅིག་དངོས་གནས་ཅིག་ཧང་སང་རྒྱུ་རེད་ཅེས། ད་དེ་ཅིག་སངས་རྒྱས་ཕྱོགས་གཅིག་ལ་ཤིང་སྡོང་གཅིག་ལ་ལྷག་ཞུ་ད་ཁྱོད་རང་ལྟོས་ཞུ་ད་ཁོ་སོང་ལ་གཅིག་སོང་གཅིག་བལྟས་ན་ཧ་ལས་པ་གཉིས་བལྟས་ན་ད་ཁོ་ད་འོ་ལོ་རང་གི་གདངས་སོང་ཨ་ཏེ་རེ་ལངས་སོང་ད་ཁོ་དེ་ཁོ་ཧ་ལས་གཅིག་སོང་སོང་སོང་མི་འོག་ཅིག་ལ་དེ་གང་ད་ཡིན་ན་དངོས་གནས་ཁྲུས་ཀྱི་རྫིང་བུ་ཡོད་དེ་གི་ཁང་པ་དེ་ནས་དཔེ་མི་སྐྱིད་པོ་དེ་ནས་བུ་མོ་མཛེས་པོ་གང་མ་མཛེས་གི་དེ་ནས་ལྷ་ཡི་བུ་མོ་དེ་ནས་15་20་ཅིག་གི་དེ་ནས་ནང་ཐམས་ཅད་གད་དར་བྱས་དེ་ནས། ད་ང་རང་ཚོ་ཁྲུས་ཀྱི་རྫིང་བུ་དང་ང་ཚོ་རང་སུའི་མིང་པུལ་དེ་ཁྲུས་ཀྱི་རྫིང་བུ་ཡོད་དེ་བ་དེ་ནས་ནགས་ཚལ་ཤིན་ཏུ་རྒྱས་པ་ཅན་ནང་ད་དངོས་གནས་བུད་མེད་ཁ་རྐྱང་20་རྩ་གྲངས་ཡོད་རེད། དེ་ནས་བུ་གཅིག་ག་གཅིག་རེད། ཡར་བལྟས་ན་མར་བལྟས་ན་སྐྱིད་པོ་གཅིག་པ་གཅིག་སང་ཡོད། ད་དེ་དེ་ན་ཅི་རེད། ཁྱེད་ཚོ་འདི་ལ་ལྷ་ཡི་བུ་གཞན་དག་ཐམས་ཅད་ལྷ་ཡི་བུ་དང་བུ་མོ་མང་པོ་ཅིག་འདོད་པའི་ཡོན་ཏན་ལྔ་ལ་རོལ་དགོས་འདི་ལ་ལྷའི་བུ་མི་འདུག་ཅི་རེད་ལ། འདི་རུ་ལྷ་ཡི་བུ་ད་གཤམ་སླེབས་འོང་རྒྱུ་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱི་སྤུན་ཀྱག་ཅིག་གཅུང་དགའ་བོ་ཟེར་མཁན་ཅིག་ཡོད་རེད། ཨོ་ཡ་ད་དེ་མི་ཡུལ་ལ་ད་ལྟ་དེ་ནས་ཁོར་སྐུ་འདྲ་རེ་ག་ཆགས་བསྡད་དེ་ད་ཁོ་དེ་ནས་རབ་ཏུ་བྱུང་ནས་དེ་ནས་ཁོར་ཕར་དངོས་གནས་ཀྱི་རབ་ཏུ་བྱུང་ནས་དེའི་བསོད་ནམས་ཀྱི་དགེ་བ་དེ་དེ་འདིར་སྐྱེས་ནས་དེ་ང་ཚོ་ཅག་ལྷ་ཡི་བུ་མོ་ཚར་དེ་ནས་ང་ཚོ་འདིར་དེ་ལྷ་ཡི་གི་བདེ་སྐྱིད་ཉམས་སུ་མྱོང་གི་རེད་ལ། ཨོ་ད་ཡིན་ན་འགྲིག་ས་འདུག་བསམ་རེད་ཁོ། ད་ཁྱོད་མི་ཡག་པོ་འདུག་བསམ། དེ་ལམ་སང་ཁོ་ཚོར་ལོག་ད་དེ་ལ་དེ་སངས་རྒྱས་ཁྱོད་ཅི་མཐོང་ང་དེ་དེ་མཐོང་ཟིག་ལ། དེ་སངས་རྒྱས་ཅིག་ཡང་མ་མཐོང་། ད་ཁྱོད་ཀྱི་པུ་ཎ་རིགས་ཀྱི་བུ་མོ་མཛེས་པོ་དེ་འདི་ལྷ་ཡི་བུ་མོ་དེ་གཉིས་གང་ཡིན་ཟེར་ཡ་འདུག་ལ། ཨོ་ད་ཀྱི་དབྱེ་བའི་རྒན་མོ་དེ་དང་པུ་ཎ་རིགས་ཀྱི་ཁྱད་པར་དེ་ག་ཚོད་འདུག་ལབ་རེད། ད་རུང་དེ་ལ་ཁྱད་པར་ཆེ་འདུག་ལྷ་ཡི་བུ་མོ་ཁོས་ད་ཀྱི་པུ་ཎ་རིགས་ཀྱི་བུ་མོ་ཁོ་དང་རྒན་མོ་གཉིས་དེ་དེ་ག་པུ་ཎ་རིགས་ཀྱི་རྐང་པ་ཡང་དོ་ས་མི་འདུག་ལབ། ཨོ་ད་དེ་ནང་བཞིན་ཅིག་པུ་ཎ་རིགས་ཀྱི་དེ་དང་ལྷ་ཡི་གི་བུ་མོ་ཚོ་དེ་ནི་ཨོ་ད་མཛེས་ལུགས་དེ་གར་ཁྱད་པར་ཆེ་འདུག་ངའི་ལྷ་ཡི་པུ་ཎ་རིགས་ཀྱི་ད་ཀྱི་དབྱེ་བའི་གི་ཁྱད་པར་དེ་ག་ཤོར་འདུག་ལབ། ཨོ་ཡ་ཡ་ལ་དེ་ནི་སངས་རྒྱས་མ་དེ་ཅི་ག་མ་སོང་རེད། ད་ཁོ་རབ་ཏུ་བྱུང་ངེས་ལ། ད་ཁོ་རབ་ཏུ་བྱུང་དུ་ཡ་གི་འགྲོ་དོ། དེ་ནས་ཁོ་ལམ་སང་ཆོས་ཡིན་གང་ཟེར་ཟེར་པུ་ཎ་རིགས་ལ་ཆགས་པ་དང་ཞེན་པ་རེ་བྲལ། ད་ཁོ་རབ་ཏུ་བྱུང་ངེས་ལ། ད་དངོས་གནས་ཁྱོད་རབ་ཏུ་བྱུང་གི་ཡིན་མིན་ལ། ང་ད་རབ་ཏུ་བྱུང་གི་དངོས་གནས། ད་ཁོ་རབ་ཏུ་བྱུང་གི་མི་ཡིན་ཁོ་ཡ་གི་ནི་ལྷ་ཡི་བུ་མོ་ཚོ་དང་ལྷ་ཡི་གི་དེ་བདེ་སྐྱིད་དེ་མྱོང་རྒྱུ་དོན་དག་རབ་ཏུ་ཡ་ཡ་ལ། དེ་ནས་ཁོ་རབ་ཏུ་བྱུང་། རབ་ཏུ་བྱུང་ནས་དེ་ནས་ད་ཁོ་དེ་ནས་ད་ལེགས་སྨོན་ཟེར་མཁན་རེད། དེ་ངེས་པར་འབྱུང་བའི་གི་དེ་ནས་མ་རེད། སོ་སོར་ཐར་པ་ཟེར་ངེས་པར་འབྱུང་བའི་སྒོ་རེད་བ། འཁོར་བ་ལ་ངེས་པར་འབྱུང་ནས་དེ་ནས་གར་པར་དེ་འདྲ་མ་ཡིན་པ་ཅིག་ཁོ་ལེགས་སྡོམ་ཟེར་ཅིག་དངོས་གནས་ཀྱི་ལྷ་ཡུལ་ཐོབ་རྒྱུ་གི་སྡོམ་པ་ཞིག་གསུངས་ཤག་ད་དེ་འདྲ་སོང་སྟེ་ད་ཁོ་རང་གི་ཀུན་དགའ་བོ་ཚོ་ཁོ་རང་སྤུན་ཀྱག་རེད། ཕ་མ་ནི་སྤུན་ཀྱག་རེད། དེ་ནང་བཞིན་ཅིག་གི་ད་ཁོ་ཚོ་མང་པོ་སངས་རྒྱས་ཀྱི་སྐབས་སུ་ཁོ་མི་སྐྱ་ཡིན་མི་ཐམས་ཅད་ཁོ་བྱམས་པོ་བྱེད་དགོས། ད་སངས་རྒྱས་ཀྱི་སྤུན་ཀྱག་རེད། དེ་ནི་ཁོ་ལ་མཐོང་ཆེན་པོ་བྱེད། ལྷག་པར་དུ་ཡང་དེ་ནི་ཀུན་དགའ་བོ་ཚོ་ཁོ་སྤུན་ཀྱག་ཡིན་ཟེར་ཁོ་ར་ད་རང་རེད་ན་ཞེ་པོ་ཅིག་ཁོ་ལ་ཡག་པོ་བཅངས་བྱམས་པོ་བྱེད་དགོས། ཁོ་རབ་ཏུ་བྱུང་ཚར་ནས་སོ་སངས་རྒྱས་ཀུན་དང་ལེགས་སྡོམ་གྱི་ལབ་སོང་གཅིག་འགྲོ་ཁ་བྱེད་དུས་དང་ཀུན་དགའ་བོ་ལས་ཀུན་དགའ་བོ་ཡག་ཐོག་ཡག་ལངས་པས་སོང་། མར་གྲྭ་པ་ཅིག་སོང་ཙང་གྲྭ་པ་ཅིག་ཁོ་སར་མར་ཡག་པས་སོང་། ཨ་ཅི་ཁྱེད་ཚང་འདི་ནམ་རྒྱུན་ང་ཡག་པོ་ཤོད་པས་དེ་དེ་རིང་ང་ཡག་བྱེད་ཀྱི་མི་འདུག་ཡང་གྲྭ་པ་གཞན་དག་ཅིག་ཁོ་རང་དགའ་དགའ་སོང་གཅིག་སོང་། དེ་ཡང་སྐད་ཆ་མ་བཤད་ཡར་ལངས་ག་རོ་འགྲོ་ཤག་ད་འདི་ཚོ་ཐམས་ཅད་ང་དངོས་གནས་ནམ་རྒྱུན་གྲྭ་པ་མ་བྱེད་གང་ང་འདི་འདྲ་ཡག་པོ་བྱེད། གྲྭ་པ་བྱེད་དུས་གང་འདི་ཚོ་ཐམས་ཅད་ང་ལ་ཅིག་ངོ་ནག་ནག་འདྲ་ཅིག་རྩ་ནས་རང་དགའ་བོ་བྱེད་ཀྱི་མི་འདུག་གང་ཡིན་ན། ད་ང་རང་ཀུན་དགའ་བོ་ཟེར་ཏེ་ཀུན་དགའ་བོ་ང་རང་ཕ་གཅིག་མ་གཅིག་སྤུན་ཀྱག་རེད། ཁོ་ད་ང་སྔོན་མ་ནས་ཡག་པོ་ཁོ་ཡག་པོ་བྱེད་ཀྱི་ཁོ་ཁོའི་མདུན་ཟུར་རེད། ཁོ་ཡར་ལངས་པ་སོང་། ཨ་ཅེ་ཁྱོད་སྡོད་སྡོད་དུ་གང་ཞིག་འགྲོ་ཡིན་ན། མི་ཐམས་ཅད་ང་ལ་དེ་འདྲ་ཡོད་གི་འདུག་ན་ནིང་ང་ལ་དཔེ་ཡག་པོ་ཡོད། ད་དེ་རིང་ང་ལ་དེ་འདྲ་ཅིག་ཐམས་ཅད་གང་རེད། དེ་ཁྱོད་ང་ལ་དེ་འདྲ་ང་ལ་ཁྱོད་དེ་འགྲོ་དགོས་ཀྱི་གང་རེད། ང་ལ་དགའ་དགའ་མེད་ཅི་རེད་ལབ། ཨོ་ད་ནི་བཅོམ་ལྡན་འདས་བཀའ་འདི་ང་ཚོ་ཐམས་ཅད་ནི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་རིན་པོ་ཆེ་ཐོབ་པའི་སོ་སོར་ཐར་པའི་སྡོམ་པ་རེད། ཁྱོད་ནི་ལེགས་སྨོན་གྱི་སྡོམ་པ་རེད། ཁྱོད་ནི་ལྷ་ཡུལ་ལ་སྐྱེས་ནས་དེ་ནས་འཁོར་བའི་བདེ་སྐྱིད་མྱོང་རྒྱུ་གི་བསམ་བློ་བཏང་ཤེས་དགོས་རེད། ཁྱོད་ནི་ཁྱེད་དེའི་སྡོམ་པ་རྣམ་དག་ཅིག་མ་རེད། ང་ཚོ་སྡོམ་པ་ནི་སོ་སོར་ཐར་པ་དེ་ང་ཚོ་སོ་སོར་དེ་བཅོམ་ལྡན་འདས་ཀྱིས་གཅུང་དགའ་བོ་དང་གཏམ་སྨྲ་བར་མི་བྱ་བ་སྟོན། གཅུང་དགའ་བོ་དང་སྟན་གཅིག་ཏུ་འདུག་པར་མི་བྱ་བ་ཟེར། སངས་རྒྱས་བཅོམ་ལྡན་གྱིས་བཅས་པ་བྱས་ཙང་ཁྱོད་ཀྱང་གང་ལ་དེ་ཡོང་། ཨ་ཁ་ཁ་ཁོ་སེམས་པ་ཕམ་ནས་གང་འཇོག་སོང་། ཁོ་གི་དེ་ལྟར་མི་ཐམས་ཅད་ཡིན་ན་ད་རོགས་མོ་རོགས་དེ་ཕ་ཁྲ་དེ་བྱས་རེད་དོ། ད་ཕ་ཁྲ་དེ་རེད། ད་ཡིན་ན་ཁོ་བསམ་བློ་བཏང་ལྷ་ཡུལ་གཅིག་དྲན། ད་ཁོ་ཚོ་ཕ་ཁྲ་བཏོན་ན་ད་ལྟད་མོ་ད་རང་སྒུར་ནས་བསྡད་དེ་ད་མི་ག་གཅུང་མོ་གཅུང་སྤུན་ཟླ་རིག་གོ་ས་ལ་མ་འགྲོ་མ་སོང་བ་བྱས། ཁོ་གཞན་དག་ཐམས་ཅད་ཀྱིས་ཡ་མ་བྱས་ན་མ་བྱས་ཟེར་ནས་ཁོ་དེ་ཨ་སྐབས་བསྡད་ནས་ཁོ་ར་པར་ད་ཕལ་ཆེར་ཅིག་ལོ་མི་གཅིག་གཉིས་ཤིག་མིན་འགྲོ། དེ་ཟླ་བ་ག་ཚོད་ད་དེ་འདྲ་དུས་ཚོད་བྱས་སོང་མི་འདུག་དེ་འདྲ་ཡུན་རིང་པོ་ཅིག་པར་དེ་སྡུག་གུར་མུ་གུར་བརྒྱབ་ནས། ཅིག་སྤུན་ཀྱག་ཚོ་གི་སྡུག་པོ་དང་མི་དེ་མཐོང་ཆུང་བྱས་ན་ཡང་ཁོ་དེ་གཅུང་དགའ་བོ་དེ་ལ་ཡ་གང་ཟེར་གི་ལྷ་ཡི་གི་བདེ་བ་དེ་ལ་བསམ་བློ་བཏང་སྟེ་ཁོ་གསུངས་ཏེ། དེ་ཉི་མ་ཞིག་བཅོམ་ལྡན་འདས་ཕེབས་འོང་ཁོ་དཔེ་ཡིད་ཆེས་ནས་སེམས་ཕམ་ནས་ད་ཁོ་ར་སྤུན་ཀྱག་ཐམས་ཅད་ང་ལ་ཡག་པོ་བྱེད་ཀྱི་མི་འདུག་ད་དངོས་གནས་ཀྱི་དེ་ནི་ང་རང་ད་མཆེད་གྲོགས་ཐམས་ཅད་ང་སྔོན་མ་ནང་བཞིན་མི་འདུག་ད་པུ་ཏྲ་རིགས་ཀྱིས་ནི་ཁོ་གཡུག་ཚར་རེད་བ། ད་གྲྭ་ཆས་བྱས་ཟེར་ཁོ་དགེ་སློང་སྒྲུབ་ཚར་རེད། ད་ཡག་པོ་མི་འདུག་ཟེར་ཁོ་སེམས་ཁྲལ་ཁོང་དུ་ཆུད་བསྡད་དུས་གང་དེ་བཅོམ་ལྡན་འདས་ཕེབས་འོང་། ཨ་གཅུང་དགའ་བོ་ལབ་རེད། ཨ་ལབ་རེད། ད་ཨོ་ཁྱོད་དེ་ནས་ག་འདྲ་འདུག་ད་ཁོ་སྡུག་རབས་འདུག་ཟེར་རྒྱ་བཤད་རེད། ང་དཔེ་གང་འདི་འདྲ་འདུག་འདི་འདྲ་འདུག་འདི་ཤེས་འདུག་ལབ། དེ་བཅོམ་ལྡན་འདས་གང་མ་ཨ་ཁྱོད་དེ་ནས་དམྱལ་བ་ཅིག་ལྟར་འགྲོ་གི་མེད་ལབ། ཨ་དེ་ཡང་དེ་མི་ཚོ་ང་ཚོ་ནང་བཞིན་གང་གང་དེ་དགོས་པོ་བྱོས་ཟེར། ཨ་དམྱལ་བ་ལྟ་ཡུལ་ང་འགྲོ་གི་ཡིན་ལབ། ཡ་ཧ་ན་འགྲོ་ལབ། དེ་སངས་རྒྱས་ཀྱིས་ཅུང་ཅིག་དྲིས། དེ་རྫུ་འཕྲུལ་གྱི་དམྱལ་བ་དྲིས། དམྱལ་བ་ནང་གཅིག་དྲིས། དཀོན་མཆོག་ནང་སླེབས་མ་སླེབས་ཁོ་རང་ཅིག་ཚ་བོ་འདྲ་བོ་དང་ཅིག་དངོས་གནས་ཀྱི་ཅིག་ད་དམྱལ་བའི་གི་དེ་ནས་གྲིབ་འདྲ་བོ་ཚ་ཚ་གྲིབ་འདྲ་བོ་དང་སྐོམ་ནང་ཁ་ཐམས་ཅད་སྐོམ་ནང་བཞིན་གྲོད་པ་ཐམས་ཅད་སྟོང་ཤར་བ་ཅིག་བཏང་དུས་གང་ན་མི་ཐམས་ཅད་ནི་དངོས་གནས་ཤི་ཅིག་གི་ལ་ཤིན་ཏུ་ནས་ཅིག་ད་ཅིག་མེ་ལ་བཙོ་མཁན་འདུག་ཚེ་ཡི་དྭགས་ཀྱི་མཐོང་ད་དེ་དམྱལ་བ་ཐམས་ཅད་མངོན་སུམ་མཐོང་། དེ་ནས་སེམས་གཟུགས་པོ་ཚོ་ཤ་གསེང་སྤུ་གསེང་རེ་སོང་ཞེད་སྣང་གི་ད་རྩ་ནས་རེ་དེ་ནས་ལྟ་མི་ཐུབ་པ་ཁ་ཤས་ནི་བར་བར། གང་ཟག་ཁྲོ་ཆུ་ཁོལ་མ་ནང་བཙོ་དེ་དུས་ཁ་ཤས་ནས་བཙོ་ན་བདག་གཞན་དུས་ཁ་ཤས་ནས་ད་དེ་ཡིན་ན་ཞེས་དམྱལ་བ་ཐམས་ཅད་དམ་འདི་བཤད་མཁན་ཐམས་ཅད་ཁོས་མཐོང་ས་རེད་དོ། ད་མངོན་སུམ་གྱིས་མཐོང་ལ་ད་དེ་ང་ད་མཐོང་སོང་། ད་ཁོ་ཞེད་ནས་ཞེད་ནས་ད་ཅག་ཅག་དངོས་གནས་ཅིག་འོང་ས་མ་རེད་བསམ་སོང་། ད་དེ་ཚོ་ཐམས་ཅད་རྣམ་སྨིན་གང་ཟག་ལས་རྒྱུ་འབྲས་ཀྱི་ད་ལས་ཀྱི་རྣམ་སྨིན་གྱི་དབང་གིས་དེ་སྐྱེས་རེད་པ། དེ་ནས་ཡར་འགྲོ་མར་འགྲོ་ད་ཁ་ཤས་ཅིག་ནང་དངོས་གནས་ཟངས་ཀྱི་ཁྲོ་ཆེན་པོ་ནང་དེ་ནས་མི་མང་པོ་དང་དེ་ནས་སྟག་པ་དང་གཟིག་པ་དང་དེ་འདྲའི་གི་སྦུ་བ་ཆེན་པོ་ནང་པུར་པུར་མེ་ཧུར་ད་ནས་ཚིག་ནས། ཤ་དང་པགས་པ་ཐམས་ཅད་བྲལ་ནས་ད་སྡུག་བསྔལ་དེ་ནི་མྱངས་ཏེ་འདུག་ཟེར། ད་ནི་ཁོ་ནི་དཔེ་ཅིག་མ་སྐྱིད་པ་དང་ཞེ་པོ་ཅིག་དེ་ཡི་ད་རང་ཡང་ཁ་ཅིག་ནི་ཐམས་ཅད་བལྟས་ཟེར། ཡར་ཅིག་ད་དུང་ཡང་ཕར་ཕྱོགས་ཅིག་ནི་ཟངས་དོང་ཆེན་པོ་ཞིག་ ཡིན་ན་ཁྲོ་ཆུ་ཕ་ལག་ཕ་ལག་ཕ་ལག་གི་དེ་ནི་སྟག་པ་དང་སྲིན་པོ་མགོ་ཀྱང་གཤིན་རྗེའི་ལས་མཁན་གྱི་དེ་ནི་ཁོ་རང་མགོ་ཐམས་ཅད་སྟག་གཟིག་གི་མགོ་བྱས་དེ་ནི་ལག་པ་ཐམས་ཅད་ལ་དེ་ནི་ལྕགས་ཀྱུ་དང་ཞགས་པ་དེ་ནི་ཐོགས་དེ་གིན་དེ་ནི་ཁ་དང་མིག་བགྲད་དེ་འདི་དེ་གིན་དེ་འདུག་དེར་མི་ལྟ་ཅི་ཡོད་མི་ཐམས་ཅད་ཀོ་འདི་ཅི་རེད། སྟོང་པ་སྟོང་རྐྱང་འདུག་གང་རེད། གཞན་དག་ཐམས་ཅད་ལ་དེ་འདྲ་མང་པོ་ཞིག་ཡོད་འདུག་འདི་ཅི་རེད། ད་འདི་སངས་རྒྱས་ཀྱི་དེ་ནི་སྤུན་ཀྱག་ཀུན་དགའ་བོ་ཟེར་མཁན་ཅིག་རེད། དེ་ད་སང་ལེགས་ལྡན་གྱི་སྟོན་པ་སོང་བ་འདི་ཡར་ལྷ་ཡུལ་ལ་སོང་། ལྷ་ཡུལ་ལ་ལོ་500་བར་དུ་བདེ་བ་མྱོང་། དེ་ནས་ལས་ཟེར་གཏན་དུ་རུང་སྟེ་ང་ཚོ་དུས་ཚོད་དྲག་རྒྱུ་དེ་གྲ་སྒྲིག་ཅིག་འོ་ད་ལྟ་མ་ཟེར། ད་ངས་ལྷ་ཡུལ་ལ་སོང་ནས་ལྷ་ཡུལ་ལ་སོང་ནས་གང་ཟེར་ནས་ལྷ་ཡི་བུ་མོ་ཆགས་ཉམས་ལ་ཐར་རྒྱུ་འགྲོ་ས་བར་དུ་རེད་དོ། ད་ལྟ་མ་བྱུང་། ལམ་སང་པོ་ལོག་མིག་ཏོ། དེ་སངས་རྒྱས་གཅིག་ག་མ་ཁྱོད་མཐོང་མྱོང་ན་མཐོང་མྱོང་ལ་ད། མི་མཐོང་དགུ་མཐོང་ཐམས་ཅད་མཐོང་འདུག་ལ། དེ་ནི་ཡར་གི་འདུག་ལ་ད་ཁོ་རབ་ཏུ་བྱུང་ཡོད་ལ་སོ་སོར་ཐར་པའི་རབ་ཏུ་བྱུང་ལ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་དམྱལ་བ་མངོན་སུམ་དུ། ལྷ་མངོན་སུམ་དུ་ལྷའི་ཞིང་ཁམས་མངོན་སུམ་དུ་དམྱལ་བ་མངོན་སུམ་དུ་མཐོང་། དེ་ནས་སེམས་ལ་ངེས་འབྱུང་སྐྱེས། དངོས་གནས་ཀྱི་དེ་ནི་ཡང་དག་པར་རབ་ཏུ་བྱུང་སྟེ་སངས་རྒྱས་བཅོམ་ལྡན་འདས་ལ་རབ་ཏུ་བྱུང་། དེ་ནས་ཁོ་འདུལ་བ་འཛིན་པ་རྣམས་ཀྱི་མཆོག་ཏུ་གྱུར་པ་ཟེར་ཅིང་དེ་ཅུང་གི་གོ་བ་དེ་ནི་ད་ལྟ་ང་རང་ཚོ་འདུལ་བ་ནང་ལྟ་ག་ཡིན་ན་མཆོག་ཏུ་གྱུར་པ་དེ་ཅུང་གི་གོ་བ་ད་དེ་འདྲ་ཞིག་ད་དེ་འདི་ང་རང་བསམ་བློ་གཏོང་ན་དམྱལ་བ་ཟེར་གྱི་འདི་ང་རང་ཚོ་ནུས་པ་མེད་ན་དངོས་སུ་མཐོང་རྒྱུ་ཡོད་རེད། དམྱལ་བ་མཐོང་རྒྱུ་ཡོད་པས་དེ་ནི་ཅུང་གི་གོ་དམྱལ་བ་མཐོང་། དེ་ནས་ལས་རྒྱུ་འབྲས་གསུང་མཁན་དང་དངོས་གནས་འདུལ་བ་འཛིན་པ་ནང་ལ་ཁོར་པར་དངོས་གནས་ཀྱི་མི་ཚེ་གཅིག་སུ་སྤུ་ཡི་བ་སྤུ་ཙམ་གྱིས་ཡང་དེ་ནས་ཁོར་པར་འདུལ་བ་ལ་སྐྱོན་མེད་པ། ཨོ་ཡ་དེ་འདྲས་ཀྱི་དེ་ནས་འདུལ་བ་སྲུང་བ་རྣམས་ཀྱི་མཆོག་ཏུ་གྱུར་པ་ཟེར་མཁན་དེ་ཅུང་དགའ་བ་ཆར་དེ་གང་ཟེར་ན་ལས་འབྲས་མངོན་སུམ་མིག་གིས་མཐོང་རེད། ལས་འདི་བྱས་ན་འབྲས་བུ་འདི་སྨིན་གྱི་འདུག་ལས་འདི་བྱས་ན་འབྲས་བུ་འདི་སྨིན་གྱི་འདུག་མིག་གིས་མངོན་སུམ་དུ་མཐོང་ཡོད་པ་དེ་ང་ཚོ་ལབ་ཀྱོག་མ་རེད། ད་ཁྱེད་རང་འདུལ་བ་ཨོ་ང་རང་ཚོ་འདུལ་བ་བླ་མ་ཡིན་ན་འདུལ་བ་གང་ཡིན་ན་ད་ཨོ་དེ་ནང་འདུག་ཁྱེད་རང་ཚོ་ལྟ་ཆོག་ཆོག་ད་ད་ང་ད་ཁྱེད་རང་ཚོ་ལྟ་གི་ཡིན་བསམ་ད་ངས་དེ་ཐོ་རྒྱབ་ཤོག་བཀའ་འགྱུར་པོ་ཏི་འདི་ནང་འདི་ནང་འདི་ར་འདུག་ཟེར་ནས་ངས་དེ་ཡིན་དེ་སྐྱབས་གནས་དེ་གི་བཀོད་དེ་ཡི་གེ་བྲིས་ཤོག་ངས་དེ་འདྲ་ཞིག་བཀའ་འགྱུར་ཅིག་ངས་ཡག་པོ་ཅིག་མཇལ་རེད། གོང་མ་མཁན་པོ་ཟླ་ཟེར་མི་ཤོག་བཀའ་འགྱུར་ཅིག་ཀློག་ཐུབ་ན་ཡག་པོ་ཡོད་རེད་གསུངས་སོང་། དེ་བླ་མའི་བཀའ་རེད་ཟེར་ནས་དེ་ནས་ལོ་གཅིག་གི་རིང་ལ་བཀའ་འགྱུར་ཅིག་རང་དེ་ནང་དཔེ་མི་གི་འདུལ་བ་དེ་ནང་སྙན་པོ་ཞུ་འདུག་ཁྱེད་རྣམ་པ་ཐམས་ཅད་བཀའ་འགྱུར་ཀློག་རོགས་བྱེད། བཀའ་འགྱུར་ཀློག་ན་དཔེ་མི་བྱིན་རླབས་ཆེན་པོ་རེད། ཨོ་དེ་ནི་དེ་འདྲ་གི་དེ་ནི་མ་གོ་བ་གོ་རྒྱུ་མང་པོ་འདུག་མ་མཐོང་བ་མཐོང་རྒྱུ་མང་པོ་འདུག་ཨོ་ད་དེ་ཚོ་འདི་ལོ་རྒྱུས་སྤྱི་བཏང་གི་བླ་མ་ཐམས་ཅད་གསུང་རྒྱུ་ཅིག་རེད་དེ། འདི་ནང་བཞིན་དགེ་བ་དེ་བཀའ་འགྱུར་ཁོ་རང་ནང་ལ་ལྟ་མ་གཏོགས་བླ་མ་ནང་གསུང་རྒྱུ་དང་ད་ང་ཚོ་དེ་ཚོ་ནང་བསྡུས་སེ་བསྡུས་སེ་རེད་མ་མི་འདུག་བ། ད་ནི་ང་རང་ཚོ་སྡོམ་གསུམ་ཚོ་ནང་བསྡུས་སེ་བསྡུས་སེ་བཀའ་འགྱུར་ཁོ་རང་ནང་ལྟ་ཡང་དཔེ་མི་གི་དགེ་བ་ད་རུང་དེ་ལས་དགེ་དགེ་དགེ་ཡོད་རེད། ངས་དེ་ད་ལྟ་དེ་དགེ་དགེ་རེ་བཤད་ཡིན། ཨོ་ད་དགེ་ཨོ་ད་དེ་འདྲ་རེད། དེ་ཡིན་དུས་ན་ད་དངོས་གནས་དམྱལ་བ་ཟེར་མཁན་དེ་ཡོད་མ་རེད། ཁ་སྟོང་ཙམ་པའི་བཤད་ཀྱོག་རེད་ཟེར་དེ་འདྲ་བསམ་རྒྱུ་མེད་རེད། དངོས་སུ་དེ་ནི་དམྱལ་བ་དེ་ཡང་དེ་ནི་ང་རང་ཚོ་གི་མིག་གིས་མཐོང་རྒྱུ་ཡོད་པ་དེ་ནི་ཁོ་ར་ཅུང་དགའ་བོ་གི་དེ་ནི་དམྱལ་བ་གཟིགས་ནས་ཨོ་དེ་ནི་ཁོ་ར་ལས་འབྲས་སྲུང་བ་དང་དེ་ནི་འདུལ་བ་འཛིན་པ་རྣམས་ཀྱི་མཆོག་ཏུ་གྱུར་པ་ཅུང་དགའ་བོ་ཟེར་མཁན་དེ་འདྲ་ཆགས། དེ་ཡིན་དུས་དམྱལ་བ་ཟེར་མཁན་དེ་སྒྲུང་འདྲ་བོ་རེད། དམྱལ་བ་ཟེར་མཁན་དེ་ཁ་རོ་རེད། དེ་འདྲ་བསམ་རྒྱུ་མེད་རེད། ཡང་དེ་ནང་ནས་ལྷག་པར་དུ་དཔེ་ཆ་ལྟ་མཁན་གྱིས་དམྱལ་བ་ཟེར་ག་བ་གྲུབ་ཀྱི་རེད། ཅིག་དེ་འཕྲུལ་གྱི་གཏན་ཚིགས་ཀྱི་ལྟ་ན་ག་བ་གྲུབ་ཀྱི་རེད། དེ་འདྲ་ལབ་རྒྱུ་དེ་ཡང་རྟོག་གེ་བ་རྟོག་གེ་ཤུགས་ཆེ་སོང་། ཅི་ཅི་ག་དེ་ནི་ཁོར་མགོ་མ་ཚོས་པའི་རྟོག་གེ་བའི་སྐད་ཆ་རེད། ཨོ་ཡ་དེ་ཡིན་དུས་གང་ལ་ང་རང་ཚོ་དོན་དཔྱོད་རིགས་པའི་རྟགས་གསལ་བྱས་ན་དམྱལ་བ་གང་ཞིང་ཁམས་ག་བ་གྲུབ་ཀྱི་རེད། འཁོར་བ་གྲུབ་དགོས་མ་རེད། མྱ་ངན་འདས་པ་གྲུབ་དགོས་མ་རེད། ཨོ་ཡ་དེ་ཡིན་དུས་གང་ད་དེ་ལ་ལོ་རྒྱུས་རེ་ཚར་ཚར་བཤད་ན་བཤད་རྒྱུ་ཡོད། སྔོན་མ་ང་རང་ཚོ་དགེ་འདུན་ཆོས་འཕེལ་གྱི་ཤིག་རེ་ཅིག་འཐུང་དེ་དུས་སུ་དགེ་ལུགས་དགེ་བཤེས་རྩོད་པ་རྒྱག་ག་འགྲོ་ཟེར་ལོ་རྒྱུས་ཡོད་པ། ཨོ་དེ་ནི་གོང་པའི་དགེ་ལུགས་ཅིག་རྩོད་པ་རྒྱག་པ་སོང་ནས། དགེ་འདུན་ཆོས་འཕེལ་གྱིས་ཅི་བྱས་འོང་ཟེར་དུས་ང་ཤིག་རེ་ཅིག་གི་པར་ནས་སྟོན་པའི་སྐུ་ཞིག་འདུག་ཁོ་རང་གི་ཐུགས་རྟེན་གྱི་རྟེན་དྲག་ཤོས་རེད། སྟོན་པའི་སྐུ་ཞིག་འདུག་དེའི་ཐོག་ལ་ཤིག་རེ་དང་ཤིག་རེ་འདུག་ག་དུ་པ་རེ་བཏབ་བསྡད་འདུག་ཧ་ད་ཡི་ལྟས་ངན་ཁྱོད་ད་དཔེ་སྡུག་ཅག་རེད། དགེ་འདུན་ཆོས་འཕེལ་འཁྲུག་པ་ཞིག་བྱས་ཁྱོད་ད་སྐྱབས་འགྲོ་བསླབ་བྱ་ཡོད་ཟེར་མ་ཁོས་དེ་འདྲའི་སྐོར་དེ་རེད། གཅིག་རྩོད་པ་རྒྱབ་འདུག་ཁོང་མཐའ་བཞི་སྤྲོས་བྲལ་གྱི་ལབ་དེ་ནི་ཁོར་དབུ་མ་ཐལ་འགྱུར་གྱི་དགོངས་པ་སོང་དུས་གང་ལ་ཤབ་ནི་ཤིག་རེ་སྒོ་ལ་དེ་ནི་གང་ཟག་བརྡབ་རྒྱུ་འཐུང་རྒྱུ་དང་བརྡབ་རྒྱུ་དང་སྟོན་པའི་སྐུ་ཐམས་ཅད་མ་གྲུབ། དགེ་ལུགས་དགེ་བཤེས་དེ་གཅིག་ཁར་གཅིག་ལ་ཁ་བཏང་ལོག་སོང་ཟེར་བ་ད་དེ་འདྲ་ཟེར་མཁན་ན་ཡང་དངོས་གནས་ཀྱི་རྟགས་མཚན་བྱས་པ་ཡིན། དངོས་གནས་དེ་འདྲ་མེད་ན་དངོས་གནས་ཡོད་མ་རེད་པ། ཅིག་ཡོད་པ་ཅིག་ག་ནས་ཡོད་རེད། མེད་པ་གྲུབ་པ་ཅིག་དེ་ག་བ་ཡོད་མ་རེད་དེ། མེད་རེད་ལབ་ན་ད་ཡང་དངོས་གནས་ཀྱི་དེ་ལྟ་བུ་མ་རྟོགས་ནས་དགེ་འདུན་ཆོས་འཕེལ་ཁོ་རང་མ་རྟོགས་ནས་དེ་འདྲ་གི་ཁ་རྩོད་རྒྱུ་དང་མི་ལ་ཚིག་ངན་རྒྱག་རྒྱུ་ཐོག་དེ་འདྲ་བྱས་ན་དགེ་འདུན་ཆོས་འཕེལ་དམྱལ་བར་འགྲོ་རྐྱང་བ་མེད། སངས་རྒྱས་བཅོམ་ལྡན་འདས་ཨུཏྤལ་ཁྲ་མོ་དེ་འདྲ་ཞིག་ལབ་ན་ད་ཡོད། ད་ཁོང་ནི་རྟོགས་དེ་ཡོད་ཡིན་གྱི་རེད། དེ་ནི་ད་དཔལ་མགོན་འཕགས་པ་ཀླུ་སྒྲུབ་ནང་བཞིན་དང་ཨོ་ཡ་དེ་ནི་ཀར་པ་ཟླ་བ་གྲགས་པ་ནང་བཞིན་རི་མོར་བྲིས་པའི་གི་དེ་ནི་ཀར་པར་ང་རང་ཚོ་དེ་ནི་བ་ཕྱུགས་ལ་འོ་མ་འཇོ་བ་ནང་བཞིན་ཅིག་འཇོ་རྒྱུ་ནི་སངས་རྒྱས་བཅོམ་ལྡན་འདས་ཨུཏྤལ་དེ་ནི་ཐ་མ་ལྟར་ན་ཅི་ཧ་ཡི་གི་ཅི་ཡོད། དོན་དམ་གཤིས་ཀྱི་གནས་ལུགས་མཐའ་བཞི་སྤྲོས་པ་དང་བྲལ་བའི་རང་བཞིན་རེད་བ། དེ་འདྲ་མ་རྟོགས་ནས་དེ་འདྲ་བྱས་ན་དགེ་འདུན་ཆོས་འཕེལ་སྡིག་པ་རི་རེད་བསམ། ངས་དྲང་པོ་སྐད་ཆ་བཤད་ན་རི་འདྲ་ཞིག་ཨོ་ཡ་དེ་འདྲ་ཁོང་ཚོས་རྟོགས་དེ་ཡོད་མིན་འགྲོ་རེད་དེ། དེ་འདྲ་བྱས་རེད་ཟེར་གི་འདུག་ང་རང་ཚོ་དེ་འདྲ་ཅིག་ཞལ་རྒྱུན་ལ་གོ་རྒྱུ་རེད་ད། ད་འདི་ཞལ་རྒྱུན་སུས་གསུངས་ཡིན་ན་དེ་ང་དྲན་གྱི་མེད་ལ་ཀྱང་འདི། མཁན་པོ་ཟླ་ཟེར་རིན་པོ་ཆེ་ཡིན་ནམ། ད་འདི་ཅིག་དགེ་འདུན་ཆོས་འཕེལ་གྱི་ལོ་རྒྱུས་ཛ་ར་ཙོ་རི་མང་པོ་ཅིག་ཛ་ར་ཙོ་རི་ཟེར་རྒྱུ་རེད། མང་པོ་ཅིག་མཁས་བཙུན་རིན་པོ་ཆེ་གསུངས་འདུག་དེ་མཁས་བཙུན་རིན་པོ་ཆེ་གསུངས་ཡིན་ན་གང་ཡིན་ན་ད་ཅིག་ངས་ཅིག་དེ་འདྲ་ཅིག་གསལ་པོ་ཅིག་གོ་གོ་སོང་། རྣམ་ཐར་ནང་ལ་མི་འདུག་ད་ཡང་རྣམ་ཐར་ནང་ད་ང་ལ་དེ་ཚོ་ནང་མཐོང་རྒྱུ་མི་འདུག་ཨོ་དེ་འདྲ་བྱས་པ་རེད་ཟེར་རྒྱུ་སྐད་ཆ་ཕལ་ཆེར་ཀྱང་འདི་མཁས་བཙུན་རིན་པོ་ཆེ་གིས་མཁན་པོ་ཟླ་ཟེར་རིན་པོ་ཆེ་ཞུས་ནས་དེ་འདྲའི་ཨར་སྐད་ཆ་ངས་གོ་ཡིན་བསམ་བསམ་འདྲ་ཅིག་རེད། ད་ང་ད་ལྟ་འདི་ ཁྱེད་མོ་ཟླ་ཚེ་རིན་པོ་ཆེ་གསང་སྔགས་ཀྱི་དྲན་གྱི་མི་འདུག་མཁས་བཙུན་རིན་པོ་ཆེ་འགན་འདྲ་ཞིག་དང་མཁས་བཙུན་རིན་པོ་ཆེ་ཁོ་ལས་ང་ཆོས་ཞུ་མ་མྱོང་། ང་དེ་མཇལ་མྱོང་ནི་དེ་མ་གཏོགས་ཆོས་འདྲ་བོ་དེ་ཞུ་མ་མྱོང་། དེ་མཁས་བཙུན་རིན་པོ་ཆེ་དང་མཁན་པོ་ཟླ་ཚེ་རིན་པོ་ཆེ་རྣམ་གཉིས་ཆོས་ཀྱི་བཀའ་མོལ་མང་པོ་གནང་གི་འདུག་ད་དེ་དེ་འདྲ་གི་ནང་ཅིག་གོ་མེད་ན་སོང་། ངས་འདི་ཁུངས་དང་ལྡན་པ་ཅིག་སྐྱག་རྫུན་རྩ་ནས་མ་ཡིན། འོ་དེ་འདྲ་ཞིག་དགེ་འདུན་ཆོས་འཕེལ་གཏོར་བཅོས་ཚར་བ་རེད་ས་རེད། ད་ཅེས་ག་བ་ག་ལ་གཏོར་ན་འགྲིག་རེད། ཡིན་གཅིག་མིན་བཅོམ་ལྡན་འདས་སྐུ་ཐོག་དེ་ཁོས་ཐ་མག་བརྡབ་ན་དཔེ་མ་རབས་རེད་ཡིན་ད། ད་ཡིན་ན་ཡང་ཁོང་ཚོ་ཆོས་ཐམས་ཅད་སྟོང་ཉིད་སྒྱུ་མ་ལྟ་བུ་མི་སྣང་སྟོང་པའི་གཟུངས་ཤིག་བཤད་དེ་ཡོད་ཟེར་ཡ་རེད། ད་མི་སྣང་སྟོང་པའི་གཟུངས་ཤིག་བཤད་དེ་ན་དེ་དེ་འདྲ་ཡིན་གྱི། འོ་དེ་འདྲ་གི་དགོངས་པ་མ་རྟོགས་ཀྱི་བར་དུ་དངོས་གནས་ཀྱི་དེ་ནས་ལས་རྒྱུ་འབྲས་ལ་དངོས་གནས་ཀྱི་ཟབ་ཅིང་ཕྲ་བ་འོ་དེ་འདྲ་གསུང་དགོས་རྒྱུ་ཅིག་རེད་མ་གཏོགས་པའི་དམྱལ་བ་ཟེར་མཁན་དེ་ཡོད་ཐག་ཆོད་རེད་ཨ། དམྱལ་བ་ཟེར་མཁན་དེ་མྱོང་རྒྱུ་ཡོད་ཐག་ཆོད་ཅིག་རེད། དགེ་སྡིག་དཀར་ནག་དགེ་སྡིག་བསླུ་བ་མེད་ཐག་ཆོད་ཅིག་རེད། འོ་དེ་ཡིན་དུས་ང་རང་ཐམས་ཅད་བསམ་བློ་ཡག་པོ་བཏང་ནས་ཡོད་པ་ཟེར་ས་དེ་ལ་མཚམས་ག་འདྲ་ཅིག་རེད། མེད་ཟེར་མཁན་དེ་མཚམས་སུ་དམྱལ་བ་ཡོད་ཟེར་མཁན་དེ་ས་མཚམས་ག་འདྲ་ཅིག་རེད། སྐྱེ་བོ་ག་འདྲ་ཅིག་ལ་ལྟོས་ནས་ཡོད་ཟེར་རེད། དམྱལ་བ་མེད་ཟེར་མཁན་དེ་སྐྱེ་བོ་ག་འདྲ་ཅིག་ལ་ལྟོས་རེད། གང་ཟག་གང་གི་ངོ་བོར་ལྟོས་པ་རེད། དེ་འདྲ་ལ་བརྟེན་ནས་ཡག་པོ་ཤེས་དགོས་རེད་མ་གཏོགས་པའི་དེ་འདྲ་ཧ་མ་གོ་ནས་དེ་དུས་དམྱལ་བ་མེད་ཟེར་ག་ཅིག་དེ་དུས་ཡོད་རེད་ཟེར་ག་ཅིག་རེད། དེ་འདྲ་བསམ་བསྡད་ན་ང་རང་ཐམས་ཅད་ཕྱོགས་གཅིག་གི་དེ་ནས་གཡག་ཤར་གྱི་རྩྭ་ཟ་མཁན་ནང་བཞིན་ནོར་བ་རེད། དེ་དུས་གང་ལྟར་འདི་ཚོ་ཐམས་ཅད་བསླུ་བ་ང་རང་ཚོ་འཇིག་རྟེན་ཐ་མལ་པ་ཡིན་ན་དེ་ནས་དངོས་གནས་ཀྱི་ད་དམྱལ་བ་ཟེར་མཁན་དེ་ཡོད་རེད་ཨ། བསླུ་བ་མེད་པ་རེད་ཨ་བསམ་ནས། དེ་ལས་རྒྱུ་འབྲས་ཐམས་ཅད་ལ་ཞིབ་པོ་བྱས་ནས་གསུང་དགོས་རྒྱུ་དེ་གལ་ཆེན་པོ་རེད་ལ། ད་དེ་གཉིས་སྦྱར་དགོས་མི་འདུག་འཇིག་རྟེན་པ་ཡོད་ཐག་ཤག་ཅིག་བཤད། ཆོས་པ་རྒྱལ་ལ་མེད་ཤག་ཤག་ཞེས་བཤད་ན་གི་ད་དེ་ནས་དེ་འདུག་ད་མཁས་པ་མང་པོ་དེ་མཁས་སློབ་དཔོན་མང་པོ་དེ་རེད། ང་རང་གཅིག་ག་མི་ཤེས་རེད། ད་དེ་མཁན་པོ་དང་སློབ་དཔོན་མང་པོ་བཞུགས་ཏེ་སྤྲུལ་སྐུ་དེ་འདྲ་བཞུགས་བསྡད་ཡོད་རེད། དེ་དེ་ནང་བཞིན་གཅིག་གི་བླ་མ་སྒོམ་ཆེན་མང་པོ་བཞུགས་བསྡད་ཡོད་རེད། ཨ་དེ་ཚོ་ཐམས་ཅད་ཡང་འདི་ནང་བཞིན་གྱི་ཐེ་ཚོམ་ཟ་ཟེར་གྱི་རེད་བ། ཐེ་ཚོམ་ཟ་ཟེར་གྱི་དེ་ཐེ་ཚོམ་འདི་ད་སེལ་ཐུབ་ཀྱི་ཡོད་ན་མེད་ན་གང་ཤེས་ཤེས། ད་སེལ་རྡོག་རྡོག་རོགས་ཅིག་ཡིན་དེ་དེ་རེད། སྒོ་དང་ལྕང་མ་ཐག་པ་ལྗོན་ཤིང་རི་བྲག་ཀ་བ་ཐབ་ཀ་ལ་སོགས་པ་རང་གི་ལུས་ཡིན་པ་བསམ་པས་ཀྱི་ལས་མ་ཟད་ཀྱི་བར་དུ་གཅོད་པ་གཞོག་པ་ཟེར། ད་གྲིས་གཅོད་པ་ནང་གཞོག་ཟེར་སྟ་རེ་ང་ཚོ་རྟེའུ་གི་གཞོག་རྒྱུ་བ་ཨོ་ད་དེ་ནང་བཞིན་གྱི་གཞོག་པ་སོགས་དེ་ནས་བཙོ་བ་དང་མེ་ལ་བཙོ་བ་དང་བསྲེག་པ་དང་མནན་པ་ལ་སོགས་པ་ལ་སོགས་པའི་སྡུག་བསྔལ་ཚད་མེད་པ་མྱོང་ངོ་། ད་དེ་ཡང་ཚ་དམྱལ་བརྒྱད་དང་ཚ་དམྱལ་བརྒྱད་དེ་ཚར་རེད། དེའི་རྩེ་ལ་ཉི་ཚེ་བ་དང་ཉེ་འཁོར་བའི་དམྱལ་བ་གཉིས་དེ་ཚར་བ་རེད། ཨོ་ཡ་དེ་ནི་ཉེ་འཁོར་བ་ལ་དེ་ནི་16ཡོད་རེད། ཨོ་དེ་ཚོ་ཐམས་ཅད་འདི་ཨ་མྱེས་རིན་པོ་ཆེ་ཡག་པོ་གསུངས་འདུག་པ། དེ་འུ་ཐུག་ཅག་གོ་རིམ་འདྲ་བོ་བསྒྲིགས་ནས་གཅིག་ནས་ཡར་གཅིག་གཅིག་ནས་ཡར་གཅིག་ཐབས་སྐྱོ་དེ་འདྲ་གསུངས་འདུག་ཨོ་དེ་ཚོ་ཐམས་ཅད་དཔེ་བྱིན་རླབས་ཆེན་པོ་འདུག་དེ་དེ་ཡིན་དུས་གང་དེ་ལྟ་བུ་ཚར་རེད། ད་གྲང་དམྱལ་བརྒྱད། གྲང་དམྱལ་བརྒྱད་ནི་ཟེར་སྤྱི་མཐུན་དུ། སྐད་ཆ་མ་བཤད་ཨ། ཁྱེད་ཚོ་ཕྱི་ལོགས་སྐད་ཆ་བཤད་ཀྱི་འདུག་ད། ཁྱེད་ཚོ་ཕྱི་ལོགས་དེ་ནས་སྐད་ཆ་བཤད་ན་ངས་འདི་ནས་གོ་གི་འདུག་སྐད་ཆ་ག་འདྲ་མང་པོ་བཤད་པ་ཅིག་འུར་འུར་འུར་ཟེར་འདུག་ད། སྐད་ཆ་བཤད་བྱ་མི་དགོས་ན་ཁྱེད་རང་ཚོ་ཕྱི་ལོགས་བུད་སོང་། དེའི་ནང་ལ་མ་བསྡད། ཨོ་ཡ། ང་ཚོ་མ་གི་ནས་སྐད་བཤད་ན་ཡི་གེ་རིན་པོ་ཆེ་གོ་ནི་མི་གོ་རེད། ང་རང་ཚོ་ག་རེ་བཤད་ན་བཤད་བསམ་ནི་རེད། ཁྱེད་ཚོ་ང་གོ་གོ་གི་འདུག་ད་དེ་གཡས་གཡོན་ལ་ཆོས་བཤད་མཁན་ཐམས་ཅད་ལ་བར་ཆད་བྱེད། ཁ་དེ་རྡོ་ཁོག་རེ་ཐུང་འདུག་ཨོ་ཡ་ཨོམ་ལོ་རོང་སྐད་ཆ་མ་ལྟར་ཀ་ཅོག་འདུག་ཨོ་ཡ་དེ་ཡིན་དེ་གང་ལ་ད་གྲང་དམྱལ་བརྒྱད་ནི་ཟེར། སྤྱི་མཐུན་དུ་ས་གཞི་དང་ཁོར་ཡུག་ཐམས་ཅད་དེ་ནས་གངས་རི་དང་འཁྱགས་རོམ་དུ། འཁྱགས་རོམ་བུ་ཡུག་གིས་དེ་ནས་བུ་ཡུག་གིས་སྒྲིབ་ཅིང་ཟེར། ད་དཔེ་མི་གི་གྲང་མོ་ཟེར། ང་རང་ཚོ་ད་ལྟ་ཨོམ་ལོ་རོང་དེ་འདྲ་གྲང་མོ་ཟླ་བ་12ནང་དེ་འདྲ་ཡོང་ཁ་མང་པོ་རྒྱབ་ལྟར་སྐབས་ཅན་གྲང་མོ་རླུང་ངར་ཚ་བོ་ད་ལ་དྭགས་དེ་ང་ཚོ་ལས་དེར་གྲང་ཡོད་ས་རེད། སྐད་ཆ་དེ་འདྲ་ཉན་ཉན་དེ་རེད། ཨོ་ད་དེ་འདྲ་བོ་གི་དེ་ནས་གྲང་ངར་ད་དེ་གྲང་ངར་གཅིག་པུ་མ་རེད། ཁོ་ས་དང་ཆུ་ཐམས་ཅད་པར་རྡོ་ནང་བཞིན་ཆགས་དེ་ནས་ང་རང་ཚོ་ཡིན་ན་ས་ཐམས་ཅད་ང་རང་ཚོ་བོད་ཀྱི་དཔེ་བརྗོད་རོགས། 11པ་ལ་ས་ཁེགས། 12པ་ལ་རྡོ་ཁེགས། མ་རེད། 10པ་ལ་ས་ཁེགས། 11ལ་རྡོ་ཁེགས། 12པ་ལ་ལྕགས་ཁེགས་ཟེར། བོད་སྐད་ཟེར། ལྕགས་ཚོ་གྲང་མོ་ཁེགས་འགྲོ་རྒྱུ་རེད། ད་དེ་འོ་འོ་ཡིན་ས་རེད། འོ་ཡ་དེ་འདི་གང་ད་ཁྱེད་ཚོ་གྲང་མོ་དེ་ག་མཐོང་མ་རྒྱུ་མ་རེད། ད་དེ་ཨོ་རྒྱན་རིན་པོ་ཆེ་སོ་ཚ་ཅིག་ཟེར་དགོས་ན་མི་ཤེས། གོ་བ་ན་མི་ཤེས་པ་ཁམས་ལུང་པ་ང་བསྡད་དུས་གང་ལ་ད་ལྟ་གསར་ཡིག་རི་ཁྲོད་ཟེར་གི་ཉལ་བསྡད་དུས་མཚན་ཆུ་ཚོད་12ཐོག་ཙག་ཤ་ཟེར་སྐད་ཁྱེར་གཉིད་ཚ་པས་ཅི་རེད་གོ་བསམ་རྒྱུ་སྙིང་སུ་ཏིག་ཏིག་ཏིག་གང་ཡང་ཧ་གོ་རྒྱུ་ཅིག་འཇམ་ཐིག་སང་ཉིན་ཞོགས་པ་ཨ་མདང་དགོང་སྐད་ཆེན་པོ་ཞིག་རྒྱབ་ཅི་རེད་ཟེར། དེ་ཁོ་ཚོ་མཛའ་ཉིན་འདི་ཡར་ལུང་ཁང་པ་ལ་ཨོ་མ་གི་ཆུ་གཙང་པོ་གི་དེ་འཁྱག་པ་ཆགས་པ་རེད། གཙང་པོ་འཁྱག་པ་དང་འུ་ཚོ་ལྟ་ག་དེ་གི་དེ་ཚོ་དང་གྱེས་འགྲོ་དུས་གང་ས་དེར་སྐད་རྒྱག་མཁན་ཞོགས་པ་ཨོ་ང་རང་ཚོ་འབངས་འདི་གང་སོག་རོང་རྒྱག་གི་ན་ཞིག་སྐད་ཞོགས་དེར་སྐད་རྒྱག་པ་དེ་འདྲ་གྲང་ཡིན་ཀྱང་གྲང་ཆེ་སོང་ནས་ཙག་གྱེས་འགྲོ། ད་ལྟ་འདི་ང་ཚོ་གཡུ་མཚོ་མང་བོ་དེར་འདུག་ཟེར་འདུག་ང་ཨ་སོ་རྣམ་ཚོར་དྲིས་དུས་ཨོ་དེ་འདྲ་ཡོད་རེད་ཟེར། མཚན་ཉལ་དུ་ཙག་ཤག་ཟེར་སྐབས་དེ་ནས་ཁོ་ཆུ་ཁོ་ང་རང་ཚོ་འདི་མཚོ་ཚོ་ཕ་རི་ཚུར་ཁོ་དེ་འདྲ་བརྒལ་འགྲོ་ཟེར། ད་དེ་འདྲ་གི་དེ་ནས་གྲང་མོ་དེ་འདྲ་ཡོད་རེད། ཨོ་དེ་གྲང་གྲང་ནས་དེ་བརྒལ་འགྲོ་རྒྱུ། ཨོ་དེ་ང་དང་པོ་འདི་དམྱལ་བ་ནང་ལ་ཆུ་བུར་ཅན་གྱི་ཡིན་ས་འདིར་ཆུ་བུར་ཅན་ཨ་ཆུ་ད་ཨོ་ཆུ་བུར་ཅན་གྱི་དམྱལ་བ་ཟེར་ཅི་ཨ་ཡོད། དེ་ནས་ང་ནས་ཀྱི་མེ་ཚིག་ན་དེ་ལག་པ་རེ་ཐོན་ན་ཆུ་བུར་ཐོན་གྱི་འདུག་དེ་འདྲ་ང་རང་ལ་གྲང་མོ་གི་དེ་ནས་ཆུ་བུར་ཅིག་ཐོན་གྱི་ཨ་ཡོད། གྲང་མོ་གི་ཆུ་བུར་དངོས་གནས་ཐོན་གྱི་འདུག་ད་ལྟ་གསེར་ཡིག་རི་ཁྲོད་ཀྱི་མ་གི་ནས་མཁན་པོ་ཚེ་སྐྱོར་རི་ཁྲོད་ལ་བསྡད་འོང་དུས་གང་བར་སྐབས་ཅིག་སྣ་དེ་ཅིག་ཟ་ཡག་ཡག་རེད། གྲང་མོ་ཏིང་ཏིང་ཏིང་འཕུར་འགྲོ་ཅིག་ཅིག་ཅིག་ཅི་ཅི་ཟ་རྡོག་རྡོག་ལ་ཞིག་ཨམ་ཅོག་ཚོ་ཟ་ཡག་ཡག་རེད། དེ་འདྲ་ཅིག་འཕུར་ཅིག་ཅིག་ གཅིག་ཟ་ཡལ་རྒྱག་མཁན་འདྲ་བོ་ཅིག་གཅིག་མ་སྐྱིད་པ་རེ་ཅིག་གཅིག་ཁྱོད་བར་སྐབས་ཅིག་དེ་འདྲ་ཅིག་དང་ཨམ་ཀོང་ནང་ལ་འཁོར་བར་ཆུ་རྐང་ཆེ་ཆུང་དེ་དག་སྔོ་ཏོ་ལེ་ཐོན་སྣ་ཚོགས་བཏང་ཆུ་པ་དང་ཅི་འདྲ་གྲང་མོ་དངོས་གནས་ཆུ་བུར་ཅན་ཟེར་བདེན་པ་གྲང་མོ་གྲང་མོ་བྱུང་ན། དེ་འདྲའི་སྐོར་མི་གསོན་པོ་ལ་དེ་འདྲའི་སྐོར་ཆུ་རྐོ་ཐོན་ཡོང་འདུག་ད་དེ་ཆུ་བུར་ཅན་ཟེར་དེ་དེ་འདྲའི་རྟགས་མཚན་ཆེན་པོ་དེ་ཆུ་བུར་རྡོལ་བ་དང་ཆུ་བུར་ཆེན་པོ་རྡོལ་བ་པད་མ་ལྟར་པད་མ་ལྟར་དེ་དངོས་གནས་རེད་འདུག་དེ་ཚོ་གྲང་མོ་གི་དེ་འདྲ་རྡོལ་རྒྱུ་འདུག་ད་སྤྱི་དོན་དུ་ས་གཞི་དང་ཁོར་ཡུག་ཐམས་ཅད་གངས་རི་དང་། ཆབ་རོམ་བུ་ཡུག་གིས་དེ་ནས་སྒྲིབ་ཅིང་། དམྱལ་བའི་གི་སེམས་ཅན་ཚ་བས་འཇིགས་ཤིང་གྲང་མོ་ལ་བཀྲེས་པའི་གི་སྐད་ཅིག་ལ་དེར་སྐྱེ་བ་ཡིན། དེ་ནི་ད་དངོས་གནས་ཀྱི་ཚ་དམྱལ་གྱི་བསྐལ་པ་མང་པོ་བར་སྡུག་བསྔལ་མྱོང་དེ་ནི་དེ་ཡིན་དུས་གང་། དེ་ནི་ཅིག་གི་གྲང་མོ་ལ་བཀྲེས་པ་འོང་སྟེ་གྲང་དམྱལ་སྐྱེ་འགྲོ་རེད་ཟེར། གཅེར་བུར་ལུས་ལ་ཆུ་བུར་ཐོལ་ཐོལ་འདི་གྲང་མོ་གི་དེ་ལུས་ལ་ཆུ་བུར་ཐོན་འོང་ལ་ཆུ་བུར་སྔོ་ཐོལ་ལེ་ཐོན་འོང་ལ་འབྱུང་བ་ནི་ཆུ་བུར་ཅན་ནོ་ཟེར། ད་ཆུ་བུར་ད་དེ་ཚོ་ཆུ་བུར་དེ་ད་ལྟ་ངས་ཟེར་མཁན་ནང་བཞིན། ཁམས་ཚོ་དེ་འདྲ་གྲང་མོ་དཔེ་མི་གི་དམྱལ་བ་ནང་བཞིན་ད་གྲང་མོ་ཡིན་གྱི་མ་རེད། ཡིན་ན་གྲང་ནི་གྲང་མོ་རེད། ད་མཛོད་དགེ་ཟེར་མཁན་དེ་གཡག་ཁ་སྐོམ་ཅེས་རེད། གྱང་ནས་ཤི་ས་ཡིན་ཟེར་དེ་འདྲ་ཟེར། གཡག་ཁ་སྐོམ་ཟེར་དུས་གང་ལ་གཡག་ད་ལོ་4་5་ཡན་ཆོད་ལ་ཟེར་རེད་བ། གཡག་འོ་དེ་གཡག་དེ་འདྲ་ཁོ་གཡག་ཆེན་ཚོ་ཐམས་ཅད་གྲང་མོ་ལ་པར་གྱང་ནས་ཤི་རུ་ལ་རེད། ཨོ་ཡ་ད་དེ་འདྲ་གི་དེ་ནས་ད་དེ་ཚོ་དངོས་གནས་ཀྱི་དཔེ་མི་གི་གྲང་མོ་གི་ཚད་བཞག་ས་རེད་བ། ཨོ་ཡ་དེ་ཡིན་དུས་གང་ད་ཁམས་ལུང་པ་དེ་འདྲ་བ་རེད། མཛོད་དགེ་ཟེར་ས་ཅིག་རྫོགས་ཆེན་ཟེར་ས་ད་རྫ་ཆུ་ཁ་ས་གྲང་མི་གྲང་ཅིག་ལ། སྣང་བ་མཐའ་ཡས་མཁྱེན་ཞེས་ད་ལས་པ་ཅིག་བདེན་པ་ཡིན་པའི་རྫུན་དེ་ཡིན་གྱི་མ་རེད། མཛོད་དགེ་ལ་ཨ་ཕ་ཁོ་སྲོག་ཤ་བ་སོགས་རེད་ཟེར། སྲོག་ཤ་བ་ཟེར་ང་དུད་འགྲོ་རྩ་ལ་ད་ཁོ་ཚོ་སྲོག་ཤ་བ་ད་རྟ་ཞོན་འགྲོ་རོགས། ང་ཚོ་ནང་བཞིན་དེ་ལུང་པ་རྒྱ་ཁ་རྒྱ་ཁ་ཡིན་ན་དེ་ཡོར་དེ་རེད་གི་ཁམས་པ་རྒྱ་ཁོ་ཚོ་ཐང་གཞུང་ཚོ་ནང་ལ་གཡག་པ་དེ་ལ་ད་དུང་དེ་ནས་རྟ་ལ་ཞོན་ནས་དེ་ནས་དུད་འགྲོ་དབུགས་རྒྱུ་དང་དེ་འདྲ་བྱེད་ཀྱི་རེད་ངོ་མ་ནས། དེ་ཨ་ཕ་གི་མཛོ་ཁུག་སོང་རེད་ཟེར་ན་དགུན་ཁ་ཟླ་བ་12་ཙམ་དེ་འདྲ་11་12་ཡིན་ས་རེད། ཨ་ཕ་ཚོ་ཁུག་དེ་ནས་དུས་དུས་ཁམས་ལ་དཔེ་མི་གྲང་མོ་གི་ཚག་ཆེན་པོ་དེ་འདྲ་བ་རང་འདྲ་ཁ་ཡར་ཁུ་ཆུ་བྱེད་མོ་རྒྱུ་དེ་འདྲ་སླེབས་དུས་གང་མི་ཧོབ་ཏོ་ཤི་རེད་ཟེར། ཨོག་སི་ཇན་གང་རྫོགས་རེད་ཧོབ་ཏོ་ཤི་འགྲོ། དེ་འདྲ་ད་ཉུང་ཉུང་རེད་ཟེར། དུས་མི་གི་གྲང་མོ་བྱུང་ན་ད་སེལ་སི་ཡས་དངོས་གནས་ཀྱི་མང་པོ་ཅིག་གི་དེ་ནས་གྲང་ཚད་མང་པོ་ཅིག་གི་དེ་ནས་མའི་ནས་བར་40་50་དེ་འདྲ་ཡིན་ས་དེ་འདྲ་བྱུང་རེད། དེ་ནས་ཨ་ཕ་ཁོ་དེ་ནས་ཕྱིང་པ་ཅིག་ཆུ་གོན་གོ་ཞྭ་མོ་ཅིག་གོན་ནས། དེ་ནས་གཡག་ད་ག་སོང་དོ་དེ་གཡག་དེ་ལོག་ནས་ཅིག་ཡོད་དགོང་ཚོགས་ནག་སུབ་སུབ་ལབ་དུས་གང་ཕྲུ་གུ་རྒྱག་གི་རེད། ཨ་ཕ་སླེབས་ས་ཟེར་ས་ཅིག་ཅིག་ད་དེ་ག་ཨ་ཕ་གང་ས་རྟ་ཐོག་ལ་རྒྱང་རང་རང་གི་ཤི་ཚར་དུས་ཨ་ཕ་ཨ་ཕ་ལབ་དུས་ཨ་ཕ་ཨ་ཕ་རོ་ཆགས། དེ་འདྲའི་གྲང་མོ་དེ་འདྲ་བ་རེད། ད་ཁམས་ལུང་པ་གི་གྲང་མོ་དེ་ཁ་རོག་གྲང་མོ་གྲང་མོ་ཅིག་མ་རེད། ཨོ་ཡ་དེ་དེ་གང་རྟ་ཐོག་ཁོ་རང་རྒྱང་ཤི་རེད། དེ་འདྲའི་གྲང་མོ་ཁམས་ལུང་པ་གྲང་མོ་དེ་འདྲ་ཡོད། ཁོ་རང་དམྱལ་བ་ཁོ་རང་འདྲ་བོ་རོ་གྲང་དམྱལ་འདྲ་བོ། དེ་ཡིན་དུས་གང་དེ་བལྟས་པའི་གི་གྲང་མོ་ཟེར་ན་ནི་དངོས་གནས་ཀྱི་ཆུ་བུར་རྡོལ་བའི་གི་གྲང་མོ་དེ་འདྲའང་ཡོད་ཟེར། ཞེས་རྡོལ་ནས་ས་དམར་སོང་བ་ནི་ཆུ་བུར་རྡོལ་བ་དང་གྲང་བའི་གི་ཟུག་གི་སྐད་ཀྱིས་ཨ་ཆུ་ཆུ་ཆུ་ཟེར་གྲང་མོ་དང་དེ་འདྲ་ཟེར་གི་རེད་ལ། ཉིན་མཚན་དུས་དྲུག་ཏུ་ཨ་ཆུ་ཟེར་སྐད་ཀྱི་གི་མདངས་ཆགས་པའི་ཟེར་གི་དེ་མདངས་ཆགས་སེམས་སྐད་ལ་ཤུ་སྒྲ་ཐོན་རྒྱུ་དང་། ཟེར་ང་རང་གྲང་མོ་དེ་སོ་ཚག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 ་ནས་ཟེར་གི་འདུག་བ། ད་དེ་ཟེར་རེད། སྐད་ཀྱི་གི་མདངས་ཆགས་པའི་གི་ང་རང་ཚོ་ལབ་ཐོན་རྒྱུ་མེད་པ་ཁ་ཚང་མར་འབྱར་འགྲོ་གི་འདྲ་བོ་དེ་འདྲ་འོང་ཚོགས་དེ་ནས། ཤུགས་རིང་གིས་ཀྱི་ཧུད་འདོན་པ་དང་སྐད་མི་ཐོན་པར་སོ་ཐམ་ཐམ་པ་དང་ཚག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 ་དུས་ཀི་ཀྲིག་ཀི་ཀྲིག་ཚག་ཚག་དུས་ཀྱི་དེ་ཟེར། པགས་མདོག་སྔོན་པོར་གྱུར་ནས་གྲང་མོ་གྲང་མོ་བྱས་ན་པགས་པ་སྔོན་པོར་ཞི་གསལ་དུ་ཀ་ལ་ཞི་རུ་གྱེས་ལྟར་གྱེས་པ་དང་རྨ་དེ་དག་ཕྱི་ནང་གི་ལོགས་ཕྱི་ནང་ལོགས་ནས་གྱེས་ཚལ་པདྨ་ལྟར་ཨུཏྤལ་ལྟར་གྱེས་པ་དང་དེ་དག་དམར་ནག་ཏུ་གྱུར་ཏེ་བརྒྱ་སྟོང་གྲངས་མེད་དུ་པདྨ་ཆེན་པོ་ལྟར་གྱེས་པ་དང་རྨ་དེ་དག་གི་ནང་དུ། དེ་ནས་སྲིན་འབུའི་འབུ་ད་ཡང་ང་ཚོ་ཡིད་མི་ཆེས། དེ་འདྲ་གྲང་མོ་ནང་ལ་འབུ་ཅིག་ག་བ་ཡོད་ཀྱི་རེད། ཡོད་ཀྱི་མ་རེད་པ། དེ་སེལ་སི་ཡས་མའི་ནས་30་40་ནང་ལ་སེམས་ཅན་ཅིག་ག་བ་ཡོད་རེད། ད་ཡང་དེ་འདྲ་བསམ་འདུག་ད་འདི་དྭངས་གཙང་ང་ལ་ཡང་པུ་རུབ་ཅིག་ཡག་པོ་ཞིག་རག་སོང་། འདི་ད་ལྟ་ན་ནིང་རེད། ན་ནིང་གི་དེ་ནས་ཡུ་རོབ་ཕྱོགས་ཀྱི་དེ་ནས་གང་ཉིན་མཚན་དུས་དྲུག་ཁོ་རང་དཔེ་ཁོར་འཁྱག་པ་ཁ་རྐྱང་ང་རང་ཚོ་ནི་ཉི་མ་མི་ཤེས་ས་ཆ་བྱུང་འདུག་དེ་དུས་རུ། དེ་ཚན་རིག་པ་ཚོ་གིས་མིག་གི་ད་སེལ་སི་ཡས་དེ་འདྲའི་སྐོར་མའི་ནས་སྐོར་50 60་100་ནང་ལ་སེམས་ཅན་ཡོད་ཡིན་ན་མེད་ན་ཟེར་ཁོང་ཚོ་གི་དོགས་པ་ཟ་ནས་དེ་འདྲའི་གི་ཚ་བ་བྱེད་དུས་སྐབས་དེ་ནས་ང་རང་ཌིལ་གི་དང་ང་རང་རྡོ་གི་ནང་བཞིན་སྤུག་ནས་མི་ཊར་1500་མ་སྤུག་ད་སྤུག་ལ་སྤུག་ཚོ་དཔེ་མིག་གི་ཡུན་ནས་སྤུག་ལ་དེ་འདྲའི་སྤུག་ནས་དེ་དེ་ནང་ལ་ཡར་ཅིག་དུས་དེ་ནང་ལ་ཡང་སེམས་ཅན་འདུག་ཟེར། དཀོན་མཆོག་སྣང་བ་མཐའ་ཡས་ཀྱི་ད་དེ་ཚོ་དངོས་གནས་གྲང་དམྱལ་གྲང་དམྱལ་འདྲ་མིན་འགྲོ། ད་ནི་ང་རང་ཚོ་མི་ལ་ཡིད་ཆེས་ཀྱི་མ་རེད། སུ་ཞིག་ལ་དེ་འདྲ་མའི་ནས་40་50་ནང་སེམས་ཅན་བསྡད་ཐུབ་ཀྱི་མ་རེད། མའི་ནས་100་ནང་ལ་ག་བ་བསྡད་ཐུབ། དེ་ན་མི་ཊར་150་1000་ང་དང་མ་ད་1500་མི་ཊར་1500་གི་འོག་ལ་འཁྱག་པ་གི་ནང་ལ་དེ་ཡང་བསྐལ་པ་ཆགས་པའི་གི་དེ་ནས་འཁྱག་པ་རེད། ད་དེ་ལོ་རེ་རེ་གཉིས་རེ་གི་འཁྱག་པ་མ་རེད། དེ་འདྲ་གི་འཁྱག་པ་ནང་ལ་ཌིལ་བྱས་གཅིག་སྤུངས་འདུག་དེ་ནང་སེམས་ཅན་འདུག་ཟེར། དབུགས་ཡོད་མཁན་གྱི་ང་རང་ཚོ་དབུགས་བཏང་མཁན་གྱི་སེམས་ཅན་འདུག་ད་དེ་འདྲ་ཡ་མཚན་ག་འདྲ་ཡིན་ན་ཚན་རིག་པ་ཐམས་ཅད་མགོ་ན་ནས་གཉིད་མི་བྲོ་གི་ཆགས་རེད། འོ་དེ་ཚོ་སེམས་ཅན་ལས་སྣང་མ་ན་གང་རེད། ལས་སྣང་གི་དབང་གིས་གྲུབ་ཀྱོག་རེད་པ། དེ་ནི་ཨོ་ཡ་ལས་སྣང་གི་གྲུབ་ཀྱོག་རེད། དེ་ཡིན་དུས་གང་ལ་ཨོ་རྨ་དེ་དག་གི་ནང་དུ་དེ་ནི་དེ་ནི་དེའི་ནང་བཞིན་གྱི་དམྱལ་བ་གྲང་དམྱལ་ནང་དེའི་ནང་ལ་དེ་ནི་འབུ་སྲིན་དེ་འདྲ་གི་དེ་སྲིན་འབུ་མཆུ་ཅན་ཡོད་མཁན་ཚོ་ཤ་ཐམས་ཅད་ཟ། རྐང་ཐམས་ཅད་བཏོག་མིག་ཐམས་ཅད་བྲུ་དེ་འདྲ་བྱེད་ཀྱི་རེད་གསུངས་རེད། རྨ་དེ་དག་གི་ནང་དུ་ སྲིན་བུ་ལྕགས་མཆུ་ཅན་མང་པོ་བྱུང་ནས་ཟ་བ་སོགས་སྡུག་བསྔལ་མཐའ་ཡས་པར་མྱོང་ངོ་། དེ་རྣམས་ཀྱི་ཚེ་ཚད་ནི་མཛོད་ལས། འདི་ཡི་གེ་དག་མི་འདུག་ཡང་འདིར་མ་དག་ཆེ་བོ་ག་འདྲ་ཅིག་མ་བྱས་ནས་ཅི་ཤེས། ཏིལ་སྦྱང་ནང་ནས་ལོ་རེ་བཞིན་ཟེར་དུ་བ་དེ་དེ་མ་རེད་དེ། ཏིལ་སྦྱང་ཟེར་ན་ལ་ཇ་ཏ་ཇ་ང་སྦྱང་མ་རེད། ས་བ་ཏ་བ་ཡ་ཏ་སྦྱང་། ཏིལ་སྦྱང་ཟེར་དུས་གང་ལ་ང་རང་ཚོ་གི་འདི་ཡངས་པ་ཅན་གྱི་གཞོང་པ་ཆེན་པོ་བྱོས། གཞོང་པ་ཆེན་པོ་ཞིག་ནི་ང་རང་ཚོ་ཐ་མལ་གྱི་འབྲུ་ཁལ་གཅིག་ཡིན་ན་ཞིག་འགྲོ་མཁན་གྱི་དེ་འདྲ་ཏིལ་སྦྱང་ཆེ་བོ་བྱོས། དེ་ལ་ཏིལ་སྦྱང་ཟེར་ས་བ་ཏ་བ་ཡ་ཏ་སྦྱང་། དེ་མངོན་པ་མཛོད་ཀྱི་ཚིག་རེད། ཁྱེད་རང་ཚོ་ལྟོས་དང་། ཏིལ་སྦྱང་ནང་ནས་ལོ་བརྒྱ་ཞིང་ཟེར་བ་རེད། འདི་ལ་ལོ་རེ་བཞིན་ཟེར་བྲིས་ཤག་ད་འདི་ནོར་བ་རེད། འདི་དེ་ནི་ད་གཉེར་རིན་པོ་ཆེ་གི་ནོར་ཡིན་གྱི་མ་རེད། དེ་ཁོ་རང་མངོན་པ་མཛོད་ཁོ་རང་ནང་ཡ་ཅིག་བྲིས་སྟངས་གང་ནོར་སོང་ནོར་སོང་འདུག་དེ་ཡིན་དུས་གང་ལ་ཨོ་ཡ་དེ་ནི་ཡངས་པ་ཅན་གྱི་དེ་ནི་གར་པར་ཏིལ་སྦྱང་གི་འཕྲོ་ཆེ་བོ་ནང་ནས་ཉུངས་དཀར་འདི་ག་དེ་ནང་ཉི་མ་རེ་རེ་ལ་དེ་ནི་གང་ལོ་རེ་རེ་ལ་ཉུངས་དཀར་རེ་རེ་ཡར་བཏོན་བྱས་ན་དེ་ནི་བསྐལ་པ་བར་གྱི་དེ་ནི་རྫོགས་ཀྱི་མ་རེད་པ། དེ་དེའི་རྫོགས་པའི་གི་དེ་ནས་ལོ་རེ་རེ་ལ་དེ་རེ་རེ་རྫོགས་པ་ཅིག་ཡིན་ན་དེ་ཏིལ་སྦྱང་གི་དེ་ནས་གཞོང་པ་ཆེན་པོ་གི་དེ་ནས་ཏིལ་ཐམས་ཅད་རྫོགས་པའི་གི་དུས་དེ་ན་དེ་ནས་ཡང་སོས་ཅན་གྱི་དམྱལ་བ་གཅིག་གི་དེ་ནས་ཚེ་ཚད་རེད་ལ། ད་ཆ་དེ་འདྲའི་ལབ་ན་ཆ་མགོ་ཐུག་རྒྱུ་ཅིག་མེད་རེད། ཨོ་ཡ། ཏིལ་གཅིག་ཕྱུང་བའི་ཕྱུང་བའི་ཟད་གྱུར་པ་ཟེར་དེ་ཁྱེད་ལ་བཟོ་རོགས་བྱེད། ཏིལ་སྦྱང་ནང་ནས་ལོ་བརྒྱ་རེ། ལོ་བརྒྱ་ཞིང་ཟེར་ལ་འདི་ཏིལ་སྦྱང་ཟེར་དེ་དེ་ང་རང་ཚོ་མངོན་པ་མཛོད་ཀྱི་རྩ་ཚིག་ནང་ཚུར་ཁྲིད་ཆོག་ཆོག་འདུག་དེ་དེ་ཚོ་ནོར་བ་ཆེན་པོ་རེད་ད། མངོན་པ་མཛོད་འདིར་ཁྲིད་དེ་གའི་བླ་མ་ཚོ་ཐམས་ཅད་འདི་ཚོ་ཅིག་ད་ཧ་གོ་དགོས་འདྲ་བྱས། ཏིལ་གཅིག་གིས་ཕྱུང་བའི་ཟད་གྱུར་པ་ཕྱི་རོལ་ཅན་གྱི་ཚེ་ཚད་དོ། གཞན་ནི་ཚེ་ནི་20ར་འགྱུར་ཞེས་སོ། དེ་ལྟར་ཚ་དམྱལ་བརྒྱད་ཡང་། ཨོ་ཡ། དེ་ལྟར་ཚ་དམྱལ་བརྒྱད་གྲང་དམྱལ་བརྒྱད་ཉི་ཚེ་ཉེ་འཁོར་གཉིས་དང་18པོ་དེ་དག་ཏུ་སྐྱེ་བའི་རྒྱུ་གཙོ་བོ་ནི་ཞེ་སྡང་ཡིན་ཞིང་། ད་ཞེ་སྡང་གི་དམྱལ་བ་སྐྱེ་གི་རེད་ལབ་རེད། ང་རང་ཚོ་ནི་འདི་ནང་ལ་གནམ་ཆོས་ཀྱི་ནང་ལ་སྤྱན་རས་གཟིགས་གྲུབ་མཐའ་བྱིན་རླབས་ཆེ་བོ་ཅིག་དཔེ་བྱིན་རླབས་ཆེ་བོ་དེ་སྡོམ་པའི་དབྱངས་འདི་སྙན་པོ་ཅིག་མིག་ནས་མཆི་མ་ཤོར་གྱི་འདྲ་ཞིག་མི་འདུག་ཐོག་མེད་དུས་ནས་ཅེས་ཟེར། ཐོག་མེད་དུས་ནས་ཉོན་མོངས་དབང་གྱུར་པའི། ཞེ་སྡང་དབང་གིས་དམྱལ་བར་སྐྱེ་གྱུར་རྣམས། ཨོ་ཡ། དེ་ནས་དམྱལ་བ་ཚ་གྲང་མྱོང་བའི་སེམས་ཅན་རྣམས། ཞིང་མཆོག་བདེ་བ་ཞིང་མཆོག་པོ་ཏ་ལ་ལ་སྐྱེ། ཨོཾ་མ་ཎི་པདྨེ་ཧཱུྃ་ཟེར། ད་དེ་དབྱངས་སྙན་པོ་དེ་དཔེ་བྱིན་རླབས་ཆེ་བོ་འདུག་ཨོ་ད་དེ་འདི་ག་དམྱལ་བ་སྐྱེ་བྱེད་རྒྱུ་ཚོ་ཞེ་སྡང་རེད། དམྱལ་བ་སྐྱེ་བྱེད་ཀྱི་ཡི་དྭགས་སྐྱེ་བའི་རྒྱུ་དེ་ཚེ་འདོད་ཆགས་རེད། ཨོ་ཡ། དེ་ནང་བཞིན་གྱི་དུད་འགྲོ་གི་ཡུལ་དུ་སྐྱེ་བའི་གཏི་མུག་རེད། ཨོ་ད་དེ་ཚོ་ཐམས་ཅད་ཀྱི་དེ་ནས་རྒྱུ་བྱས་ནས་དེ་ནས་དེ་དེ་དང་དེ་དང་དེ་ལྟ་བུའི་གི་དམྱལ་བའི་གི་སྐྱེ་གནས་སུ་མྱང་རྒྱུ་གི་དེ་ནས་ལས་བསགས་པ་རེད། ཞེ་སྡང་ཡིན་ཅིང་། ང་རང་ཚོ་ས་ད་ལྟ་ཚིག་ངན་པ་རེ་ཡང་ས་མི་བཟོད་པར་ཞེ་སྡང་མེ་འབར་བར་བྱེད་པ་འདི་དམྱལ་བར་འགྲོ་བའི་གི་སྔ་ལྟས་ཡིན་ཏེ། ད་ཡང་ང་ཅིག་ལོ་རྒྱུས་ཅིག་བཤད་བསམ་ཟེར་ཡ། ད་དེ་རིང་ང་ཚོ་མ་ཚད་ང་ཁྱེད་ཚོ་ཀྱང་ལོ་གཅིག་ཏུ་སྐབས་འཆར་གཞི་འདུག་ངས་འཆར་གཞི་སྐོར་གཏམ་དཔེ་མང་པོ་བཤད། ད་ང་ན་ལ་བཤད་བཤད་འདྲི་རེ་ཞིག་གཏམ་དཔེ་བྱེད་དགོས་མ་རེད། ད་ཡང་ཁ་བདེ་ཚུགས་མེད་པ་ཡང་འདྲ་མ་འདྲ་མ་འདྲ་ཟེར་ཤོར་ནས། ད་དངོས་གནས་དམྱལ་བ་སྐད་ཆ་བཤད་ཡིན་ན་ཉག་རོང་ཨ་ཕན་ཟེར་མཁན་བྱུང་། མི་གི་སྡིག་ཆེན་ཅིག་མི་གི་སྡིག་ཆེན་དེ་མི་མང་པོ་བསད་ནས་ད་རྟ་རྒྱལ་མི་བསད་དེ་ནས་ཇག་བཅོམ་དེ་འདྲ་ག་ཉག་རོང་ཨ་ཕན་ཟེར་མཁན་གྱི་དེ་ནས་སྐད་གྲགས་ཅན་ཅིག་དེ་འདྲ་ཇག་པ་ཅིག་བྱུང་། སྡིག་ཆེན་ཅིག་ད་ཇག་པ་ཟེར་བ་ལ་ད་མི་གི་སྡིག་ཆེན་ཅིག་དེ་ཉག་བླ་པད་མ་བདུད་འདུལ་སྐུ་མདུན་ལ་དེ་ཁོ་སོང་བ་རེད་ཟེར། ཉག་བླ་པད་མ་ད་དེ་ངས་དམྱལ་བ་ཡོད་པའི་སྐད་ཆ་བཤད་དགོས་རེད། ད་དམྱལ་བ་ཡི་དྭགས་དུད་འགྲོ་དེ་མངོན་སུམ་གྱིས་མྱོང་རྒྱུ། བླ་མ་སྐྱེས་ཆེན་དམ་པ་འདྲ་བོ་མཐོང་ན་མངོན་སུམ་དམྱལ་བ་ཁྲིད་རྒྱུ་ཡོད་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྲིད་པ་མི་ཚེ་གཅིག་གི་དེ་ནས་ཉག་བླ་པད་མ་བདུད་འདུལ་གྱིས་དམྱལ་བ་མངོན་སུམ་ལེན་པ་ཞིག་ཁོ་བསྟན་ཤག་དེ་བསྟན་དུས་ཉག་བླ་པད་མ་བདུད་འདུལ་ཟེར་ད་རྩ་ཆེན་པོ་རེད་བ། དེ་ནས་ང་རང་འཇའ་ལུས་པའི་གི་དེ་ནས་སྐབས་བསམ་གྱིས་མི་ཁྱབ་པའི་འཇའ་ལུས་པའི་སྐྱེས་བུ་ཆེན་པོ་རེད། གཏེར་སྟོན་རེད། འཇའ་ལུས་པ་རེད། ཨོ་ཁོང་གིས་དེ་ནས་ཉག་རོང་ཨ་ཕན་ཟེར་མཁན་དེ་དམྱལ་བ་ལེན་པ་ཞིག་བཏང་ཤག་ཨོ་ཡ་དེ་ག་འདྲ་བྱས་རེད་ཟེར་ན། ཉག་རོང་ཨ་ཕན་ཟེར་མཁན་མི་གི་སྡིག་པ་ཆེན་པོ་དཔོན་པོ་ཡིན་ས་རེད། ཇག་པ་ཡིན་ས་རེད། ད་ཅི་ཅིག་དཔེ་མི་གི་སྡིག་ཆེན། ད་སྡིག་པ་དེ་ཡང་འོ་རང་ད་ཅིག་དེ་གི་མི་རེ་རེ་ཟེར་མཁན་ཅང་འདྲ་ཅན་ཅིག་དུད་འགྲོ་རེ་རེ་གཉིས་རེ་སྐོར་སོང་འདུག་ཅང་དེ་འདྲ་རེད། མི་གི་སྡིག་པ་ཆེན་པོ་ཟེར་མཁན་ཅིག་རེད་ཟེར། དེ་ཁོ་སྡིག་པ་ཆེན་པོ་ཞུ་ཟེར། དེ་ཁོ་ཉི་མ་ཉག་བླ་པད་མ་བདུད་འདུལ་མཇལ་ཁ་སོང་རེད་ཟེར། ཉག་བླ་པད་མ་བདུད་འདུལ་མཇལ། དེ་ཉག་བླ་པད་མ་བདུད་འདུལ་མཇལ་ལ་ད་ཁོ་ལ་ཅིག་ཆོས་བཤད་ནས་ཆོས་སྡིག་པ་མ་བྱེད་ཅིག་མ་བྱེད་ཟེར་ན་ཁ་ཉན་རྒྱུ་ཅིག་ཡོད་ས་མ་རེད། མི་ཁོ་རང་དཔེ་མི་གི་གྱོང་དྲག་གི་ཅིག་དེ་ཞེ་པོ་སྡིག་ཆེན་ཅིག་ཡིན་ས་དོ། དེ་དེ་ཡིན་དུས་གང་དེ་ཉག་བླ་པད་མ་བདུད་འདུལ་ཁོ་ལ་ཆོས་ཚིག་ཅིག་མ་གསུངས། དེ་ཉག་བླ་པད་མ་བདུད་འདུལ་ཁོ་ལ་ཅི་གསུངས་རེད་ཟེར་ན། ད་དེ་རིང་ཁྱོད་ངེད་ཀྱི་དེ་ནས་ང་ཞིག་ངའི་རྒྱབ་དེར་ཉོལ་ཟེར། ད་ཁོང་རང་གཟིམ་དུས་སུ་དུས་འོག་དེར་ཁྱོད་ནི་མཚན་གཅིག་མ་ཟེར་ཉལ་དགོས་རེད་ལབ། ད་ཁོ་དཔེ་དཔོན་པོ་ཆེན་པོ་རྒྱུ་ཕྱུག་པོ་ཞེ་པོ་ཅིག་དེ་དེ་བླ་མ་འོག་ཉལ་གྱི་མ་རེད། དེ་ནས་ཉག་བླ་པད་མ་བདུད་འདུལ་གྱིས་ད་ཅིག་དངོས་གནས་གཟི་བརྗིད་དང་ཅིག་ཉག་བླ་པད་མ་བདུད་འདུལ་དེ་དཔེ་བར་ཟེར་བ་དེ་ནས་ཁོ་ར་བསམ་གྱིས་མི་ཁྱབ་ཀྱི་དེ་ནས་ད་དེ་ལོ་རྒྱུས་མང་པོ་དེ་ད་དེ་ཡོད་ཤོག་ད་དེ་མང་པོ་མང་པོ་ད་ར་མང་མང་རྒྱས་ཀྱི་དེ་ནས་ང་རང་ཚར་ཚར་ད་དེ་ནས་དཔེ་མི་གི་དེ་ནས་དམྱལ་བ་ཀུ་སེ་དབང་ཐང་ཆེ་དེ་ཁོ་མི་ཉལ་ཟེར་མ་ཐུབ་ཟེར། མི་ཉལ་ཟེར་མ་ཐུབ་དེ་ད་ཉག་བླ་པད་མ་བདུད་འདུལ་གྱིས་དེ་ནས་ད་ཁོ་རང་གི་གཟིམ་ཁང་ཕུག་པ་དེ་གི་ནང་གི་དེ་རྒྱབ་དེར་ཁོ་ཉལ་ཤག་ཁོ་མཚན་ཉལ་ཟེར། དེ་ནས་ཉལ་དུས་གང་ད་ཁོ་དེ་ཉི་མ་རླུང་རྟ་མ་རྒྱུག་ད་ཉལ་དུས་གང་གཉིད་དེ་མ་ར་གཅིག་ཏུ་གཅིག་ཤོད་འདྲ་གི་འདྲ་གཅིག་ཏུ་དཀོན་མཆོག་སྣང་ཚོགས་ཀྱི་ལུང་པ་ནང་ཧོ་རེ་གཅིག་སླེབས་དུས་ད་ཁོ་རྨི་ལམ་མི་ཡོང་ར། ད་རྨི་ལམ་དངོས་གནས་ཁྲིད་འགྲོ་ཡིན་ཟེར། དེ་ལུང་པ་དམར་ཧང་ གཅིག་གཅིག་མགོ་ཐམས་ཅད་ནི་ནག་པོ་འོག་ཐམས་ཅད་ནི་དམར་པོ་གཅིག་སླེབས་འོང་དུས་གང་སེམས་པ་ཅིག་དྲང་དུ་མ་སྐྱེ་བ་ཅིག་ང་དེ་མཁན་པོ་ཟླ་ཟེར་གྱིས་གསུངས་ཡོད་རེད་ད། དཔེ་མིག་མཉམ་པོ་ཅིག་སོང་། དེ་ནི་གཅིག་ཡར་གཅིག་ལྟ་མར་གཅིག་ལྟ་དུས་གང་ལུང་པ་ནི་རྩ་ནས་ངོ་ཤེས་ཀྱི་མི་གི་འོག་ཐམས་ཅད་དམར་ཐིང་ངེ་ཐོད་ཐམས་ཅད་ནག་སུབ་དེ་གི་སྐད་ཅིག་སླེབས་འོང་དུས་གང་ཅིག་སེམས་པ་ཐམས་ཅད་སྡུག་ལྷུང་ད་ཅིག་དེ་ཡར་གཅིག་མར་ལྟ་དུས་གང་ཁོ་རང་ཡང་སྤྱང་ཀུ་ནག་པོ་ཆགས། སྤྱང་ཀུ་ནག་པོ་ཆགས། ད་སྤྱང་ཀུ་ཁོ་ནི་གྲོད་པ་ལྟོགས། དབེན་གཉིས་ཀྱི་ཁ་ཏུ་གྲོད་པ་ལྟོགས། དེ་ནི་ཞེ་སྡང་འདོད་ཆགས་ལངས། ད་ཅིག་དེ་འདྲ་གི་དེ་ནས་རྣམ་པ་ཅིག་ད་ཅིག་དངོས་གནས་ཅིག་ཤ་ཟ་དགོས་འདུག་ཁྲག་འཐུང་དགོས་འདུག་ཅིག་ཅིག་རྒྱུག་འོང་དུས་གང་ལ་ཅིག་ཟས་བཙལ་ནས་ཅིག་དངོས་གནས་ཀྱི་ཅིག་སྐོམ་བཙལ་ནས་ཅིག་རྒྱུག་དུས་གང་ཁོ་རང་དཔག་ཚད་བརྒྱ་ཕྲག་མང་པོ་ཅིག་ངོར་ཀི་ལོ་མི་ཊར་སྟོང་ཕྲག་མང་པོ་ཅིག་འགྲོ་ཞིག་སྣང་བ་ཞིག་ཏུ་ཟ་རྒྱུ་འཐུང་རྒྱུ་མི་འདུག་འོང་རྒྱུ་འཐུང་རྒྱུ་མི་འདུག་ཡར་ལྟ་ན་དཔེ་ལུང་པ་དཔེ་མི་ཉམ་ཐག་པོ་དམག་ཅིག་སྡུག་བསྔལ་ནས་ཟས་མ་རག་གོས་མ་རག་ད་ཟས་མ་ཟ་རྒྱུ་དང་ཁོང་འཐུང་རྒྱུ་མ་རག་ཟ་རྒྱུ་གཏན་ནས་སེམས་དེ་ལ་ཟ་རྒྱུ་མ་རག་སྡུག་བསྔལ་ཅིག་རག་སྡུག་བསྔལ། དངོས་གནས་ཀྱི་གཅིག་གཅིག་རྒྱུག་གཅིག་གཏན་ནས་ཟས་བཙལ་གཅིག་ཁོང་ཀྱང་གཅིག་དེ་ཉག་རོང་གི་དེ་ལྟ་ན་ང་རང་ཚོ་གི་དེ་ལུང་པ་དེ་ནང་གཅིག་རྒྱུག་གི་འདུག་གཅིག་རྒྱུག་གི་འདུག་གཅིག་རྒྱུག་གི་འདུག་ཁོ་རང་ལོ་བརྒྱ་ཕྲག་མང་པོ་ཅིག་འགྲོ་ཞིག་སྣང་བ་ཞིག་ཁོ་ནི་དེ་ནས་ཟ་རྒྱུ་རྩ་ནས་མ་རག་དེ་ནས་ཁོ་རང་དེ་ལ་ཟས་ཡར་དེ་གོས་མ་རག་ཅིག་ད་ཞིག་ཟས་མ་རག་གི་དེ་ནས་གར་པར་སྐོམ་མ་རག་ས་མ་དེ་འདྲ་གི་སེམས་ལ་སྡུག་བསྔལ་དང་འཇིགས་སྐྲག་དང་དངངས་སྐྲག་དང་ཞེ་སྡང་དང་དེ་དུས་ཞེ་སྡང་ཤུགས་ཆེན་པོ་ལོ། དུས་དུས་དཔེ་མི་གི་དངངས་སྐྲག་ཆེན་པོ་སྐྱེ། དུས་དུས་སྡུག་བསྔལ་ཤུགས་ཆེ། དེ་འདྲ་ཅིག་གི་ནང་དུ་ཅིག་རྒྱུག་རྒྱུག་རྒྱུག་འདུག་གང་ཁོ་རང་མ་གི་ཉག་རོང་དེ་ལ་རྡོ་འབུམ་ཆེན་པོ་ཞིག་ཟེར། རྡོ་འབུམ་ཟེར་ང་རང་ཚོ་མ་ཎི་རྡོ་འབུམ་ཟེར་རོ། རྡོ་འབུམ་ཁོ་རང་མ་གི་ཧ་ལམ་ཁོ་རང་ཐོག་ས་གཅིག་ཟིག་གིན་ཞིག་དེ་ཁོ་མིག་མཐོང་ངེ་དེ་ཁོ་ཡར་འགྲོ་མར་འགྲོ་ཅིག་བྱེད་དུས་གང་དེ་རྡོ་འབུམ་ག་ལེ་ག་ས་ནང་ཐིམ་འདུག་དཀོན་མཆོག་སྣང་བ་ཅིག་ས་ན་ཐིམ། ཁོ་དེ་འདྲ་ཅིག་ཡར་གང་ལ་བར་སྐབས་ཅིག་ན་རྡོ་འབུམ་ཐམས་ཅད་ཁོ་རང་ཐམས་ཅད་ས་ཡི་གི་མར་ལ་བིང་སོང་། ས་ལ་བིང་། དེ་ཐོག་ལ་རྩྭ་སྐྱེས། དེ་ཐོག་ལ་ཤིང་སྐྱེས། དེ་ཐོག་ལ་ལོ་མ་སྐྱེས་སོང་། ད་རུང་ཁོ་འགྲོ་འདུག་ད་ཁོ་ནི་གཅིག་སྡུག་པོ་ཡུན་རིང་སྣང་ཞིག་ཤར་འདུག་བསྐལ་པ་གི་སྡུག་བསྔལ་ངན་པོའི་སྣང་བ་ཤར་འདུག་ད་དེ་རྡོ་འབུམ་ཆེན་པོ་ཡིན་མང་འདི་རྡོ་རྡོག་རྡོག་ཅིག་ས་འོག་ཐིམ་དགོས་བྱུང་ན་ལོ་ག་ཚོད་ཡིན། ལོ་བརྒྱ་ཕྲག་འགོར་གྱི་རེད་བ། རྡོ་འབུམ་ཆེན་པོ་ཅིག་དེ་ནི་ས་འོག་ཐིམ་ནས། དེའི་སྟེང་ལ་སྡོང་པོ་སྐྱེས། དེའི་སྟེང་ལ་རྩྭ་སྐྱེས། དེ་འདྲ་ཞིག་གི་སྣང་བ་བར་དུ་དེ་ཁོ་དེ་འདྲ་ཡུན་རིང་པོ་ཅིག་དེ་ནི་དེའི་སྐོར་བར་དོ་གི་ཟེར་བ་ད་དེ། དེ་འདྲ་གི་དེ་ནས་སྐོར་བར་ང་ལ་སེམས་ཅན་ལུས་ངན་པ་ཅིག་བླངས་ནས་དེ་ནས་བར་དོ་གི་སྣང་བ་ཟས་དང་སྐོམ་མི་འབྱོར་བ་ཞེད་སྣང་དང་དངངས་སྐྲག་དང་སྣང་བ་དེ་དེ་འདྲ་གི་བསྐལ་པ་གི་བར་དུ་དེ་ནས་སྣང་བ་ཤར་ཟེར། དེ་ནི་ཁོ་དཔེ་མི་འཇིགས་པར་དེ་སྔ་རང་ནམ་ལངས་ཡར་གཉིད་གཅིག་ཡར་ནམ་ལངས་ཡར་གཉིད་ཡར་ཟེར། ཧ་རོ། ཡ་ཟེར་དེ་ལ་དབུགས་རིང་ཞིག་བརྒྱབ་དེ་ངུ་དུ་སོང་། དཀོན་མཆོག་སྣང་བ་རྒྱལ་བ་པདྨ་དོན་གྲུབ་ཀྱི་བྱིན་རླབས་རེད་དོ། དེ་གཅིག་གི་ཐོག་སོང་། ད་འགྲིག་མ་སོང་། ད་ངས་ལས་ཀ་ད་ང་འདི་ནས་མར། དེ་ནས་མར་སྐྱེ་བ་ཅིག་བླངས་ཏེ་ང་དཔེ་མི་སྐྱེ་བ་འདུག་ཟེར་ལེན་འགྲོ་རྒྱུ་རེད་འདུག་ཟེར་དེར་ཞུས། དེ་རྒྱལ་བ་པདྨ་དང་ད་ཁྱོད་རང་སྐྱེ་དགོས་མ་རེད། སྐྱེ་དགོས་མ་རེད། ད་ཁྱོད་རང་སྡིག་བཤགས་ཅིག་མ་བྱས་ན་དེ་ནང་བཞིན་འགྲོ་ས་མི་འདུག་ད་ཁྱོད་རང་བླ་མ་ང་ནང་བཞིན་འཕྲད་འདོད་རེད། ད་ཁྱོད་རང་གི་ཆོས་ཡག་པོ་སྡིག་བཤགས་ཡག་པོ་བྱས། ད་ཁྱོད་དེ་འདྲ་རང་དེ་ནས་འགྲོ་དགོས་ཐུག་མི་སོང་། དེ་ནས་དངོས་སུ་དེ་བླ་མ་ཉག་བླ་པདྨ་དེར་ཁོ་དམྱལ་བར་ཁྲིད་སོང་། དམྱལ་བ་དང་བལྟས་འདུག་དམྱལ་བ་ལྟ་བཅུག་འདུག་ད་དེའི་གི་དེ་ནས་ཀྱང་དེ་ནས་ཁོ་ཉག་རོང་ཨ་ཕན་དེ་ཞབས་ནས་དཔེ་ཆོས་སྡིག་བཤགས་ཞུ་བྱས་རེད། ད་དེའི་གི་བླ་མ་སྐྱེས་ཆེན་དམ་པ་བྱས་ན་དངོས་སུ་ལན་པ་ཅིག་དམྱལ་བ་བཏང་ཅིག་ཁོ་རང་ལ་ཚོད་ལྟ་འདྲ་བོ་ཅིག་ཊེ་སི་ཊིང་འདྲ་བོ་རེད། ཡིན་ད་འདང་སོང་ན་ནི་ཡིན་དེ་བར་ཊེ་སི་ཊིང་ཅིག་བཏང་ཞིག་ད་ཡིན་འདུག་ད་ཊེ་སི་ཊིང་ཁོ་རང་དེ་ཁྱོད་རང་ཧ་ལམ་ཁོ་བསྐལ་པ་སྡུག་པོ་མྱངས་རྒྱུ་གི་དེ་ཅིག་རྣམ་སྨིན་དེ་ཅིག་དམྱལ་བ་གི་ཅིག་སྡུག་བསྔལ་དེ་ཆོས་ཡིན་ནམ་བསམ་བསམ་རེད་འདུག་ངས་འདུག་བལྟས་ན་ང་ཡང་དེ་ར་ཟེར་ཟེར་མི་ཕོར་ད་མི་གི་དེ་འདྲ་མི་ཕོར་གི་མི་རྫིག་པོ་མི་དེ་དེ་ཁོ་རང་སྔར་བ་ཡར་ནས་ངུ་འདུག་ཟེར། ད་འདོད་ན་ད་ར་ཧ་རུ་ཡ་ཟེར་དེ་འདྲ་དེ་ཡ་ལ་དེ་མིག་ཆུ་ན་ན་བཏང་ཟེར། ཉལ་བ་ཨ་ཕན་ཁོ་དེ་ཉལ་བ་ཨ་ཕན་མ་དེ་འདུག་གི་དེ་ནས་ཨོ་ད་དེ་འདྲ་དེ་འདྲ་རེད་ཟེར་དེ་སོང་དེ་འདྲ་ཞིག་དེ་ཁོ་ཚོ་ཐམས་ཅད་ཆོས་དེ་འདྲ་ཅིག་ད་དེ་ང་རང་ཚོ་དངོས་གནས་ཡོད་རེད། ད་དམྱལ་བ་ཟེར་གི་དེ་མེད་པ་རྩ་ནས་མ་རེད། འོ་ཐག་ཆོད་ཡོད་རེད། དེ་འདྲ་བསམ་བློ་ཡག་པོ་དང་ད་ལྟ་ང་རང་ཚོ་དེ་འདྲ་ཅིག་སྒོམ་དགོས་མ་ཆོས་ཡག་པོ་སྒྲུབ་དགོས། སྡིག་པ་སྤང་དགེ་བ་སྒྲུབ་དགོས་མ་ཁྱེད་རང་ཁྱོག་ཐོང་ཟེར་ཐམས་ཅད་ང་ཚོ་བོད་ཀྱི་དཔེ་ཁ་ཤས་དཔེ་སྡུག་ཟེར། མ་ཎི་གཅིག་ཟེར། ཆོས་མ་ཎི་གཅིག་གི་ཡ་འདྲ་དང་ར་རྩི་པོ་གཅིག་གི་མ་འདྲ་ཟེར་ཏེ་ར་རྩི་པོ་གཅིག་ཟེར་ཡང་ཅིག་དམྱལ་བ་འགྲོ་རྒྱུ་མེད་རེད། མ་ཎི་ཕྲེང་ཐོག་གཅིག་ག་བཏོན་ནས་ཡར་དམྱལ་བ་འགྲོ་ཞིང་ཁམས་འགྲོ་ཡི་མེད་ཟེར། དེ་འདྲ་ཟེར་རྒྱུ་རྩ་ནས་མ་ཎི་འབྲུ་རེ་ཡིན་ན་འདོན་དགོས་རེད། སྡིག་པ་སྣ་རེ་ཡིན་ན་སྤངས་ནས་བྱེད་དགོས་རེད་མ་གཏོགས་ཉི་མ་གཅིག་དངོས་གནས་ང་རང་དེ་ནང་བཞིན་གྱི་རང་གི་ལུས་ལ་དངོས་སུ་མྱོང་བའི་གི་དུས་ཅིག་ཡོང་རྒྱུ་ཡོད་ས་རེད། བླ་མ་སྐྱེས་ཆེན་དམ་པ་ཚོ་གི་གསུང་སྟངས་ཚོ་ལ་ལྟ་ན། ཉག་བླ་པདྨ་དོན་གྲུབ་དང་ཉག་རོང་ཨ་ཕན་གཉིས་ཀྱི་དེ་ནས་ལོ་རྒྱུས་ལ་བསམ་བློ་བཏང་གི་ཡིན་ན་དངོས་གནས་ལ་སེམས་དཀོན་མཆོག་གསུམ་མཁྱེན། དམྱལ་བ་ཟེར་མཁན་དེ་ལུས་ཐོག་འདི་སྟེང་ལ་མྱོང་རྒྱུ་ཞིག་འདུག་ཨ་བསམ་རྒྱུ་འདྲ་བོ་ཡོད་རེད། འོ་ད་དེ་ཡིན་དུས་དེ་འདྲ་བྱུང་ང་ཞིག་ཁྱེད་རྣམ་པར་ཞུས་ན་ལས་རྒྱུ་དེ་བྱུང་བ་བསམ་བློ་བཏང་སྟངས་འདྲ་བོ་དང་ཨོ་ཡ་དམྱལ་བ་ཟེར་མཁན་འདི་ཁ་ཤས་རེད་འདུག་ཨ་མ་བསམ་འདྲ་བོ་མི་བསམ་འདྲ་བོ་ཡོང་གི་རེད། ད་འདི་ཀྱང་མི་འཇིག་རྟེན་པ་ཚོ་ད་རུང་དད་པ་ཆེ་ཡ་རེད། དམྱལ་བ་ཡོད་རེད་ཟེར་ན་བ་རེད་བསམ་གི་ང་ཚོ་འདི་དཔེ་ཆ་བ་རྒྱ་དང་། ལྷག་པར་དུ་རྟོག་གེ་བ་ཅིག་དཔེ་ཆ་མང་པོ་བལྟས་མཁན་ཚོ་དེ་འདི་ཅིག་ཁུངས་ཆགས་པ་ཅིག་ཧ་མ་གོ་དད་པ་དེ་ཡང་མེད། དེ་འདྲའི་གི་དམྱལ་བ་ཟེར་མཁན་དེ་ཡོད་མ་རེད་ཟེར་མཁན་དེ་ཡོད་རེད་ཟེར་མཁན་དེ་འདྲ་མི་འདྲ་མང་པོ་ལབ་འདུག་དེ་ཡིན་དུས་གང་ཡོད་པའི་དང་མེད་པའི་ས་མཚམས་དེ་ཧ་གོ་བ་ཅིག་ཡ་དེ་ཡིན་དུས་གང་དེ་ཡང་ས་མཚམས་དེ་ཡང་དཔེ་ཆ་ནས་བཤད་པ་གཅིག་པུ་མ་ཡིན། རང་གི་མྱོང་ཐོག་ནས་ཧ་གོ་བ་དེ་གཅིག་པུ་རེད། མྱོང་ཐོག་ནས་ཧ་གོ་ནས་ཅིག་སྔོན་གྱི་བྱུང་སོང་ཐམས་ཅད་དེ་དམྱལ་བ་མེད་རེད་ཟེར་ན་ཅང་ཧ་ལས་ཀྱི་ཅང་མ། དམྱལ་བ་ཡོད་རེད་ཟེར་ན་ཧ་ལས་ཀྱི་མེད། དེ་འདི་རང་གི་མྱོང་ཐོག་གི་མ་ཡིན་པ། མིའི་གི་སྐད་ཆ་ཁ་ཡི་དྲངས་ནས་དམྱལ་བ་མེད་རེད། ཚེ་སྔ་ཕྱི་ལས་རྒྱུ་འབྲས་མེད་རེད། ང་ཚོ་ན་ནིང་ཞིང་འདི་ཨ་མདོ་རོང་དེ་ལ་ཟེར་མཁན་ཅང་འཆི་བ་མནའ་སྐྱེལ་ལ་སྐྱེལ་མ་མནའ་བཤགས་རིན་ཆེན་ཕྲེང་བ། ད་དེ་ཚོ་སྡིག་པ་དག་རྒྱུ་མེད་ཀྱི་ཆ་རེད། འཆི་བ་མནའ་སྐྱེལ་སྐྱེལ་མེད། འཆི་བ་མནའ་སྐྱེལ་ཐོ་ཟུག་སྐྱོན་མ་མནའ་བཤགས་རིན་ཆེན་ཕྲེང་བ་མེད། ཨོ་ཡ། ད་དེ་འདྲའི་ཅི་ཤ་སྡིག་པ་དག་རྒྱུ་མེད་ཀྱི་ཆ་རེད། ཨོ་ཡ། ད་ཚེ་གཅིག་ལུས་གཅིག་ལ་ད་གང་ཟེར་རྩ་ནས་དག་རྒྱུ་མེད་མཁན་ཅིག་ད་ཅི་བདེན་གྲུབ་ཚོ་བ་ཅན་ཡིན་མ་རེད། དེ་ཡིན་ན་ཡང་དེ་མི་ཚེ་འདིའི་སྟེང་སྡིག་པ་དག་རྒྱུ་མེད་མཁན་ཆགས་འགྲོ། དེ་ཡིན་དུས་གང་སྡིག་པ་སྡིག་ཏུ་མ་ཤེས་མཐོལ་ལོ་བཤགས་ཟེར་གྱི་འདུག་བ། ད་དེ་ཚོ་ནི་དཔེ་མི་གི་སྡུག་ཅག་ནང་གི་སྡུག་ཅག་དེ་རེད། འཆི་བ་ཚོ་གི་དེ་འདྲ་ཟེར། ང་ཚོ་མནའ་སྐྱེལ་ལ་སྐྱོན་མ་རེད། མནའ་བཤགས་རིན་ཆེན་ཕྲེང་བ་འདོན་གྱི་ཡོད་རེད། འཆི་བ་ཟེར་གི་སྡིག་བཤགས་བྱེད་ཀྱི་ཡོད་རེད། ད་དེ་འདྲ་ལབ་ཁང་ཆོ་དེ་ནས་སྡིག་པ་དེ་བཤགས་རྒྱུ་མེད་མཁན་ཆགས་འགྲོ། དེ་ནས་ང་རང་ཚོ་ས་ད་ལྟ་ཚིག་ངན་པ་རེ་ཡང་མི་བཟོད་པར་ཞེ་སྡང་མེ་འབར་བར་བྱེད་པ་འདི་ཟེར། དམྱལ་བར་འགྲོ་བའི་གི་སྔ་ལྟས་ཡིན་ཟེར། ད་དམྱལ་བར་འགྲོ་བའི་རྟགས་དེ་འདྲ་ཅིག་རེད་ལ། ཨོ་ཡ། སྟབས་གཟབ་གཟབ་མ་བྱས་ན་ཟེར། ཆོས་པ་ཚོ། ཨོ་ཡ། ཆོས་སྒྲུབ་མཁན་ཚོ་གཟབ་གཟབ་མ་བྱས་ན་ནམ་འཆི་ཆ་མེད། ནམ་འཆི་ཆ་མེད་པས་ཟེར། ཟླ་བ་འདི་མཇུག་ཙམ་ལ་དམྱལ་བ་དེ་དག་ཏུ་མི་སླེབས་པའི་གི་ངེས་པ་མེད་པས། དམྱལ་བ་དུ་སླེབས་རྒྱུ་གི་ངེས་པ་མི་སླེབས་ཀྱི་ངེས་པ་འོ་མ་སླེབས་ཀྱི་རེད་ཟེར། ད་དེ་སླེབས་རྒྱུ་ཅི་ཞིག་སླེབས་ཀྱི་རེད། ང་ཚོ་འབུ་བསད་དགོས་རེད། ཞིང་བཏབ་དུས་ཀྱི་འབུ་ཟེར་ཁྱི་ར་རྒྱག་དགོས་རེད། རྐུ་རྒྱག་དགོས་རེད། རྫུན་རྒྱག་དགོས་རེད། མདང་དང་དེ་ནས་ཀར་མི་ཚོ་ཐམས་ཅད་སྟག་གཟིག་རུས་པ་གླག་རྩི་དེ་འདྲས་ཀྱི་ཚོང་སྡུག་ཅག་རྒྱག་དགོས་རེད། ལྷག་པར་དུ་འདི་ལས་སྡུག་ཟེར་དང་ཌྲག་ཟེར་མཁན་འདྲ་བོ་དང་ཐ་མ་ཁ་དེ་འདྲ་དང་། ཡ་དེ་ཅི་རེད། དེ་གང་ཟེར་ཨ་ཕིམ་ཟེར་མཁན་འདྲ་བོ་དང་། ཨོ་དེ་འདྲས་ཀྱི་ཚོང་ངན་པ་རྒྱག་དགོས་རེད། དཔེ་མི་གི་སྡིག་པ་ཆེན་པོ་རེད། དཔེ་མི་གི་སྡིག་པ་ཆེན་པོ། ཨོ་ཡ། སྡུག་བསྔལ་དེ་ནས་སྤྱི་བཏང་གི་མདོ་སྡེ་ལང་ཀར་གཤེགས་པ་ནང་ལ་ཆང་འཐུང་བའི་གི་ཉེས་པ་དང་། ཐ་མ་ཁ་འཐུང་བའི་གི་ཉེས་པ་དང་། ཨོ་དེ་འདྲ་བསམ་བློ་བཏང་དང་དངོས་གནས་ཧ་ལས་པའི་སྡིག་པ་ཆེན་པོ་རེད། སྡུག་བསྔལ་དེ་དག་བློ་ཐོག་ཏུ་བླངས་ནས་ཉིན་མཚན་དལ་ཁོམ་མེད་པར་ཟེར། དེ་ནས་ཨོ་ཡ་དགེ་སྒྲུབ་སྡིག་སྤོང་ལ་འབད་ཅིང་ཟེར། ད་དེ་འདྲ་བྱེད་དགོས་རེད་ཟེར། དམྱལ་བ་སྐྱེ་འོང་ཨ་བསམ་ནས། ཨོ་ཡ། དེ་ཡིན་དུས་གང་དམྱལ་བ་འཇིགས་སྐྲག་ལ་བསམ་བློ་བཏང་ནས་དེ་ནས་ཆོས་ཡག་པོ་སྒྲུབ་དགོས་རེད་གསུངས་པ་རེད། ཡ་ད་འདི་དགེ་བ་རྟགས་གསལ་ཁྱེད་རང་བཀོད་ས་ན་ཀུན་བཟང་བླ་མའི་ཞལ་ལུང་དེ་དང་། ད་དཔེ་མི་གི་དེ་ནས་དམྱལ་བའི་གི་སྡུག་བསྔལ་གི་ག་འདྲས་ག་འདྲས་ཡོད་མེད། ཨོ་ཡ། དེ་ཚོ་དེ་དེར་སྐྱེས་པའི་གི་སེམས་ཅན་རྣམས་ལ་སྙིང་རྗེ་དྲག་པོ་སྐྱེས་ན། ཨ་ཙི། དམྱལ་བ་དེ་འདྲ་གི་མནར་མེད་ཀྱི་གནས་སུ་སེམས་ཅན་སྐྱེས་དེ་ངས་དེ་འདྲ་ངའི་ཚེ་འདིའི་ཕ་མ་མ་སྐྱེ་བ་སྔོན་མ་ནས་ཕ་མ་རེད་ཨ། དེ་ཚོ་ཐམས་ཅད་སྡུག་བསྔལ་དེ་འདྲ་ཞིག་མྱངས། ང་ཅི་དྲག་ང་ནི་དངོས་གནས་བླ་མ་མཇལ། དམ་པའི་ཆོས་འཕྲད། མི་ལུས་ཀྱི་རིན་པོ་ཆེ་ཞིག་ཐོབ། དལ་འབྱོར་གྱི་ཕུན་སུམ་ཚོགས་པ་འདི་ལྟ་བུའི་ཐོབ་པའི་དེ་ཚོ་ཐམས་ཅད་ལ་དོན་ཅིག་མ་བྱས་འགྲིག་གི་མ་རེད་ཨ་བསམ་ནས། དངོས་གནས་ཀྱི་དེ་ནས་བསམ་པ་སེམས་བསྐྱེད་དང་ལྡན་པའི་སྒོ་ནས་སྦྱོར་དངོས་རྗེས་གསུམ་སྒོ་ནས་དགེ་བ་ཡང་དག་པར་སྒྲུབ་དགོས་རྒྱུ་རེད་གསུངས། སྙིང་རྗེ་དྲག་པོའི་གི་སེམས་བསྐྱེད་ཀྱིས་རྩིས་ཟིན་པའི་གི་བསྔོ་སྨོན་ཡང་དག་པ་བྱེད་དགོས་སོ། མགོན་པོ་ཀླུ་སྒྲུབ་ཀྱིས་དམྱལ་བ་བྱིས་པ་མཐོང་དང་། ཐོས་པས་ཀྱང་འཇིགས་པ་སྐྱེད་པར་བྱེད་ན་མི་བཟད་པའི། རྣམ་སྨིན་ཉམས་སུ་མྱོང་ན་ཅི་བྱར་ཡོད། ཅེས་གསུངས་སོ་གསུངས། འོ་ད་དེ་རེད་དེ། ཡ་དེ་འདི་གང་དམྱལ་བ་བྲིས་བཞག་རྒྱུ། ད་ང་ཚོ་འདི་དགོན་པ་ཚོ་ནང་ལ་དེ་ནས་འཁོར་ལོ་ཆ་ལྔ་པ་ཞིག་བྲིས་བཞག་འདུག་བ། དམྱལ་བ་ཡི་དྭགས་དུད་འགྲོ་དེ་ནས་དེ་ཚོ་བྲིས་བཞག་དེ་ཚོ་རྟེན་འབྲེལ་12་བྲིས་བཞག་དེའི་གསུམ་གྱི་རྩ་བ་དེ་དུག་གསུམ་ཡིན་པ་བྲིས་བཞག་དེ་ཚོ་འདི་སྒོའི་འགྲམ་ལ་ཡོད་རེད། མ་གཞི་དེ་གཙུག་ལག་ཁང་གང་དང་གང་ལ་ཡིན་ན་ཡང་། ཨོ་ཡ། དེའི་ལྟེ་བའི་གི་དེ་ནས་ང་རང་ཚོ་གི་སྲིད་པ་འཁོར་ལོ་ཟེར་དུས་ཆ་ལྔ་པ་ཞིག་འདུག་འོ་དེ་ཚོ་བཏགས་པར་དེ་ཚོ་ལ་བལྟས་ནས་མཁན་པོ་ཟླ་ཟེར་རིན་པོ་ཆེ་ལ་གསུང་དགོས་བདེན་པ་རེད། འདུལ་བ་ནང་ལ་དེ་གསུངས་འདུག་དགོན་པ་ཆེན་པོ་མཇལ་དུས་གང་ངེས་འབྱུང་གི་བློ་ཡོད་ཅིག་མཇལ་དགོས་རེད། དགོན་པ་ནང་ཏོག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 ་ཟེར། ང་ཚོ་འདི་བླ་མ་རེད། དགོན་པ་ལ་ཆ་ག་མི་ཚར་མི་འོང་འདི་མི་འདིར་འདྲ་བོ་ལབ་དེ་གི་འདི་ཡ་དེ་ཡ་ཡ་ཡ་དེ་དེ་ངེས་པ་འདི་ལྟར་བཞག་ཡ་ད་དེ་དེ་འདྲ་རེད། དེ་འདྲ་རེད། བླ་མ་སྤྲུལ་སྐུ་ཐམས་ཅད་དངོས་གནས་དཔེ། རྩ་ནས་རང་གི་དགོན་པ་མཇལ་སྟངས་ཅིག་ཤེས་ཀྱི་མི་འདུག་བ། དེ་ཡིན་འཇིག་རྟེན་པ་ཚོ་ཡིན་ན་བསམ་བློ་ཡག་པོ་བཏང་ཤོག་མ་ངེས་འབྱུང་སྐྱེས་ནས་ཅིག་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་གི་བཀོད་པར་ང་ཚོ་ཟེར་ཟེར་ན་འདི་ལྟ་བུའི་གི་དེ་ཡོན་ཏན་དྲན། དེ་ནས་དགོན་པའི་གི་སྒོ་མདོ་ལ་བལྟ་ནས་དེ་ནས་ཀ་སྲིད་པ་འཁོར་ལོ་ཆ་ལྔ་པ་དེ་བལྟ། དམྱལ་བ་ཡི་དྭགས་དུད་འགྲོ་གི་སྡུག་བསྔལ་ཅི་འདྲ་འདུག་དེ་ལས་ཐར་པའི་གི་ཐབས་དེ་གང་དགའ་རུ་དེ་ཚོ་ལ་བལྟས་ཏེ་ངེས་འབྱུང་གི་བློ་སྐྱེས་ཏེ་ཡར་སོང་ཕྱག་འཚལ། ཕྱག་འཚལ་ན་རྣམ་པར་དག་པ་ཟེར་ཚེ་མཆོད་མེ་ཕུལ་རྒྱུ་ན་ཕུལ། སྤོས་སྤར་རྒྱུ་ན་སྤར། ཐོད་པ་ཡག་པོ་གཏུག་ཨོ་སྨོན་ལམ་ཡག་པོ་བཏང་བ་དང་འདི་བླ་མ་ཚོ་ཐམས་ཅད་དགོན་པ་བླ་མ་ཆེ་ཐམས་ཅད་དགོན་པ་ཚོ་ཕྱག་མི་འཚལ། ལག་པ་གཉིས་འདི་ལ་མི་རེ་ག་འདི་འདི་ཡ་འདི་ངའི་པར་འདི་འདི་ཡ་ངའི་པར་འདི་འདི་ཡ་འདི་ཡ་ཅིག་ཟེར། དེ་འདྲའི་ཞབས་འདྲེན་འདི་བླ་མ་ཚོ་འདུལ་བའི་གི་ཚུལ་ཁྲིམས་དང་མཐུན་གི་མི་འདུག་ཀུན་བཟང་བླ་མའི་ཞལ་ལུང་དང་མཐུན་གི་མི་འདུག་དེ་ཡིན་དུས་གང་ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་བ་རེད། ཨོ་ཡ། དེ་ཡིན་དུས་གང་གནས་དང་བླ་མ་མཇལ་བའི་གནས་སྐབས་ཀུན་སློང་བྱང་ཆུབ་ཀྱི་སེམས་དང་ལྡན་པ། བློ་ངེས་འབྱུང་དང་ལྡན་པའི་སྒོ་ནས་གནས་མཇལ་བླ་མ་མཇལ་དགོན་པ་མཇལ་ན་ཡག་པོ་རེད་མ་གཏོགས་ཀྱི་འདིའི་གཅིག་དཔོན་པོ་ཆེ་བོ་གི་འདུར་ཅིག་གློག་འོད་བཀའ་དྲིན་བྱེད་མཁན་འདྲ་བོ་དང་ལམ་ཁ་འོད་བཀའ་དྲིན་བྱེད་མཁན་འདྲ་བོ་དེ་འདྲ་འདྲ་ཅིག་ངེས་ན་བལྟས་ནས། ཀེ་པི་ཨོ་ལི་དང་པར་ཛན་འདྲ་གཉིས་ཀྱི་དེ་ལམ་ལ་དེ་ནས་ཅིག་འོད་བཀའ་དྲིན་བྱེད་མཁན་འདྲ་བོ་དེ་འདྲ་བླ་མ་ཚོ་དེ་འདྲ་དགོན་པ་ནང་མཇལ་དར་དེ་འདྲ་འགྲོ་གི་འདུག་དེ་འགྲིག་གོ་སོང་། དེ་གཞན་དག་འདྲ་བོ་ཡིན་ན་ཁྱེད་རང་ཡང་དེ་དུས་འོད་བཀའ་དྲིན་བྱེད་ས་རེ་འབྱོར་དེ་ནས་ཁྱེད་རང་ཁུལ་ཤེས་རེ་ག་འདྲ་བྱས་ན་བྱེད། དགོན་པ་མཇལ་དུས་གང་ལ་གུས་པ་དང་། དངོས་གནས་ཀྱི་གཙང་མ་དང་ངེས་འབྱུང་དང་བྱང་ཆུབ་སེམས་དཔའི་བློ་དང་ལྡན་པའི་གནས་ཅིག་མཇལ་ན་གནས་ཅིག་མཇལ་ན་རེད། རྟེན་ཅིག་མཇལ་ན་དེ་ནང་བཞིན་མཇལ་དགོས་རེད། ཞེས་གསུངས་སོ། གཉིས་པ་ཡི་དྭགས་ཀྱི་སྡུག་བསྔལ་བསམ་པ་ནི་གསུངས་ཡ། ད་འདི་ལ་རྒྱལ་པོའི་ཁབ་ཀྱིས་གསུངས། ཡ་ད་འདིར་ཤང་ག་ས་རེད། སྡེར་མ་གཅིག་མ་འགྲོ་བ་གཉིས་འགྲོ་འདུག་ད་ཡག་པོ་ལུང་དང་རྒྱུད་པ་ཡ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཤིང་། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར།